ཡ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་སྐུ་གཟུགས་གསལ་ཐང་དང་། ཨ་ནི་སྔར་ལས་དར་ཞིང་རྒྱས་པའི་སྨོན་ལམ་ཡོད་དོ། དང་པོ་དེ། ཨ་ནི་ད་དེ་ནས་ཡང་ཚེ་ད་རིང་ད་གནམ་གཤིས་ཞོགས་ཀས་ཡར་ལངས་རོགས། གནམ་གཤིས་སྡུག་ཅག་ཞུ་འདུག་ཅིག་གནམ་གཤིས་ངུ་བསྡད་རྒྱུ་འདྲ་བོ། ད་དགུན་ཁ་སླེབས་འགྲོ་བྱེད་ཀྱི་ཡོད་ས་རེད། ཨེ་འདྲ་ས་རེད་བ། རྣམ་རྒྱལ་དབང་ཕྱུག་ལགས་ཁྱེད་རང་དང་པོ་ཡིན་ད། བྱ་དགའ་སྤྲད་ཡིན་ད། རྗེས་མ་ང་མི་ཅིག་དུང་ཕྱུར་ཁ་ཤས་ཅིག་གི་སྦྱིན་བདག་ཆགས་པ་ར་ཅིག་ཡིན་ན་རྔན་པ་དང་ཤོས་དེ་རྣམ་རྒྱལ་དབང་ཕྱུག་ལ་སྤྲད་ཡིན་ད་བྱ་དགའ། ང་ཐད་གཏོང་སླེབས་པ་དང་ད་གཉིས་པ་དེ་སུ་སླེབས་སོང་། ལྷག་པ་བཟང་མོ་ཡིན་རེད། འོ་འདི་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ། ཁྱོད་རང་གསུམ་ངེད་ཀྱི་དངོས་གནས་ཁོ་རང་འདི་བཞག་ཡིན་ད། སྤྱི་བཏང་གི་མེ་མོ་རི་ལབ་རོ། ང་ཉི་མ་ཐད་གཏོང་འགྲོ་བའི་སྐབས་ལ། ཨ་ནི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་སྟེང་ལ་བགྲོ་གླེང་བྱེད་པའི་སྐབས་ལ་ཨ་ནི་ང་ལ་ད་ལྟད་མོ་ལྟ་མཁན་མགྱོགས་ཤོས་གསུམ་ཡོད་ལབ་ཡ་ཅིག་བ། ཁྱེད་རང་ཚོ་གསུམ། ད་མི་13་14་ད་ག་ལེ་ག་ལེ་ད་འདི་རྗེས་ལ་གྲངས་ཀ་ཞེ་དྲག་ཐིག་གི་མ་རེད། སྤྱི་བཏང་གི་ཆ་ནས་ཡིན་པ་ར་བྱས་ཡིན་ན། སྤྱི་ཚོགས་ཀྱི་དྲ་རྒྱ་ལབ་ཡ་ཅིག་ཡོད་རེད། འོ་འདི་གི་འགྲོ་སྟངས་དེ་འདི་རེད་ཤག་ད་ཉི་མ་ཡིན་ན་ང་ཚོ་ད་ཆབ་སྲིད་དང་དེ་བྱས་དམིགས་སུ་བཀར་ནས་ཨ་ནི་ད་རིང་ང་ཚོ་སྡེ་ཚན་འདི་ག་ལ་བཤད་ཀྱིན་འདི་ག་ལ་བཤད་ཀྱིན་འདི་ག་ལ་བཤད་ཀྱིན་ལབ་དུས་ཙམ་པ་ལ་ཨ་ནི་མི་འདི་ལ་དཔག་པའི་སོ་སོ་དོ་སྣང་ཡོད་མཁན་ཚོ་གི་དུས་ཚོད་བཟོས་ནས་ལྟ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ལྟ་མཁན་དེ་ཅིག་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་དེང་སང་འདྲ་བོ་ཅིག་ཡིན་ན་ཏོག་ཙམ་ཅིག་འགྱུར་བ་བཏང་ཡིན་ད། ངའི་སྤྱི་ཚོགས་དྲ་རྒྱ་གི་འགྲོ་སྟངས་དེ། ང་རང་འདོད་པ་ག་དུས་ཡོད་ན་མར་ཐོན་ཡོང་རེད་མ་གཏོགས་རེད་བ། མི་ད་སང་ཉིན་འདི་ག་ལ་སྐད་ཆ་བཤད་ཀྱི་ཡིན་ལབ་ནས་མི་ཁ་ཤས་ཅིག་སྒུག་བཅུག་བྱས་དེ་ཡང་ང་གནད་དོན་གལ་ཆེན་པོ་ཡིན་ན་མ་གཏོགས་ཨ་ནི་ཡང་འདི་འདྲའི་གི་ཐོག་ལ་མི་ལ་སྒུག་བཅུག་ཡས་དེ་ཞེ་དྲག་དགའ་བོ་ཆགས་ཀྱི་མེད། དགའ་བོ་ཆགས་ཀྱི་མེད་ལབ་ན་ག་ལ་འོ། ད་བོད་སྐད་ཁྱད་མཚར་པོ་ཅིག་རྒྱག་གི་འདུག་ད་ད་རེས་ཁ་སང་འདི་རེད་བ། ག་ལ་འོ་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་བོད་པ་འདྲེས་བསྡད་པའི་གི་ལབ་འོ་རེད་བ། བོད་པ་བྱས་མཚམས་མཚམས་ནེ་པ་ལི་ཏོག་ཙམ་ཏོག་ཙམ་རྒྱག་བསྡད་མཁན་འདྲ་བོ་མི་འདུག་ནེ་པ་ལི་སྐད་ཏོག་ཙམ་ཏོག་ཙམ་རྒྱག་བསྡད་མཁན། མཚམས་མཚམས་རྒྱ་གར་སྐད་ཏོག་ཙམ་ཏོག་ཙམ་རྒྱག་བསྡད་མཁན། ཨ་ནི་ད་རེས་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་བོད་པ་ཕྱེད་ཀ་ལབ་འོ་རེད་བ། བོད་པ་ཕྱེད་ཀ་ཡིན་མཁན། ཨ་མ་ཨ་ནི་ཅིག་རོང་པ་ཡིན་མཁན། ཤར་པ་ཡིན་མཁན། ཨ་ནི་ཡང་ཨ་ཕ་དེ་ཅིག་བོད་པ་ཡིན་བསྡད་མཁན་འདྲ་བོ། ཡང་ཁ་ཤས་ཨ་ཕ་རོང་པ་འདྲ་བོ་བྱས། ཨ་ནི་ཡང་དེ་འདྲས་ཡིན་དུས་ཙམ་པ་ལ་ད་སྐད་ལུགས་ཁ་ཁོ་རང་ཚོ་ལ་ཁག་ཡོད་མ་རེད། སྐད་གཉིས་མ་རྒྱག་རང་རྒྱག་རེད་བ། གང་ཡིན་ཟེར་ན་ལུང་པ་གཉིས་ཆ་གི་སྐད་དེ་ཁོ་རང་ཚོ། འདི་ལ་མཚམས་མཚམས་འོ་ན་འདི་སྐད་ཕར་ཚུར་མིག་སི་ཆགས་ཀྱི་འདུག་རོ་ཡ། སྐད་གཉིས་རྒྱག་དགོས་དུས་ཙམ་པ་ལ་ཨ་ནི་བོད་སྐད་རྒྱག་རྒྱག་མཚམས་མཚམས་ནེ་པ་ལི་སྐད་རྒྱག་མཚམས་མཚམས་རྒྱ་གར་སྐད་རྒྱག་རྒྱག་བྱས་ནས། སྐད་སྣ་ཁ་མ་འདྲ་བ་མང་པོ་རྒྱག་དགོས་འདུག་དེ་ཡིན་དུས་ཙམ་པ་ལ་ཁ་ད་ཁ་ཡོད་ས་མ་རེད་ད། དེ་ཡིན་ས། ད་དེ་ཡིན་དུས་ཙམ་པ་ལ་ད་རིང་ཁ་སང་ཐད་གཏོང་དེ་ང་རང་ཅིག་དུས་ཚོད་ཡོད་བཞིན་དུ་ཨ་ནི་སྐད་ཆ་ཅིག་གླེང་ན་གླེང་རེད། འདི་ནི་མ་དམིགས་བསལ་བྱས་ནས་ད་ད་རིང་ཁ་སང་དུས་ཚོད་དེ་ཞེ་དྲག་སྟོན་ངེས། ཨ་ནི་དམིགས་བསལ་གྱི་མི་ག་ལ་གོ་རེད། ད་གོ་བརྡ་འཕྲོད་མཁན་དེ་གིས་གོ་བརྡ་འཕྲོད་བསྡད་ཡོད་ད་རོ། ད་ལྟ་བར་དུ་ང་ཚོའི་གི་བསམ་ཚུལ་ག་རེ་རེད་ཤག་ལྟ་བ་ལངས་ཕྱོགས་ག་རེ་རེད་ཤག་འདི་ཚོ་ཚང་མ་ཧ་གོ་བསྡད་ཡོད། ཡང་གོ་བརྡ་མ་འཕྲོད་མཁན་དེ་ནི་ད་ཁོ་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་བ། བོང་བུ་ཨམ་ཅོག་ནང་ལོགས་ལ་ཨ་ནི་གསེར་བླུགས་ན་འདྲ། བོང་བུ་ཨམ་ཅོག་ནང་ལོགས་ལ་གསེར་བླུགས་ན་རྡོ་བླུགས་ན་གཅིག་པ་རེད་ལབ་བསྡད་ཡོད་བ། འོ་འདི་འདྲ་བོ་རེད། ཡ། ད་དེ་གནམ་གཤིས་ངུ་དེ་ཤི་ད་རིང་ཁེ་ན་ཌ་ལ། འདི་ཡིན་དུས་ཙམ་པ་ལ་ད་རིང་ནང་གི་ང་ཚོ་གི་ག་ལེགས་རེད། ནང་སྲིད་བཀའ་བློན་གྱི་ཨ་ནི་ནང་གི་ཁ་ལག་འདི་ཚོ་རྫོགས་ཤག་ཁ་ལག་ཉོ་ག་རྒྱུག་ལབ་སོང་བ། ཨ་ནི་ད་ང་ཉོ་ཆ་རྒྱག་ག་ཁ་ལག་ཉོ་ག་སླེབས་ཡིན་ད། དེ། འདི་ཐག་ཉེ་ཤོས་འདྲ་བོ་བྱས། ཁ་ལག་ཉོ་ས་དེ་སླེབས་ཡིན་པ། འོ་འདི་འདྲ་ཡིན། ཨ་ནི། ཁྱེད་རང་ཚོ་ལ་མཉམ་དུ་ལ་ཐད་གཏོང་ཅིག་སྟོན་རོགས། མི་ཚང་མ་ ངེད་ཀྱི་ལས་ཀ་འདི་ཡ་མཚན་པོ་ཞུ་རོགས། ངའི་ལས་ཀ་འདི་མི་ཚང་མ་ལས་ཀ་ལ་ཡར་ཡོད་དུས་ཙམ་པ་ལ་ངའི་ལས་ཀ་འདི་ཞེ་དྲག་ཡོད་མ་རེད་ད། ད་མི་ཚང་མ་ལས་ཀ་ཚར། ཨ་ནི་ནང་ལ་འགྲོ་ཡ་དུས་ཚོད་ཅིག་སླེབས་རོགས། ཨ་ནི་ང་ལས་ཀ་འགོ་བཙུགས་དགོས་རེད་ད། དེ་ཡིན་དུས་ཙམ་པ་ལ་ལས་ཀ་ག་ཡིན་ཟེར་ན་ཡང་མགོ་མ་ཚོས་མཁན་ཡིན་པ་ར་ཅིག་ཡིན་ན། མི་ཚང་མ་ད་ལྟ་ལས་ཀ་བྱེད་བསྡད་ཡོད་རོགས། ཁོ་མོ་ཊ་དེ་མ་གིར་བཀག་ནས་བཞག་བཞག་ཡོད་རོགས། ཨ་ནི་མི་ཚང་མ་མོ་ཊ་དེ་བཏང་ནས་འགྲོ་དུས་ཙམ་པ་ལ། ལམ་ཁ་ལྷག་ཡོད་རོགས། ལམ་ཁ་ལྷག་རོགས། ཨ་ནི་ང་ལས་ཀ་གཞི་ནས་འགོ་ཚུགས་དགོས་རོགས། འོ་འདི་འདྲ་རེད། ད་ངས་ཉོ་ཆ་ཅིག་རྒྱག་འགྲོ་དེ་ནི་ཡ། ཕྱི་རྒྱལ་ལུང་པ་གི་ཚོད་མ་དེ་ཚོ་དཔེ་ཕར་ལྟ་རོགས་སྙིང་རྗེ་པོ་ཞུ་བཞག་གི་འདུག་ནང་ལ་མར་འཁྱེར་རོགས་ཡང་ཚོད་མ་དེ་ཚོ་གི་མདོག་ཁ་ཁ་ཆགས། ཚོད་མ་དེ་ཚོ་གི་ད་ལྟ་མདོག་ཡག་པོ་ཞུ་འདུག་ནང་ལ་མར་འཁྱེར་རོགས་ཚོད་མ་མདོག་ཁ་ཁ་ཆགས་འགྲོ། མཚམས་མཚམས་ཉོ་ཆ་རྒྱག་ག་སླེབས་རོགས། མཚམས་མཚམས་ཉོ་ཆ་རྒྱག་ག་སླེབས་དུས་ཙམ་པ་ལ་འདི་ཚོ་ཉོ་ག་བྱེད་ཀྱི་ཡོད། ཟ་མཁན་ད་ཡོད་མ་རེད་ནང་ལ། སྙིང་རྗེ་དོ། གཅིག་ཉོ་ཤག་བ། ཟ་མཁན་ད་ཡོད་མ་རེད་ད། སྟག་སེང་། གཅན་གཟན་རྐྱང་རྐྱང་དེ་ཡོད་རོགས། ཤ་མ་གཏོགས་གཞན་པ་གང་ཀུ་ཅི་མ་ཟ་ཡ་ཅིག་ཡོད། ཡིན་ནའི་འདི་ཉོ་ཤག་རོགས། ཡག་པོ་འདུག་གྲང་གློག་ནང་ལ་ལྗང་ཏིང་ཏིང་གཅིག་བསྡད་བསྡད་ཅིག་ཡོད། ཁ་ལག་མ་རྫོགས་བར་དུ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཁ་ལག་ཉོ་ས་ནང་ནས་མཁས་ཤོས་གཅིག་ཡིན་གྱི་རེད་ད་འདི། རྒྱ་མི་གི་ཚོང་ཁང་མ་བརྩིས་ནས་ལ་ཡིན་ད། རྒྱ་མི་ཚོང་ཁང་ད་ཁ་ལག་ཉོ་ཡ་ཞིག་འདུག་དང་པོ་ལ། ག་འདྲ་ར་ཅིག་སྤྲད་ཀྱི་ཡོད་ན་བསམ། དེ་བྱས་རོགས། ད་ངེད་ཀྱི་ཕོན་དེ་ཕ་གིར་བཞག་དགོས་རོགས། ཨ་ནི་ཁྱེད་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས་རོགས། ཏན་ཏན་བྱས་ན་ཡག་པོ་འདུག་རྒྱ་མི་ཚོང་ཁང་གི་ཁ་ལག་དེ་ཚོ་དེ་འདྲ་ར་ཅིག་ཡིན་ན་བསམ་ཡས་བྱོས་བ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་རྒྱ་མི་གི་ཅ་ལག་མཐོང་མཐོང་ཉིན་གྱི། ད་ངས་ད་རིང་ཚལ་གྱི་འགྲེལ་བཤད་རྒྱག་གིན་ད་ཁྱེད་རང་ཚོ་ལ། ཚོད་མའི་མིང་མང་པོ་ཅིག་འགྲེལ་བཤད་རྒྱག་ད་ལྟ་ཡོད་བཞིན་པ་འདི་བོད་པའི་གི་ཚོད་མ་ནང་ནས་ཚོད་མ་མིང་སྙན་ཤོས་མིང་ཡག་ཤོས་དེ་ག་རེ། འདི་རེད། བསོད་ནམས་དཔལ་འཛོམས། མ་ཟ་ནའི་ཉོ་མཁན་བྲོས་ཀྱི་ཡོད། མིང་ཡག་ཤོས་མིང་སྙན་ཤོས་དེ། བསོད་ནམས་དཔལ་འཛོམས་ལབ་ཡིན་ར། མིང་སྙིང་རྗེ་ད། ཡིན་རྒྱུ་ང་ཚོ་རྒྱ་གར་སྐད་ལ་དྷ་ནི་ཡ་ལབ་ཡིན་ར། དྷ་ནི་ཡ། དྷ་ནི་ཡ། ཀོ་རི་ཡན་ཌར། འོ་འདི་བྱས། ད་འདིའི་མིང་ལ་ག་རེ་ལབ་ཀྱི་རེད། ཁྱོད་རང་ཚོ་གཅིག་ལབ་ད། ཡིན་ཡ་ད་མིན་ཊི་ལབ་ཀྱི་རེད་བ། མིན་ཊི། མིན་ཊི་ལ་བོད་སྐད་ནས་ག་རེ་ལབ་ཀྱི་རེད། ཁྱོད་རང་ཚོ་གཅིག་བྲིས་ད། ད་རིང་མི་མང་པོ་ཅིག་སྦྱང་ཡས་ཀྱི། ཡིན་ནས་འདི་ངེད་ཀྱི་ཧོམ་མི་ནི་སི་ཊར། ནང་སྲིད་བཀའ་བློན། དངོས་གནས་ཁོ་ར་འདི་ལ་དགའ་བོ་ཞུ་བ་རེད། ངའི་ནང་སྲིད་བཀའ་བློན་འདི་ལ་དགའ་བོ་ཞུ་བ་རེད། བསོད་ནམས་དཔལ་འཛོམས་ཟེར། ད་ད་ལྟ་མིན་ཁ་ཅིག་གི་དོན་དག་འདི་ལབ་ཐུབ་མ་སོང་ད་མང་པོ་ཅིག་ད་སྤྱི་བཏང་གི་ཧ་ལ་འོ་རེད། མིན་ཊི་ལ་རེད་ཟེར། མིན་ཊི་འདི་ཡག་པོ་འདུག་སྤྱི་བཏང་གི་ང་ཚོ་ང་མཚམས་མཚམས་དྲན་རྒྱུ་བིའུ་རོ། མི་ལ་ཡ་དེ་ཁ་ལག་ག་རེ་བྱས་ནས་ཟ་དགོས་ཡོད་ན་བསམ་ཡས་ཅིག་ཡོད། ཇོ་བོ་རིན་པོ་ཁ་ལག་ཉོ་ག་འགྲོ་ཡས་དཔེ་དཀའ་ལས་འདུག་རོ། དུས་ཚོད་མང་ང་ཅིག་འཕྲོ་བརླག་འགྲོ་གི་འདུག་ཕོ་རོ་ལི། ཨ་ལེ་མིན་ལ་ཕོ་རོ་ལི་ལབ་མ་རེད་ད། ཕོ་རོ་ལི་ལབ་ན་གཞན་པ་དེ་མ་རེད། འདི་མ་རེད། ཕོ་རོ་ལི་ལབ་ན་འདི་ཡིན་ས་ཡོད་ད། དཀོན་མཆོག་གསུམ། འདི་བྱས། ཨ་ནི་བསོད་ནམས་དཔལ་འཛོམས་འདི་རོ། ཁོ་གཉིས་ཁ་ཁ། ཁོ་གཉིས་ཁ་ཁ་རེད་དོ། ངས་ཉི་མ་བསོད་ནམས་དཔལ་འཛོམས་ཉོས་ཡོད་བསམ། ཁོ་ཉོ་འགྲོ་གི་འདུག་པ་སི་ལི་ལབ་ཀྱི་རོ། ཨི་ཊ་ལི་གི་ཁ་ལག་ནང་བླུག་ཡ་ལ། ཆོས་འཕེལ་ཟེར་རེད་ས། པུ་ཏི་ན། པུ་ཏི་ན་ལབ་ན་རྒྱ་གར་སྐད་རེད་ག་ལ། རྫུན་མ་ཞིག་ད། འདི་ལ་ག་ལབ་ཀྱི་རེད། བེང་གན་ལ་ག་ལབ་ཀྱི་རེད་ད་ལ་ད། ཅིག་གོ་འདོད་ཡ་དེ་འདྲས་ཅིག་བང་ལ་རྒྱབ་ལོགས་ལ། ངས། ད་འདི་གི་ཚོད་མ་ཞིམ་པོ་ཞེ་པོ་ཡོད་རེད་དངོས་གནས། ཕོ་རོ་ཏི། ཕོ་པ་རོ་ཏི། Bro, you need to vegetables. We are same gang, only ཕག་ཤ་ཟ། ཡ། ད་ང་འདི་ཚོད་མ་དེ་འདྲས་ཟ་ཡ་ཐབས་ཤེས་བྱེད་ག་བྱེད་ཀྱི་ཡོད་ད། ད་དེ་ཚོ་ཚང་མ་ཇོ་རིན་པོ་ངས་རྫུན་མ་བྱས་མེད་ད། མཚམས་མཚམས་ཚོད་མ་ཉོ་རོགས། ཚོད་མ་ག་འདྲས་ཡ་ཉོ་ན་ཤི་མ་གད་སྙིགས་ནང་ལ་འོ་ནས་ལ་གཡུག་གི་ཐུག་གི་འདུག་འདི་ལ་དུ་ལུ་མ་ཟ། དུ་ལུ་མ་ད། དུ་ལུ་མ་ད་ཧ་གོ་རོགས། དུ་ལུ་མ་ད་ཧ་གོ་རོགས་ཡ། སྡུག་ག་དེ་ཚོ་ང་ཚོ་ལ་མ་ལབ་ད། སྐུ་ཚེ་ཞིག་ཡིན་ད། ཨ་ནི། དགོངས་དག་དགོངས་དག་ཨ་ཡོ་ཤི། ཨ་ནི། མཚམས་མཚམས་ཚོད་མ་དེ་ཚོ་ཉོ་རོགས། ད་ང་ཚོད་མ་དེ་ཞེ་པོ་དགའ་བོ་ཡོད་རོགས། ཡིན་ནའི་ངས་སྐྱེ་དམན་བཟོས་ཤེས་མི་འདུག་འདི། འདི་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཞེ་པོ་སྤྲད་ཀྱི་རེད་འདི་ཉི་མ། ཨིས་ཀུས་ལབ་ཀྱི་རེད། ཨིས་ཀུས་ཡིན་ན་ཅིག་ལབ་ཀྱི་རེད། མིང་དངོས་གནས་ག་རེ་ཡིན་ན་འདི་ལ་ཇོ་རིན་པོ། Bro, what do you call this? དབྱིན་ཇི་གི་མིང་ཡོད་ས་མ་རེད་ཁོ་རེ་འདི་ལ། Chayotes, no. ད་འདི་ལ་ག་ལབ་ཀྱི་རེད། ང་ཚོ་ཡིན་ན་ཨིས་ཀུས་ལབ་ཀྱི་རེད་བ། ཡུ་ཆོ། གང་ཞིག་དཀོན་མཆོག་གསུམ་དེ། ཨོ་ཀ་ར། ཨ་ལེ་འདི་རེད་ཤག་འདི་ལ་འདི་རེད་ཤག་སི་ཀོ་ཤི་ལབ་ཀྱི་འདུག་ག་ས་ཁ་ཡོ་ཏི་རེད། ཁ་ཡོ་ཏི་ལ། ཁྱི་སྤྱང་གི་མིང་འདྲ་བོ་རེད་ཅི། ལ་ཕུག You buy it for lunch or dinner, sir? ཉུང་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 མ་གཏོགས་ད་ལྟ་ཤི་ནས་ལས་མར་འགྲོ་ནས་ཤ་ཡོད་ས་དེ་གང་དགོས་རོ། ད་ལྟ་གང་ཉུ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 ང་དུས་བདུན་ཕྲག་རེ་རེའི་ནང་ལོགས་ལ་དེ་འདྲ་རེ་རེ་བཞག་ན་མ་གཏོགས་རྙིང་པ་ཟ་ནས་ག་བྱེད་དགོས་རོ། ནང་མདུན་ཁོ་རང་ལ་ཉོ་ས་ཡོད་རེད། ནང་མདུན་ཁོ་རང་ལ་ཚོད་མ་ཉོ་ས་འདུག་རོ། གོམ་པ་རྒྱག་ནས་འགྲོ་ན་སྐར་མ་5་རེད། ཨ་ནི་མོ་ཊ་བཏང་ནས་འགྲོ་ན་ད་དེ་བས་ཀྱང་སྐར་མ་5་དགོས་ཀྱི་འདུག་གཅིག་པ་ནི་གཅིག་རྐྱང་རེད་ཤག་ཡིན་ནའི་མོ་ཊ་བཏང་འགྲོ་གི་ཡོད། ག་ཅི་ལབ་ན། ཉི་མ་སྐྱོ་བོ་རེད་བ། སྤྲང་པོ་ལག་པ་ལ་པེ་ཤ་སླེབས་དུས་ཙམ་པ་ལ་ཨ་ནི། བེད་སྤྱོད་བཏང་ན་ཤིང་མར་ལེགས་ད་འོ་འདི་འདྲ་བོ་རེད། གོམ་པ་རྒྱག་ནས་འགྲོ་ན་འདི་ཉོ་རྒྱག་བྱ་ས་དེ་ལ་སྐར་མ་5་ནང་སླེབས་ཀྱི་འདུག་ར། མོ་ཊ་བཏང་ནས་འགྲོ་ན་ཡང་སྐར་མ་5་དགོས་ཀྱི་འདུག་མོ་ཊ་བཏང་གི་ཡོད། མི་སྐྱོ་བོ། མི་སྐྱོ་བོ་ལག་པ་ལ་པེ་ཤ་སླེབས་ན་འོ་འདི་འདྲ་རེད་ལབ་ཀྱི་འདུག་ད་འདི་ཕྱིན་ནས་ང་རང་འོ་འདི་འདྲ་འདྲ་བོ་ཆགས་འདུག་ཤག་ལ་ཕུག་དང་ཕག་ཤ་གཉིས། ད་ཕག་ཤ་ཞེ་དྲག་ཟ་ཡི་མེད། ག་ཅི་ལབ་ད། ངའི་གྲོགས་པོ་ཅིག་ཁ་སང་ཤི་སོང་བ། ད་ཤི་སོང་བ་ལབ་ན་ད་ག་རང་རོ་བ། ད་དངོས་ཡོད་གནས་སྟངས་ད་ད་ག་རེད། ཁོ་རང་སྙིང་རྗེ། ཕག་ཤ་ཟ་ཡ་མང་དྲགས་ནས་འགྲོ་ཤག་ཨ་ཞང་ཐུག་ག་གྲོགས་པོ་འཆམ་པོ་ཡོད་ད་སྙིང་རྗེ། ཁོ་རང་ཆེད་དུ་ཨ་ནི། མཆོད་འབུལ་གཟབ་རྒྱས་པོ་ཞེ་པོ་ཅིག་བྱས་ཡིན། ང་རང་རང་གི་སྒེར་གྱི་ངོས་ནས་ད་དངོས་གནས་ཁོ་རང་སྙིང་རྗེ། ཁོ་ལ་མི་ཚེ་དེ་ཚེ་རིང་ལ་ང་ཚོ་དགའ་དགའ་སྤྲོ་སྤྲོ་སྐྱིད་པོ་ཞེ་པོ་ཅིག་བསྡད་ཡིན། ད་ཁོ་འགྲོ་ཚར་འདུག་བ། འགྲོ་ཚར་དུས་ཙམ་པ་ལ་ད་གཞན་པ་གང་མཆོད་འབུལ་བྱས་ནས་བརྒྱ་ཆ་100་ནས་100་ཕན་གྱི་ཡོད་མེད་ད་ང་ཡི་ཧ་གོ་མེད། གང་ཡིན་ཟེར་ན། སོ་སོའི་གི་སྡིག་པ་འདི་སོ་སོས་འཁྱེར་ནས་འགྲོ་ཡ་རེད་བ། ཨ་ནི་མི་གི་ཕྱག་མཆོད་འབུལ་བྱས་ནས་ང་སྤྱི་བཏང་གི་ང་རང་འདྲ་བོ་ཅིག་ཡིན་ན། འདི་གི་ཚོར་བ་དེ་ག་དུས་སླེབས་ལབ་ན་དགོན་པ་ལ་བསྡད་དུས་སླེབས་སོང་བ། ང་ཚོ་རིན་པོ་ཆེ་གིས་ང་ཤི་ཚར་ནས་གང་དགོས་ཅིག་བྱེད་མ་ཡོང་ཟེར། བྱེད་ཡ་ཡིན་ན་ད་ལྟ་བྱེད་ཤོག་དེ་འདྲའི་གི་ བཀའ་སློབ་ཅིག་ཕེབས་རོགས། དངོས་གནས་རེད་འདུག་བ། བསམ་བློ་ག་ཚོད་བཏང་ན་ད་འདོད་གཏིང་ཟབ་རུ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 ་ཡག་རུ་ཡག་རུ་ཡག་རུ་ཧ་གོ་གི་འདུག་བ། འདི་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་རེད་ཤག་སོ་སོ་སྡེ་ཚན་རིང་ལ་མི་བཟང་པོ་ཡག་པོ་སྦྱིན་པ་བཏང་ཐུབ་ན། ཨ་ནི་མི་ལ་རོགས་པ་བྱེད་ཐུབ་ན། ཨ་ནི་ཤི་ཚར་ནས་གསེར་གྱི་ཞུན་མར་ཕུལ་ན་ཡང་། ཨ་ནི་མཆོད་མེ་འདྲ་བོ་ཅིག་ཕུལ་ན་ཡང་ད་དངོས་གནས་ཁོ་རང་ཕན་ཐོགས་ཞེ་དྲག་ཡོད་ས་མ་རེད་བ། ད་ཅིག་འཛམ་བུ་གླིང་ཤི་ཚར་དུས་ཙམ་པ་ལ་ཕྱག་མཆོད་འབུལ་ཞེ་པོ་བྱེད་བྱེད་བསྡད་དེ། ད་འཛམ་བུ་གླིང་འདི་ནང་ལ་བསྡད་ཡོད་དུས་ཙམ་པ་ལ་མི་ཚང་མ་ལ་སྟོན་ཡག་འདྲ་བོ་བྱེད། ཨོ། མི་བསྡད་དུས་ཙམ་པ་ལ་ཐུགས་ཁག་ཅི་ཡང་མ་ལས། མི་ཤི་དུས་ཙམ་པ་ལ་ཨ་ནི་ཞེ་པོ་ཅིག་མཆོད་མེ་ཞལ་འདེབས་འདྲ་བོ་ཅིག་སྐྱེལ་བྱེད་བསྡད་དེ་ང་དགའ་བོ་ཞེ་དྲག་མེད། དྲང་པོ་ལབ། བསྡད་དུས་ཙམ་པ་ལ་ཐུག་དུས་ཙམ་པ་ལ་དངོས་གནས་ཁོ་རང་ཉི་མ་གཅིག་ཡིན་ནའི་ཧ་ཧུ་བྱས་སྐྱིད་པོ་བྱས་ནས་བསྡད་ཐུབ་ན། ཤི་ཚར་ནས་མིག་ཆུ་བཏང་ཡ་འདི་ད་ཆོ་མི་འདུག་དྲང་པོ་ལབ། མ་རེད། ང་རང་དེ་འདྲའི་ཡིད་ཆེས་བྱེད་མཁན་གྱི་མི་གཅིག་ཡིན་ད། མི་བསྡད་དུས་ཙམ་པ་བྱེད་དགོས་རོ། ཤི་ཐུབ་ན། སོ་སོ་དགེ་བ་སྒྲུབ་ཡ་ཡིན་ན་འདྲ། ཆོས་བྱེད་ཡ་ཡིན་ན་འདྲ། སྦྱིན་པ་བཏང་ཡ་ཡིན་ན་འདྲ། ཕ་མ་ལ་དྲིན་ལན་གསོ་ཡ་ཡིན་ན་འདྲ། ཚང་མ་བསྡད་དུས་ཙམ་པ་བྱེད་ཡ་རེད་མ་གཏོགས་འགྲོ་ཚར་ན་ཚར་ཚར་ད། སྙིང་རྗེ་ལབ་ཡ་བྱེད་པ། ངའི་ཕ་མ་དེ་ང་ལ་ཡག་པོ་ཞེ་པོ་ཡོད་ལབ་ཡ་བྱེད་པ། ད་དེ་འཛམ་བུ་གླིང་མི་ལ་སྟོན་ཡ་འདྲ་བོ་ཅིག་མཐོང་གི་ཡོད་རེད་ད། ངས་ནམ་རྒྱུན་ལབ་ཀྱི་ཡོད། མིག་ཆུ་འདྲ་ཅིག་བཏང་ཞེ་པོ་བྱེད་ག་བྱེད་ན་འཛམ་བུ་གླིང་ལ་ད་ངས་བྱེད་ཡིན་ལབ་ཡ་བྱེད། འོ་དེ་འདྲ་རེད་མ་རེད། ངའི་གྲོགས་པོ་ཚོ་ང་དང་མོས་མཐུན་ཡོད་ན། ཨ་ནི། ལའིཀ་ཅིག་བཏང་རོགས་བྱེད། མོས་མཐུན་མེད་པ་ར་ཅིག་ཡིན་ན། ད་རིང་སྐད་ཆ་ཆོ་མེད་རྒྱུ་བཤད་ལབ་རོགས་བྱེད། གྲོགས་པོ་དེ་འདྲའི་དགོས་འདུག་མ་གཏོགས་གྲོགས་པོ་ག་རེ། ལྷ་ཁང་མེད་ཚིག་ན་འཛུམ་ཤིག་ཤིག་ལབ་ཡ་དེ་མི་འདོད། ཞལ་ཟས་ཁྱི་ཡིས་ཁྱི་ན་འཛུམ་ཤིག་ཤིག་ལབ་ཡ་དེ་བསྡད་དེ་ན། ང་དེ། འོ་ཡ། ད་ངས་དེ་ཚ་ལུ་མ་བྱེད། ཚ་ལུ་མ་དེ་མང་དྲགས་ཡོད་འདུག་མཚམས་མཚམས་ངའི་བུ་མོ་ཟ་རོགས་བྱེད་ཀྱི་མི་འདུག་དེ་འདྲ་མང་པོ། ཕྱེད་ཀ་གཡུག་ཡས་རེད་འདུག་ག་དུས་ཡིན་ན། ཡེ། ཕྱི་རྒྱལ་ལུང་པ་གི་ཨོར་གེ་ནིག་དེ་ཞེ་དྲག་ཞེ་དྲག་ཡིད་ཆེས་ཀྱི་མི་འདུག་ད་ཨོར་གེ་ནིག་ལབ་ག་བྱེད་མ་གཏོགས། ད་ངའི་བུ་མོ་འདི་དགའ་བོ་ཞེ་པོ་འདུག་རྒུན་འབྲུམ་འདི། ཆུ་རྒུན་འབྲུམ། ཆུ་རྒུན་འབྲུམ་ཟ། ངེད་ཀྱི། ག་ས་བསྟན་འཛིན་པི་ཏར་སྣང་བ་ཆད་འགྲོ་ཡོད་ས་མ་རེད། ངའི་ལ་རྒྱོ་འདི། ངའི་ལ་རྒྱོ་འདྲ་བོ་ཅིག་བྱེད་ཡོད་ས་རེད་ཁོ་གི། བསྡད་དུས་ཙམ་པ་ལ་ཡག་པོ་མ་བྱེད། འགྲོ་ཚར་དུས་ཙམ་པ་ལ་ཨ་ནི་ཞེ་པོ་བྱེད་དེ་ངེས་བྱེད། དགའ་ཡོད་ས་མ་རེད་ད། དགོངས་དག་ཞུ་ཡ་ཡིན་ད། མི་ཚང་མ་གི་བསམ་བློ་བཏང་སྟངས་ཁ་ཁ་རེད་བ་དེ། ང་ཡི་བསམ་བློ་བཏང་སྟངས་ཁ་ཁ་རེད། ཀ་ལི་ཧྥོར་ནི་ཡ་གི་རེད་ཤག་འདི་ཏག་ཏག་བྱེད་ས་རེད། བདུན་ཕྲག་གཅིག་འདང་ས་རེད། བདུན་ཕྲག་གཅིག་འདང་དགོས་རེད། ངའི་སྤུ་གུ་ལ། སྤུ་གུ་ནང་ལ། སྤྱི་བཏང་གི། ངའི་སྤུ་གུ་ཡིན་ན་ངའི་སྤུ་གུ་ནང་ལ། ཤ་རྐྱང་རྐྱང་ཟ་མཁན་དེ་རེད། གཅིག་པ་རེད། ཨ་ཕ། ཨ་ཕ་ག་འདྲས་ཡོད་ན་ངའི་སྐྱེ་དམན་ཉི་མ་ཤ་ཟ་གི་མ་རེད། ད་ད་རེས་ཁ་སང་ཤ་མེད་ན་བསྡད་ཐུབ་མི་འདུག་ཤ་རྐྱང་རྐྱང་ཟ་དགོས་འདུག་དེ། ཟ་གི་མེད་ལབ་ག་ཆག་ཆག་རེད་མ་གཏོགས་ཟ་ཡ་ད་ཚང་མ་ཟ་གི་འདུག་ཨ་ནི། སྤུ་གུ་སློབ་གྲྭ་ལ་བཏང་གི་རེད་བ། སློབ་གྲྭ་ལ་བཏང་དུས་ཙམ་པ་ལ་སྤུ་གུ་ཁ་ལག་ནང་ལོགས་ལ་ཚོད་མ་ཏོག་ཙམ། ཤིང་ཏོག་ཏོག་ཙམ། ཨ་ནི་ཅིག་ཤ་ཆུང་ཆུང་ཅིག་བག་ལེབ་འདྲ་བོ་རྫུན་མ་འདྲ་བོ་བཟོས་ནས་སྤྲད་འོ་ད། ཡེ་ཤེས་ད་ཡར་ག་འདྲས་བསྐུར་ན་མར་འཁྱེར་ཡོང་གི་ད་ག་རང་། ཁ་ལག་བླུགས། ཁ་ལག་ཚང་མ་ཡར་བླུགས་རོ། ཐ་མ་ཐག་ཆོད་དེ་ལ་མར་ད་ག་རང་འཁྱེར་ཡོང་གི་ད་གར་བེཇ་ནང་བཏང་ཡ་རེད། ད་ཡང་སྤྱི་ཚོགས་འདི་ནང་ལོགས་ལ་བསྡད་ཡོད་དུས་ཙམ་པ་ལ། སྤྱི་ཚོགས་འདི་གི་མི་གི་བསམ་བློ་བཏང་སྟངས་དང་མཉམ་དུ་བྱས་ནས་གཏམ་བརྗོད་འཁྲབ་དགོས་འདུག་དཀའ་ལས་ཞེ་པོ་འདུག་གཏམ་བརྗོད་འཁྲབ་ཡ་དེ། སི་ཊོ་བེ་རི་ལ། སི་ཊོ་བེ་རི་ལ་ག་ལབ་ཀྱི་རེད་ང་ཚོ་བོད་སྐད་ནང་ནས། སི་ཊོ་བེ་རི། སི་ཊོ་བེ་རི་ལ་ག་ལབ་ཀྱི་རེད། སྤུ་གུ་ག་ཚོད་ཡོད་དམ་ཟེར། སྤུ་གུ་གཅིག་མ་གཏོགས་མེད། ཕྱི་རྒྱལ་ལུང་པ་སྤུ་གུ་གསོ་དགོས་ན་ཁག་པོ་ཞེ་པོ་འདུག་ལས་ཀ་བྱེད་ག་འགྲོ་དགོས་འདུག་ང་ཡང་ཕ་མ་རྒན་གོག་ནང་ལ་བཞག་ནས་ཨ་ནི་ཅིག་སྤུ་གུ་ལྟ་མཁན་རྒྱ་གར་དང་སྡེ་བ་ནས་ཕ་མ་སྤུ་གུ་ལྟ་མཁན་དེ་འདྲ་སྐད་བཏང་བྱེད་ཡས་དང་དེ་འདྲས་ལ་འདོད་པ་མེད་བ། འདོད་པ་མེད་བ་ནང་བཞིན་ངའི་ཨ་མ་གིས་ང་ལ་ལབ་ཀྱི་རེད། ཁྱོད་ཚོ་གསོ་ཚར་ཡིན། ཁྱོད་རང་ཚོ་རྐང་ལྕགས་ལག་ལྕགས་མེད་མགྱོགས་ཐང་ཐང་གསོ་བཞག་ཡོད་ར། ཁྱོད་རང་ཚོ་སྤུ་གུ་ཁྱོད་རང་ཚོ་གསོ་མ་གཏོགས་ང་ནི་ལྟ་གི་མེད་ད། དང་པོ་ནས་ལབ་ཡོད། སྤུ་གུ་མ་སྐྱེས་སྔོན་ནས་ཉི་མ་ནས་ལབ་ཀྱི་རེད། ལབ་པ་ནང་བཞིན་གྱི་ང་ཡིན་ནའི་སེམས་པ་ལ་ཞེ་པོ་བསྡད་འདུག་ཨ། ངའི་སྐྱེ་དམན་ལ་ཡིན་པ། སྤུ་གུ་རྗེས་མ་འཚར་ལོངས་བྱེད་པའི་སྐབས་ལ། སོ་སོ་རང་སྡུག་དཀའ་ལས་བརྒྱབ་ནས་སྤུ་གུ་གསོ་དགོས་རེད་ད་ལ་ཡིན་པ། སྤུ་གུ་བཟོ་དགོས་ལ་ཡིན་པ། ང་གཉིས་སྤུ་གུ་ག་ཚོད་བཟོས་ན་བཟོ་དགོས་ལ་ཡིན་པ། ཡིན་ནའི་ལྟ་ཡ་དེ་ང་གཉིས་ཕ་མ་རྒན་གོག་སྒང་ལ་གཡུག་ཡ་མེད་ད་ལ་ཡིན་པ། ཨ་ནི་སྤུ་གུ་གཅིག་མ་གཏོགས་མི་དགོས་ཟེར། སྤུ་གུ་གཅིག་མ་གཏོགས་མི་དགོས་ཟེར། དེ་ཡིན་དུས་ཙམ་པ་ལ། ཕ་མ་རྒན་གོག་ཕ་མ་རྒན་གོག་སྙིང་རྗེ། དཀའ་ལས་བརྒྱབ་བརྒྱབ་མི་ཚེ་གཅིག་དཀའ་ལས་བརྒྱབ་ང་ཚོ་ཆེན་པོ་བཟོས། ཡང་སོ་སོ་སྤུ་གུ་དེ་ལྟ་བཅུག་ཨེ་འདྲ་བཞག་བཞག་ན་ཡག་པོ་མ་རེད་བ། དེ་ཡིན་དུས་ཙམ་པ་ལ། འདི་ངས་གལ་ཆེན་པོ་མཐོང་གི་འདུག་ཕ་མ་ང་ཚོ་སྤུ་གུ་ལྟ་མཁན་མ་རེད་བ། སོ་སོ་སྤུ་གུ་སོ་སོ་རང་དཀའ་ལས་བརྒྱབ་ནས་བཟོས་དགོས་རེད། བཟོས་པ་ནང་བཞིན། སོ་སོ་རང་གིས་གདོང་ལེན་བྱས་ནས། ག་ས་བྲི་ཏ་ས་འཛིན། ས་སེའུ། ཨ་ལེ། ངོ་མ་ཨ་མ་བདེན་པ་ལབ་འདུག་ད་ས། ཡ། གཉིས་གསུམ་ངེས་པར་དུ་དགོས་རེད་ས། གཉིས་གསུམ་ད་ངེས་པར་དུ་དགོས་འདུག་དངོས་གནས་ཁོ་རང་བོད་པའི་མི་འབོར་དེ་ལ་ལྟ་བ་འདྲ་ཅིག་ཡིན་ན་ད་གཉིས་གསུམ་དགོས་འདུག་ཡིན་ནའི་ཁྱོད་རང་ཚོ་དགོས་འདུག་ལབ་པ་ནང་བཞིན། ཁྱོད་རང་ཚོ་གིས་དགོས་འདུག་ལབ་པ་ནང་བཞིན་ངས་འདི་ནས་ཅིག་ཡ། སང་ཉིན་སྟོན་ཆོག་ཆོག་དེ་འདྲ་གང་མི་འདུག་ཨ། ང་ནི་དྲང་པོ་ལབ་དགོས་སེམས་པ་ཆུང་ཆུང་རེད་བ། སྤུ་གུ་དང་པོ་སྐྱེས་དུས་ཙམ་པ་ལ། ཨ་ནི། ད་སྤྱིར་བཏང་གི་ནམ་རྒྱུན་དུ་སྐྱེ་དམན་ཚང་མ། སྡུག་བསྔལ་འདི་ཡོད་རེད་བ། ད་ཟུག་དང་དཀའ་ངལ་འདི་ཡོད་རེད་བ་ཡ། མི་གཅིག་གི་ནང་ལོགས་མི་གཞན་པ་ཅིག་འཁྱེར་ཡོང་དུས་ཙམ་པ་ལ་གཟུགས་པོ་ནང་ལོགས་ལ། དཀའ་ངལ་དེ་ཡོད་ཡོད་པ་རེད་བ། འདི་ཡིན་དུས་ཙམ་པ་ལ། མོ་གི་ཟུག་རྒྱག་སྟངས་དང་འདི་ལ་ལྟ་རེད་བ། ད་ལྟ་གཅིག་རང་གི་འགྲིག་སོང་བསམ་བསམ་འདྲ་བོ་ཅིག་མ་གཏོགས། གཉིས་དགོས་འདུག་བསམ་བསམ་གྱི་འདི་མི་འདུག་ཚོར་བ་དེ། གཉིས་བྱས་ནས་གཅིག་སྡུག་བསྔལ་ཞེ་པོ་འདུག་ཡ། སྐྱེ་དམན་ལ་ཇོ་བོ་རིན་པོ་དཀའ་ངལ་ཞེ་པོ་འདུག་ཧང་སང་ཡ་དཀའ་ངལ་འདུག་སྤུ་གུ་ཆགས་དུས་ཙམ་པ་ལ་ཨ་མ། ཟུག་གཅིག་འདུག་ཟུག་གཅིག་འདུག་ད་ང་འདི་ཉོ་དགོས་བསམ་སོང་། འདི་ཉོ་དགོས་ཡོད་ན་འདི་ཉོ་དགོས་ཡོད་ན་འདི་ཏོག་ཙམ་སྔོན་པོ་འདྲ་བོ་འདུག་ཡག་ག་འདུག་སྤུ་གུ་ལ་ཤིང་ཏོག་ཏོག་ཙམ་སྤྲད་དགོས་ད། སོ་སོ་མ་ཟ་ན། སྤུ་གུ་ལ། ཆུང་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 ཏོག་ཙམ། ད་འདི་ང་ཚོ། ང་ཆུང་ཆུང་སྐབས་ལ་ལི་ལབ་ཀྱི་རེད་ལི། ད་སྡེ་བ་ལ་ལི་དེ་ཚོ་གོང་ཡང་ཆེན་པོ་འདུག་ར། གོང་ཆེན་པོ་འདྲ་བོ་ཅིག་འདུག་ད། ལི་དེ་ཚོ་ང་ཚོ་རྒྱ་གར་སྡེ་བ་ཕི་རི་རོ། དེ་ད་སྒོར་མོ་2་དང་པེ་ཤ་99། ད་དེ་ནིའུ་ཛི་ལན་གྱི་ཀི་ཝི་ལབ་རོ། ཀི་ཝི་ད། ལུང་པ་ཐག་རིང་པོ་ཁ་ལག་ཟ་རྒྱུ་ཡོད་མ་རེད་ས། ད་ང་ཚོ་རྒྱ་གར་སྡེ་བ་ཡིན་ན་འདི་ཞེ་པོ་ཕི་རི་ཡོད་རེད། ད་ག་ཚོད་ཆུང་ཆུང་སྐབས་ལ་ག་ཚོད་བཀོག་ག་འགྲོ་ཚར་འདི། ག་ས་ང་ཚོ་འདི། ཁ་ལ་ཡོད་པེ་ཤན་ཕུ་རུཊ། དེ་ལ་ནི་གཞན་པ་ཞིག་ལ་ཡོད་དོ། Product of Grenada product། པེ་ཤན་ཕུ་རུཊ་ལ་ཡོད་རོ་ང་ཚོ། སྐྱིད་པོ་ཞེ་པོ་ཡོད། ད་ཡང་ནོར་སོང་ས། འཆི་འཕོ་ཟིན་ནའང་ས་ངེས་པར་དུ་དགེ་རྩ་ཞིག་བསྔོ་དགོས་རེད་ས། ཨ་སི་ས་སི་ཟེར་རེད་ས། ཨ་སི་ས་སི། ཆེ་ས་ལ་བསམ་བློ་བཏང་དགོས་རོ་གྲོགས་པོ། རེད་ཡ། ཆེ་ས་ལ་ད་བསམ་བློ་བཏང་དགོས་རོ་བ། ཡིན་ན་ཡང་དཀའ་ངལ་འདི་དྲང་པོ་ལབ་དགོས། མིག་མདུན་ལ། མིག་མདུན་ལ་ཨ་ནི། དཀའ་ངལ་ཅིག་དང་དེ་འདྲ་མཐོང་དུས་ཙམ་པ་ཡང་ང་ཞེ་དྲག་འདི་མེད་ག་ལ་བར་དེ་ཐུག་ངེས་འདི་མིན་པ། པས། ཚོར་བ་ཞེ་པོ་སླེབས་དགོས་ངེས་དེ་ཡིན་པ། མི་ཚོར་བ་ཆེན་པོ་དེ་རེད་འདུག་ང་། དེ་འདྲའི་ལྟ་བདེ་རོ། ང་རང་ཧ་གོ་འདུག་ཚོར་བ་ཆེན་པོ་རེད་འདུག་ཨ། འདི་ཡིན་དུས་ཙམ་པ་ལ། ཚོར་བ་ཆེན་པོ་མེད་ན་ཁྱོད་ཚོ་འདྲ་བོ་ཏོག་ཙམ་བྱས་ནས་རྫིག་པོ་བྱས་ནས་ཁ་མ་གྲག་འདི་རོ་ང་། སྤྱི་ཚོགས་ལ་ག་རེ་ཡོང་ན་ཡོང་། སྐྱག་པ་ངས་ང་ལ་ནི་གྱོང་གང་མི་འདུག་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་ག་ལ་འདི་རོ། ང་ཚོར་བ་ཆེན་པོ་རོ་བ། འདི་ཡིན་དུས་ཙམ་པ་ལ། ཨ་ནི། ང་ཚོར་བ་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ཙི་ལ་སེམས་པ་ཆུང་དྲགས་ནས་མི་འདོད་ཁ་ནས་ཤོར་འགྲོ་གི་འདུག་གཞན་པ། སྤྱི་ཚོགས་དྲ་རྒྱ་ནང་ལ་མར་ཐོན། མི་ཚང་མ་ལ་ཁ་དྲ་སྣ་དྲ་བསགས་དགོས་ཡ་མི་འདུག་རོ་ཡ། སྤེན་པ་ཚེ་རིང་ཨམ་ཅོག་འཇམ་ཏིང་ཏིང་རེད། བསྟན་འཛིན་ཡེ་ཤེས་འདྲ་བོ་ཅིག་ཤེས་མཁན་མེད་ན། ད་མ་ཤེས་རང་ཤེས་རེད། ག་ཅིག་འོར། མི་སོ་སོ་ལ། ད། གཡས་གཡོན་ཚང་མས་ཀྱི། ཨ་ནི། ཅིག་གི། གནས་སྟངས་འདི་མཐོང་། ཨ་ནི་གོང་ས་མཆོག་དགུང་ལོ་གི་བགྲེས་རུ་བགྲེས་རུ་འགྲོ། ཨ་ནི་བོད་པའི་གི་བཙན་བྱོལ་སྤྱི་ཚོགས་ཀྱི་ གནས་སྟངས་འདི་ཐབས་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་དུས་ཙམ་པ་ལ། ད་མ་བཤད་ན་ག་དུས་བཤད་དགོས་རེད་བསམ་བསམ་འདྲ་བོ་གི་ཚོར་བ་ཅིག་སླེབས་ཡོང་གི་འདུག་ཨ་ནི་ཚོར་བ་ག་ལ་བཤད། ཨ་ནི་མཐའ་མའི་ཐག་གཅོད་དེ་ལ་ཨ་ནི་མིང་བཏགས་ཀྱི་འདུག་གཏོར་མ་ཡེ་ཤེས་དང་གང་བྱུང་མང་བྱུང་ལབ་ནས། མི་དེ་ཚོ་སྙིང་རྗེ་འདྲ་བོ་ཅིག་རེད་ཤག་ད་ག་ཆེ་བོར་ད། རེད་བ། ཁོ་རང་ཚོ་ནག་པོ་ཞེ་པོ་ལབ་ཡིན་བསམ། ང་ནི་དཔེ་དགའ་གི་འདུག་དྲང་པོ་ལབ་དགོས། ཁྱོད་རང་ཚོ་གཏོར་མ་ཡེ་ཤེས་ལབ་རོགས། ང་ཨེ་འདྲ་བྱེད་ཀྱི་རེད་ད། ངས་སོ་ལ་གད་མོ་ཤོར་གི་རེད་ད། ག་ཅིན་ལབ་ད། At least ག་རེ་ལབ་ན་མ་ལབ་ན་ཁྱོད་ང་ལ་ཆོས་ཀྱི་ཞག་རྩི་འདུག་ལབ་དགོས་རོ། གཏོར་མ་དང་འབྲེལ་བ་འདུག་ལབ་དགོས་རོ། དེ་ཡིན་དུས་ཙམ་པ་ལ་ཡག་པོ་རེད་ད། གཏོར་མ་ལབ་ཡ་དེ་མི་ཤི་དུས་དགོས་རེད། ལྷ་ལ་མཆོད་པ་ཕུལ་ན་དགོས་རེད། མི་ན་དུས་དགོས་རེད། རོ། དེ་འདྲས་ཀྱི་དགོས་ཡས་ཀྱི་ཅ་ལག་འདི་ང་རེད་ལབ་དགོས་རེད་ད། ཁྱོད་ཚོ་ཤི་དུས་ཙམ་པ་ལ་ང་སླེབས་དགོས་རེད། རོ། ཁྱོད་ཚོ་གི་ནང་ལ་སྤུ་གུ་གཅིག་ན་ན་ཡང་ང་སླེབས་དགོས་རེད། གཏོར་མ་དེ། མགོ་ཚོས་སོང་ཨ། དེ་ཡིན་དུས་ཙམ་པ་ལ་མཚམས་མཚམས་ལབ་ཡོད་དོ། ཤེས་མ་ཤེས་ན། མ་ཤེས་ཁ་བཙུམ་ལབ་ཡོད་དོ། ང་ལ་དགོས་ཡས་དེ་ལབ་དོ། ཁྱོད་རང་ཚོ་ན་ཚ་ཤི་ག་རེ་བྱུང་བ་ར་ཅི་ཡིན་ན། གཏོར་མ་སླེབས་དགོས་རེད་ད། འདི་གཅིག་པོ་མ་རེད་ད། དར་ནག་ཚོགས་པ། དར་ནག་ཚོགས་པ་མང་པོ་ཅིག་གིས་རོ་ང་ལ་མ་དགའ་བཞིན་དུ་རོ། ཁོང་ཚོའི་ཀླད་པ་ནང་ལ་ང་བསྡད་བསྡད་དགོས་རེད་ད། དཀའ་ལས་ཞུ་དོ། ང་ཁང་པ་དང་མ་སོང་ན་ཁོང་ཚོས་ངས་ཁ་སང་པོ་སི་ཊི་བྱས་ཡོད། དར་ནག་ཚོགས་པ་གི་ཀླད་པ་ནང་ལོགས་ལ་ངའི་ཁང་པ་གླ་བསྡད་བཞག་ཡོད་ལབ་ཡིན་པ། ཁང་གླ་སྤྲད་མི་དགོས་ཕི་རི་ལ། འདི་བདེན་པ་འདུག་གས་མི་འདུག་གས། སྐད་ཆ་འདི་ལ་བདེན་པ་འདུག་གས། དར་ནག་མི་མང་པོ་ཅིག་གིས་ང་འདོད་པ་མེད་བཞིན་དུ་ཁོང་ཚོའི་ཀླད་པ་ནང་ལ་ང་བསྡད་བསྡད་ཡོད་རེད་ལབ་ནས། སྐད་ཆ་འདི་ལ་བདེན་པ་འདུག་གས། བདེན་པ་འདྲ་བོ་ཏོག་ཙམ་ཡོད་ཀྱི་རེད་ད། ཡ་ད་དཀོན་མཆོག་གསུམ་འདི་ཁང་ཚ་སྐྱེ། As the car honk is mandatory, as the car honk is mandatory in Canada. མ་རེད་མ་རེད། མེན་ཌེ་ཊོ་རི་གང་མ་རེད་བ། ཀར་ཧོང་བྱེད་པ་ར་བྱེད་ཡིན་ན་བྱེད་ས་ཡི་ས་ཆ་སྤྱི་བཏང་གི་རེད་ད། ཧེ་ཛར་ལ་མ་གཏོགས་བྱེད་ཀྱི་མ་རེད་བ། རྒྱ་གར་འདྲ་བོ་ཡིན་ན་ཡང་དོན་དག་ཅི་ཡང་མེད་པ་ལ་ཏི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 ་ལབ་བསྡད་ཀྱི་རེད་བ། ཡིན་ནའི་ཁེ་ན་ཌ་འདྲ་བོ་ཅིག་ཡིན་ན་སྨན་ཁང་དང་སློབ་གྲྭ་དང་དེ་ཚོ་ཡོད་ས་ལ་དངོས་གནས་བྱས་ན་ཧོང་བྱེད་ཆོག་མེད་ལབ་ནས་བྲིས་ཡོད། གསལ་པོ་ཞུ། ཨ་ནི་མི་གཅིག་སོ་སོ་ཉེན་ཁ་ཐུག་གི་ཡོད་ན་ད་ཧོང་མ་བྱེད་རང་བྱེད་རེད་བ། འདི་མ་གཏོགས་མེན་ཌེ་ཊོ་རི་དེ་འདྲ་གང་མ་རེད་ད། འོ་དེ་འདྲ་འདྲ་བོ་དྲི་བ་ཡོད་ན་བཏང་ཤོག་ཨ། ངས་ལན་ག་ཚོད་རྒྱབ་ཐུབ་ཐུབ་རྒྱབ། མོ་ཊ་དང་འབྲེལ་བའི་ཐོག་ནས། ང་འདི་གཅིག་པོ་ཅིག་འཇོན་གྱི་རེད་ད། ངས་མོ་ཊ་དང་འབྲེལ་བའི་ཐོག་ནས་ཁྱེད་རང་ཚོ་ལ་ཊི་ཀེ་ཊི་རག་ཡོད་ན། པུ་ལིས་མཉམ་དུ་ལ་ཨ་ནི་ཊི་ཀེ་ཊི་རག་པ་བྱས། རེཌ་ལའིཊ་ཊི་ཀེ་ཊི་རག་ཡོད་པ་དང་མོ་ཊ་ཨེག་སི་ཌེན་ཊི་བྱས་ནས་ཨིན་ཤུ་རེན་སི་མཉམ་དུ་ལ་སྐད་ཆ་ག་འདྲས་བཤད་དགོས་ཡོད་མེད། ག་རེ་བཤད་དགོས་ཡོད་མེད། ཨ་ནི་ཨིན་ཤུ་རེན་སི་མཉམ་དུ་ལ་ཨིན་ཤུ་རེན་སི་གིས་དེ་འདྲས་ལབ་ན་ག་རེ་ལབ་ཀྱི་ཡོད་མེད། འདི་གི་རྒྱུ་མཚན་ཚང་མ་དྲི་བ་བཏང་བ་ར་བྱས་ཡིན་ན་ངས་ཕི་རི་ལ། ཕི་རི་ལ་འདི་རེད་ད། ད་ངས་འདི་ཚང་མ་ཨིན་ཤུ་རེན་སི་འདྲ་བོ་ཅིག་ཡིན་ན་རོ། དཔེར་ན། དར་ནག་ཚོགས་པ་དེ་ཚོ་བསྟན་འཛིན་ཡེ་ཤེས་ལབ་ན་རྣམ་རྟོག་ས་ནས་ཁོང་ཚོ་ལ་རྦད་ཁོ་རང་ཁབ་ད་མ་སོང་ན་ཁོང་ཚོ་ལ་ཟུག་དེ་ངས་འདྲ་བོ་ཅིག་འདུག་འདི་དང་གཅིག་པ་གཅིག་རྐྱང་ཡང་ངའི་ཚོང་གི་ངོ་ཕྱོགས་ནས་ང་ལ་འོ་དེ་འདྲ་དགྲ་གཅིག་ཡོད། དགྲ་དེ་སུ་རེད་ལབ་ན་ཨིན་ཤུ་རེན་སི་རེད། ཨིན་ཤུ་རེན་སི་ཀམ་པ་ནི་དེ་ཚོ་རོ་ངས་ཏག་ཏག་བཟོས་ཡོད་བ། ཨིན་ཤུ་རེན་སི་ཀམ་པ་ནི་དེ་ཚོ་རོ། ཁོང་ཚོ་གིས་ག་བ་ལ་མ་བིན་ཤེས་ཀྱི་ཡོད། ཁོང་ཚོ་པེ་ཤག་ག་འདྲས་བཟོ་གི་ཡོད་མེད། མི་ལ་མགོ་སྐོར་ག་འདྲས་བཏང་གི་ཡོད་མེད། དེ་ངས་ཀྱིས་ད་རྒྱས་ཤིང་རྒྱས་པ་ཧ་གོ་རེད་ད། མོ་ཊ་གི་ཐོག་ལ་ལབ་ཡོད་ད། དེ་ཡིན་དུས་ཁོང་ཚོ་འདྲ་བོ་ཅིག་གི་དགྲ་གཙོ་བོ་དེ་ང་ཚོ་ཆགས་བསྡད་རེད་ད། ཨ་ནི། གཅིག་གི་པུ་ལིས་ག་ལ་འོ་རེད། ང་ཚོ་ཀོར་ཊི་ལ། ཀོར་ཊི་ལ་ཕལ་ཆེར་ཀེ་སི་17 18ཅིག་འགྲོ་བསྡད་ཡོད། ཨིན་ཤུ་རེན་སི་དང་མཉམ་དུ་རེད་ད། ད་འདི་འདིར་ད་ཚོང་འབྲེལ་གྱི་ཐོག་ནས་ང་ཚོའི་གི་ཐོབ་ཐང་འདི་དགོས་ཡོད་ལབ་དུས་ཙམ་པ་ལ་ཨ་ནི་ཁོང་ཚོ་སྤྲད་རོགས་མ་བྱས། ཨ་ནི་ཕར་ཁྲིམས་ནང་བླུགས་ནས་མི་འདོད། ཀེ་སི་ཕལ་ཆེར་16 17ཅིག 17ཡོད་ས་ཡོད་ཕལ་ཆེར། དེ་འདྲའི་འདྲ་བོ་ཅིག་མི་གིས་ཁོང་ཚོ་ང་ཚོ་ལ་མ་བིན་བཤད་འགོ་བཙུགས་ནས་མི་འདོད། དཔེར་ན་འདྲ་བོ་ཡིན་ན་ངས་ཚོང་རྒྱག་མོ་ཊ་འདྲ་བོ་ཅིག་ད་བྱས་པ་ར་བྱས་ན་ད་མོ་ཊ་བཟོ་ཡ་ད་ཚང་མ་བྱས། ཨ་ནི་བཟོས་ཚར་ཚང་མ་བྱས་ནས་ཨ་ནི་པེ་ཤག་ཅིག་ཕར་སྤྲད་དུས། བིལ་ཕར་སྤྲད་དུས་པེ་ཤག་ཚུར་བཏང་རོགས་མ་བྱེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ཁྲིམས་ནང་བླུག་དགོས་བྱེད་ཀྱི་ཡོད་རེད་བ། ལུང་པ་སྡེ་བ་ལ་རྒྱག་རེས་རྒྱག་ག་འགྲོ་ས་ནི་ཡོད་མ་རེད་བ། ད་ཁྲིམས་ནང་ལ་མ་འགྲོ་རང་འགྲོ། ཨ་ནི་ཁྲིམས་ནང་ལ་འགྲོ་ནས་ཁོ་ཚོ་མཉམ་དུ་ཁ་གཏད་བཅག་དགོས་རེད་བ། འོ། Small Court Claim ལབ་ཀྱི་རེད་བ། འོ་འདི་འདྲ་ནང་ལོགས་ལ་འགྲོ་ནས་ད་ཁ་གཏད་བཅག་ནས་ད་ལོ་མང་པོ་འགྲོ་ཚར་ད། ལོ་རེ་རེ་ལ་ཀེས་10 12 13བླུག་གོ་ར། ཡང་ཟླ་བ་བཞི་ལྔ་རྗེས་ལ་ཁ་ཐག་ཆོད། རྙོག་དྲ་རྫོགས་འགྲོ་གོ་ར། Dharna Party is leader ཆོས་སྐྱིད། Dharna Party གི་ཆོས་སྐྱིད་ལི་ཌར་མ་རེད། འགོ་ཁྲིད་གསར་བ་འདྲ་བོ་ཅིག་བཟོས་རེད་རོ། ངས་ཁ་སང་ལབ་པ་ནང་བཞིན་རེད། ཆོས་སྐྱིད་ལབ་ཡ་འདི། སྙིང་རྗེ། སྙིང་རྗེ་ཡུལ་རེད་ཤག་ད་དཀོན་མཆོག་གསུམ་ཚེ་ཚོ་མི་གཅིག་ང་ཚོ་ཐུར་ལ་རྡོ་འདྲ་བོ་རྡོ་དང་མ་སོང་ན་ཐུར་ལ་འགྲོ་གི་ཡོད་ན་འདི་འབུད་རྒྱག་བཏང་དགོས་ཡ་མ་ཡོད་མ་རེད་བ། རེད་བ། ད་འོ་འདི་ད་མོའི་གི་མིང་ག་ལ་ཨ་ནི། གཅིག་བཤད་བདེ་བ་ར་ཅིག་ཡིན་ན། ག་རེ་འདྲ་བོ་ཆགས་ཀྱི་འདུག་ལབ་ན་རྡོ་ཐུར་ལ་འགྲོ་མཁན་ཅིག་ཡོད་རེད་བ། འོ་འདི་འབུད་རྒྱག་བཏང་མཁན་འདྲ་བོ་ཆགས་ཀྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ཞེ་དྲག་མ་བཤད་ཡ་ཐབས་ཤེས་བྱེད་ཀྱི་ཡོད། སྤྱིར་བཏང་གི་བུ་མོ་འདི། ད་ད་རེས་ཁ་སང་མར་ཟག་བསྡད་ཀྱི་འདུག་ད། ད་ང་འདི་བྱས་ནས་ངས་འབུད་རྒྱག་ཞེ་དྲག་བཏང་མེད་བ། སྙིང་རྗེ། འགྲོ་དང་མ་འགྲོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་རྐུབ་ལ་ས་རྒྱག་ག་བར་དུ་འགྲོ་སོང་། དོན་དག་ནི་ག་རེ་ཐོན་གྱི་ཡོད་མེད། འབྲས་བུ་ག་རེ་ཐོན་གྱི་ཡོད་མེད་ཐོན། འཇུ་ག་འགྲོ་ཡ་ཁོ་རང་དངོས་གནས་དཀའ་ངལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཡོད་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འཇུ་ག་མ་འགྲོ་བ་བྱས་མི་དགོས་ཡ་ཚང་མ་ལྷ་བླ་མ་ཚང་མ་རྐང་པ་བྲུས་བསྡད། འདུག་ཨ། སྨྱོན་མ་མེད་ན་ག་རེ་ད། ཧོ། རྩིག་པ་གཡག་ལ་ཟ་ཟ་དོང་རྒྱག་བོང་བུ་ལ་གཞུས་ལབ་ཡ་དེ་འདྲ་བོ་ཆགས་སོང་ད་མོ། སྨྱོ་ཚར་ད་ད་སྨྱོ་ཚར་ད། ཨ་འདི་ག་ལ་ག་ལ་འོ་རེད། ད་ལྟ་གཞི་རིམ་མི་མང་ཡིན་ན་ཅིག་ད་སྣ་ཚོགས་པ་དེ་ཚོས་ཀྱིས་ཨ་ནི་མོ་ལ་ས་སྣུམ་བླུགས་ནས་ཞེ་པོ་ཡག་པོ། མི་དངོས་གནས་ཁོ་རང་སྙིང་རྗེ། སེམས་པ་ལ་དཀའ་ངལ་ཡོད། མི་དངོས་གནས་ཁོ་རང་སྨྱོ་སང་སང་ཐ་མལ་ཐུ་མལ་ཆགས་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ཀྱིས་སྙིང་རྗེ་མ་བྱེད་པ་བྱས། འདི་ལ་སྣུམ་བླུགས། ས་སྣུམ་བླུགས་ནས་ཨ་ནི་སྨྱོན་པ་འདྲ་བོ་ག་བ་ཁ་ཚ་ལ་སུ་ལ་ཟུག་དགོས་ཡོད་མེད། ཁྱི་སྨྱོན་པ་ཡིན་ན་སུ་ལ་སྦྱིན་བདག་ལ་སོ་རྒྱག་དགོས་ཡོད་སུ་ལ་སོ་རྒྱག་དགོས་ཡོད་ཧ་གོ་གི་མི་འདུག་མཚམས་མཚམས་ནས་སྤེན་པ་ཚེ་རིང་ལ་ཡ་གཅིག་ལབ་བསྡད་ཀྱི་འདུག་མཚམས་མཚམས་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་ད་ཁོ་རང་ཚོ་གི་སྣུམ་བླུགས་སྐྱོ་དེ་ཁོ་རང་ཚོ་ལ་སོ་རྒྱག་དགོས་རེད། ད་ཡག་པོ་རེད་བ། འདི་ངས་ཡག་པོ་ཞེ་པོ་མཐོང་སོང་དངོས་གནས་ལ་ཡིན་ད། སྙིང་རྗེ། ང་ནི་སྙིང་རྗེ་གི་འདུག་དྲང་པོ་ལབ་དགོས་ཡང་མི་གཅིག་ཡིན་པའི་ཆ་ནས་རེད་བ། ཡ་མི་གཅིག་སེམས་པ་སེམས་ཁམས་མ་བདེ་བ་དང་དངོས་གནས་སེམས་པ་ལ་དཀའ་ངལ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་མི་སི་ཊེ་རེ་སི་ཆགས། ཌི་པི་རེ་ཤན་ནང་ལོགས་ལ་འཛུལ་ཡས་དང་དེ་འདྲས་ཀྱི་ཉེན་ཁ་ཡོད་རེད་བ། དེ་འདྲས་ཀྱི་གཅིག་གནད་དོན་གཅིག་འགྲོ་བསྡད་ཡོད་ཀྱི་རེད་མོའི་སེམས་པ་ལ་རེད་བ། ཡ་ཨ་ནི་འདིའི་སྒང་ལ་འདིའི་སྒང་ལ་ཨ་ནི་རྩ་དོན་གླིང་། ཉམས་པ་སླར་གསོ་ལ་འགྲོ་བྱེད་དུ་ཤ་རྩ་དོན་གླིང་། ཨ་ནི་འདི་ནང་བཞིན་གྱི་ག་ལབ་དགོས་རེད། ཁ་ས་གཞི་རིམ་མི་མང་ཡིན་ན་གཅིག་ལབ། ཨ་ནི་འདི་ཚོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཚང་མས་ཀྱི་མོ་ལ་ཞེ་པོ་འདུག་ལ་བསྟོད་ར་བཏང་། མཐའ་མ་ཐག་གཅོད་དེ་ལ། རྒྱ་གར་གྱི་གསང་བ་ལས་ཁུངས་དང་ཚང་མ་གི་མོ་རྐུབ་ལ་དེད་ཤ་བཏང་ནས་ཁྱི་དེད་ཤ་ཁྱི་དེད་སྟངས་ནང་བཞིན་དེད་དགོས་ཡ་གི་གནད་དོན་བཟོས་སོང་། རོ་ཡ། ལྷ་བླ་མ་ཚང་མ་ལ་ཁ་བཏང་ན་མི་ལམ་འགྲོ་རྒྱུག་མ་རོ་ག་བ་རྒྱུག་གི་རེད། གཏོར་མ་རྩ་ནས་ཏོག་ཙམ་སྦྱང་དགོས་རེད། གཏོར་མ་ག་ཚོད་སྡུག་ག་ཡོད་ན་རོ། ལྷ་བླ་མ་དཀོན་མཆོག་དང་དེ་འདྲས་ལ་ཁ་བཏང་མ་རོ། ད་སྨྱོ་ཚར། ད་སྨྱོན་པ་ཆགས་ཚར་འདུག་བ་མོ། དྲང་པོ་ལབ། སྨྱོན་པ་མེད་ན་ག་རེད་ད། ཨེ་འདྲ་བཤད་བསྡད་ན་སྙིང་རྗེ་རེད་ད། ང་ད་སྙིང་རྗེ་འདུག་དྲང་པོ་ལབ། ང་ཚོ་ཚང་མ་བོད་པའི་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ཀྱི་སྙིང་རྗེ་སྒོམ་རོགས་བྱེད། འདི་བུ་མོ་འདི་ལ་ད་ག་ཆེ་བོར་ད། ཕ་མ་གཅིག་ལ་སྤུ་གུ་ལྔ་ཡོད་ན་སྤུ་གུ་ལྔ་ཆ་གཅིག་པ་ཆགས་ཀྱི་མི་འདུག་སྤུ་གུ་གཅིག་ཏོག་ཙམ་ཡང་ཐང་ན་མེད་རྒྱུ་འདྲ་བོ་ཆགས་ཀྱི་འདུག་འོ་འདི་ཊའིབ་འདི་རེད་ཤག་ད། དཀའ་ངལ་ཞེ་པོ་ཡོད་ས་རེད། སྙིང་རྗེ། སེམས་པ་ལ་དཀའ་ངལ་ཞེ་པོ་ཡོད་ས་རེད། མོ་གི་གཅིག་ངར་སྐད་བྱེད་སྟངས་དང་། མོ་ནང་མི་དང་དེ་ཚོ་ལ་ང་སྙིང་རྗེ་མཁན་འདྲ་བོ་བྱེད་ཀྱི་འདུག་དངོས་གནས་རེད་ད། རོ། ང་རང་ཚོ་ག་ཚོད་མོ་ག་ཚོད་ཡིན་ན། གྲྭ་ལོག་ཅིག་ཡིན་པའི་ཆ་ནས་རོ། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་པའི་ཆ་ནས། སོ་སོ་དགྲ་ལ་ཡིན་ན་ཡང་སྙིང་རྗེ་སྒོམ་དགོས་རེད་ལབ་ཀྱི་འདུག་ད་དགྲ་ད་ཅི་མ་རེད། སྙིང་རྗེ་མོ་འདྲ་བོ་ཅིག་ང་དགྲ་ཆགས་ཐུབ་ཡ་གི་གནས་ཚད་མི་འདུག་ཨ། ཅིག་སོ་སོ་ལ་སྤྱི་པའི་གི་ཆ་ནས་ཡིན་ན་འདྲ། བོད་རྩ་དོན་གི་ཆ་ནས་ཡིན་ན་འདྲ། ག་རེ་གི་ཐོག་ནས་ཡིན་ན་མི་འདུག་ཡ། ཅིག་དེ་འདྲས་གི་བྱས་རྗེས་གང་སྐུ་ཅིག་མེད་སྐྱོ་ལབ་དགོས་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ། ད་དཀའ་ངལ་འཕྲད་རེད། འདི་དཀའ་ངལ་འདི་སྤྱི་ཚོགས་ནང་ལོགས་ལ་མང་པོ་མཐོང་ཡ་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདིའི་རིགས་འདི་མང་པོ་མཐོང་ཡ་ཡོད་རེད། སོ་སོ་སྒེར་གྱི་གནད་དོན་སྒང་ལ་མ་འགྲིག་པ་ཆགས། ཨ་ནི་སྤྱི་པ་དཀྲུག་དཀྲུག་བཏང་བསྡད་མཁན། ལབ་དགོས་རེད་བ། མང་ཆེ་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཚང་མ་འདྲ་བོ་མང་ཆེ་འདྲ་བོ་དེ་དེ་འདྲའི་སྒང་ལ་ཆགས་བསྡད་ཡོད་རེད། ང་ཚོ་བར་ལ་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད་ད། ང་ཚོ་བོད་སྤྱི་པ་དང་སོ་སོ་ནང་སྤྲང་པོ་ཆགས་ན་ཆགས། ག་རེ་ཆགས་ན་ཆགས། ཚོང་མེད་ན་མེད། དཔེར་ན་འདྲ་བོ་ཡིན་ན་རེད་ད། ཐག་རིང་པོ་བསམ་བློ་བཏང་མ། ང་འདྲ་བོ་ཡིན་ན་ང་ཚོང་པ་ཅིག་ཡིན་པའི་ཆ་ནས་རེད་བ། ང་ཚོང་རྒྱག་གི་ཡོད་རེད་བ། ཚོང་དེ་ད་ག་ཆུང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 ་མ་རེད་ད། ཌོ་ལར་འབུམ་འབུམ་འབུམ་གྱི་སྐད་ཤེས་ཀྱི་ཡོད་རེད་བ། ང་ཚོ་ལོ་ལ་འབུམ་སྐད་ཤེས་ཀྱི་ཡོད་རེད་བ། ད་ས་ཡ་དང་དུང་ཕྱུར་དེ་འདྲ་ད་གང་ཤེས། ཡིན་ནའི། ཌོ་ལར་འབུམ་འབུམ་ཚོང་རྒྱག་མཁན་ཡིན་ནའི། རེད་བ། ཚོང་པ་ཡིན་ན་དངོས་གནས་བྱས་ན་ཆབ་སྲིད་ལ་ལག་པ་འཆང་ཡ་ཡོད་མ་རེད་ལབ་ཀྱི་འདུག་ད་སོ་སོ་གི་སྤྱི་པ་དང་རྩ་དོན་འདི་གལ་ཆེ་དྲགས་ནས་མི་འདོད། བློས་བཏང་དགོས་རེད་བ། དེ་ཚོ་ངས་ལབ་ཀྱི་འདུག་ནམ་རྒྱུན་ང་ད་ཚོང་མེད་མི་དེ་ཚོ་གིས་ཅིག་ངའི་ཚོང་ལ་གནོད་སྐྱེལ་གྱི་ཐབས་ཤེས་མང་པོ་བྱས་སོང་བ། ཡིན་ནའི་སྔོན་མ་ནས་ངས་མང་པོ་ལབ་བསྡད་ཡོད། དེ་ཚོ་བློས་བཏང་གི་རེད། ང་འདྲ་བོ་ཇོ་བོ་རིན་པོ་ཆེ་ཚོ་ཡར་ལྟ་ན་གནམ་མར་ལྟ་ན་ས། ཁེ་ན་ཌ་ཊོ་རོན་ཊོ་ས་ཆ་དེར་སླེབས་དུས་སྒོར་མོ་20་མ་གཏོགས་ཁྱེར་ཡ་མེད། ག་ཚོད་སྤྲང་པོ་ཆགས་ཀྱི་རེད། ད་ང་སྤྲང་པོ་བཟོ་དགོས་བསམ་ན་རོ། ང་ཚོང་ལ་གནོད་སྐྱེལ། ངའི་པེ་ཤ་མེད་པ་བཟོ་དགོས་བསམ་ན། ང་ག་ཚོད་སྤྲང་པོ་ཆགས་ཀྱི་རེད། དྲི་བ་འདི་རོ། སྒོར་མོ་20་ད་ཡོད་མ་ཡོད་མི་འདུག་ཨ། ད་ལྟ་སྒོར་མོ་20་ལབ་ན་ད་རོ། ཇོ་བོ་རིན་པོ་ཆེ་ཚོ་ད་རིང་ཁ་སང་ནང་སྒོ་ཕྱི་ལོགས་ཐོན་པ་ད་སྒོར་མོ་20་འཐོར་འགྲོ་གི་འདུག་རོ་ཡ། འགྲོ་སོང་དེ་འདྲའི་འདྲ་བོ་ཅིག་འགྲོ་གི་འདུག་རོ། དེ་ཡིན་དུས་ཙམ་པ་འདི་ད་ཡོད་མ་ཡོད་མི་འདུག་ཨ། ག་ཚོད་སྤྲང་པོ་བཟོ་གི་རེད། རོ། འདི་བློས་བཏང་ན། སོ་སོ་ཚོང་ཡན་ཆད་ནས་བློས་བཏང་བོད་སྤྱི་པ་གི་ཆེད་དུ་འོ་ནས་བསམ་བློ་བཏང་གི་ཡོད་ད། ང་དཀོན་མཆོག་གསུམ་ད་ལྟ་ཡི་ལབ་ཀྱི་ཡོད་ད། ངས་འབོར་ཤེས་ཤིག་མེད་རོ། ང་པེ་ཤ་འབོད་དྲགས་པ་དང་ང་ཅིག་ཞེ་པོ་ཅིག་སྡེ་བ་ལ་ཕྱུག་པོ་ཞེ་པོ་དེ་འདྲ་གང་མེད་རོ། ཡིན་ན་ཡང་། མི་གསུམ་བཞི་ཅིག་ལ་ལས་ཀ་སྤྲད། རོ། སྤྲད་ཐུབ་ཡས་ཀྱི་ནུས་པ་དང་སོ་སོ་ཅིག་ནང་མི་དེ་ཅིག་སྐྱེ་དམན་ཡིན་ན་འདྲ། སྤུ་གུ་ཡིན་ན་འདྲ། སྤུ་གུ་ད་ལས་ཀ་བྱེད་དགོས་མ་རེད། སྐྱེ་དམན་ཡིན་ན་འདྲ། དངོས་གནས་ཁོ་རང་ལས་ཀ་མ་འགྲོ་ལབ་ཀྱི་ཡོད་ངས། ལས་ཀ་བྱེད་དགོས་མ་རེད། སློབ་སྦྱོང་བྱེད། ད་ལྟ་ངེད་ཀྱིས་བྱེད་ཐུབ་ཀྱི་འདུག་ཁྱོད་རང་ལྷོད་ལྷོད་བྱས་ནས་བསྡད་ཡ་ལབ་ནས་རོ། སོ་སོ་གི་མི་ཚེ་ཚེ་རོགས་འདི་ལ་ཡིན་ནའི། ནང་ལ་སྐྱིད་པོ་བྱས་ནས་བཞག་མི་འདོད་ཡ། མོ་རང་སློབ་སྦྱོང་བྱེད། ད་སྐྱིད་པོ་བྱས་ནས་བསྡད་ལབ་དུས་ཙམ་པ་ལ་རྐང་པ་ལག་པ་བརྐྱངས་བྱས་ནས་གང་སྐུ་ཅིག་མ་བྱས་ནས་བསྡད་མཁན་དེ་འདྲ་མ་རེད་ད་ཡ། མོ་བྱེད་དགོས་མཁན་དེ་འདྲ་རོ། འདི་ཡིན་དུས་ཙམ་པ་ལ་ལྷོད་ལྷོད་བྱས་ནས་བཞག་ཐུབ་ཡས་ཀྱི་གནས་ཚད་དེ་འདྲ་འདུག་རོ། ད་ག་ཚོད་སྤྲང་པོ་བཟོ་གི། ཚོང་ལ་ཅིག་ཚོང་ལ་གནོད་སྐྱོན་བྱེད་དགོས་འདུག་ཨ་ཁྲ། ག་རེ་བྱེད་དགོས་འདུག་ག་འདྲ་ག་ཅིག་བྱེད་དགོས་ཡོད་ན་བསམ་ནས་འགྲོ། མི་དེ་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་རེད། དཀོན་མཆོག་གསུམ་ཧང་སང་ཡ་མི་འདུག་ད། ཇོ་བོ་རིན་པོ་ཤི་དུས་ནས་ཁྱེད་ང་ཚོ་བོད་པའི་གི་ནམ་རྒྱུན་འབོར་ཤེས་ཤི་དུས་ཙམ་པ་ལབ་ཀྱི་ཡོད་བ། ཤི་དུས་ནི་མ་ར་མ་འགྲོ་ཡ་རེད། སྐྱེས་དུས་ཡས་གང་སྒོར་མོ་གཅིག་ཁྱེར་ནས་སླེབས་མེད། ཤི་དུས་ཡས་ལ་ཡ་དང་གཅིག་པ་རེད། ད་ང་འདྲ་བོ་ཅིག་ཡིན་ན་མི་ཚེ་དུ་མ་སོང་ན་ཁེ་ན་ཌ་ལ་སླེབས་ནས་མི་ཚེ་གསར་བ་ཅིག་སྒོ་ཕྱེ་རེད་བ། མི་ཚེ་གསར་བ་ཅིག་སྒོ་ཕྱེ་དུས་ཙམ་པ་ལ། མི་ཚེ་གསར་བ་འདི་གི་ནང་ལོགས་ལ། དང་པོ་འགོ་བཙུགས་དུས་སྒོར་མོ་20་ཡིན། སྒོར་མོ་20་ད་ཡོད་མ་ཡོད་མི་འདུག་ང་སྤྲང་པོ་བཟོས་ན་སྒོར་མོ་20་ག་ལ་བབ་གི་རེད་མ། ཨ་ནི་ག་རེ་ཡོད། ཧང་ཁོ་ར་སང་ཡ་མི་འདུག་སྐྱག་པ། རོ་ཡ། རྐང་པ་ལག་པ་ཐང་ཐང་བྱེད་ད་ངའི་དཔྲལ་ཀོ་དེ་ངའི་མཉམ་དུ་འགྲོ་གི་རེད་མ་གཏོགས། ང་ད་རེས་པེ་ཤ་དེ་ངེད་ཀྱི་འདི་རྩིས་གོ་མ་རེད་ད། པེ་ཤ་དེ་གི་པེ་ཤ་ང་རང་ལ་ག་ཚོད་ཡོད་བ་དེ་ངེད་ཀྱི་རིན་ཐང་དེ་པེ་ཤ་མ་རེད་ད། རོ་ཡ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་པེ་ཤ་བཟོ་གི་རོ། ང་ག་བ་འགྲོ་ན། དེ་ཡིན་དུས་ཁྱོད་རང་ཚོ་སེམས་པ་ནང་ལོགས་ལ་མི་དེ་འདྲས་ཀྱི་ཚོང་དང་དེ་འདྲས་ལ་གནོད་སྐྱེལ་གྱི་འདུག་བསམ་བསམ་འདྲ་བོ་དང་ཁྱོད་སྤྲང་པོ་བཟོས་བཞག་ས་རེད། ཁྱོད་གཅིག་ཚོང་རག་ས་མ་རེད་བསམ་བསམ་དེ་ཚོ་དེ་བསམ་བློ་རྒྱ་ཆུང་དྲགས་རེད་བསམ་གྱི་འདུག་ར། ཁྱོད་རང་གི་པེ་ཤ་བཟོ་ཡས་དེ་ཁྱོད་རང་གི་བསོད་བདེ་བསོད་ནམས་ཚེ་སྔོན་མའི་བག་ཆགས་རོ། ཁྱོད་རང་གི་ལས་ཀ་བྱེད་ཡ་ཁྱོད་རང་གི་ནམ་རྒྱུན་དུ་དུས་དང་རྣམ་པ་ཀུན་ཏུ་སྤྱོད་པ་རོ། སོ་སོ་གི་ལས་ཀ་བསམ་དོན་བྱེད་ཡ་དེ་ཚོ་ཚང་མ་གི་ལ་བརྟེན་ནས་པེ་ཤ་དེ་སླེབས་ཀྱི་ཡོད་རོ། རོ། དེ་ཡིན་དུས་ཙམ་པ་ལ་སོ་སོ་བྱེད་དགོས་ཡ་དེ་ཏག་ཏག་བྱེད་ད། པེ་ཤ་ད་རྒྱབ་ལོགས་ལ་སླེབས་ཡོང་གི་རེད་མོ་གོ་ལ་ན་ཇོ་བོ་རིན་པོ་ཆེ་ཚོ། མི་དེ་ཚོ་གི་འབོར་ཤེས་ཅིག་བཤད་ག་ད་ངས་ཁྱོད་རང་ཚོ་ལ། ཉི་མ་ལ་500 600་ལབ་ན་རྫུན་མ་རེད་ད། རོ། 500 600་ལབ་ན་ངས་ཨེ་འདྲའི་ཆེ་གཉིས་ཁུ་ཚེ་བར་བཟོས་རེད་ད། ད་འདི་ངའི་འབོར་ཤེས་ཡིན་ད། འདི་འབོར་ཤེས་དེ་སུ་ལ་བཤད་ཀྱི་ཡོད་ལབ་ད་དར་ནག་ཚོགས་པ་ཚོ་ལ། ཁྱོད་རང་ཚོ་ཞུ་བྱེད་ཀྱི་ལབ་ཡོད་ད། ངས་མ་ཉེས་དེ་དུས་སྒོར་མོ་500 600་བཟོས་བཞག་གོ་རེད། ཡིད་མ་ཆེས་ན་ངའི་གྲོགས་པོ་དེ་ཚོ་ལ་སྐད་ཆ་དྲིས། ངའི་རོགས་པ་དེ་ཚོ་ལ་སྐད་ཆ་དྲིས། ང་མཉམ་དུ་ལ་ལས་ཀ་བྱེད་མྱོང་མཁན། ངེད་ཀྱི་ཀམ་པ་ནི་ནང་ལོགས་ལ་ལས་ཀ་བྱེད་མྱོང་མཁན་དེ་ཚོ་ལ་སྐད་ཆ་དྲིས། ཁྱོད་རང་ཚོ་འབོར་ཤེས་ཤེས་ཀྱི་འདུག་ཨ། ཁྱོད་རང་དར་ནག་ཚོགས་པ་ཁྱོད་རང་ཚོ་ཉི་མ་ཉིན་གང་རྒྱུགས་བསྡད་སའི་གི་ས་ཆ་ཅིག་ཡོད་རེད་བ། ཉི་མ་ཉིན་གང་རྒྱུགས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 ་རོ། སྒོར་མོ་250 300་བཟོས་བསྡད་ས་དེ། བསྟན་འཛིན་ཡེ་ཤེས་དགོང་དག་མར་ཉལ་ཞོགས་ཀས་ཡར་ལངས་དུས་ཙམ་པ་བཟོས་འགྲོ་འདུག་ད་འདི་སྒོར་གཞས་ཡིན་ད། སྒོར་གཞས་ཡིན་ད། ཚང་མ་ལོ་དཀོན་མཆོག་གསུམ་མཚམས་མཚམས་སྤྱི་ཚོགས་དྲ་རྒྱ་ནང་སླེབས་རོགས། ཁ་རྒྱག་པ་དེ་འདྲ་བཤད་འོ་ད་ཆོས་སྐྱིད་ཀྱི་བེད་ཁོ་རང་ཧམ་པ་བཤད་བཤད་སྙིང་གི། ད་རེས་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱའི་གི་གནས་ཚད་འདི་འདི་ག་སླེབས་ཚར་འདུག་ཧམ་པ་དང་མ་བིན་རྐྱང་རྐྱང་བཤད་ནས་ལ་ཡེ་བྱོས། ཏེས་ཅིག་ད་རེས་ཁ་སང་སྒོར་གཞས་ཏེས་བཤད་འོ་ད་མ་གཏོགས་རིང་མི་འདུག་How are ya? Good, good, good. I don't even know, do I need it or not? I didn't even check the fridge before I come here. If I don't buy it, if I need it, then my wife's gonna give me so much shit. If I buy it, and if there is extra, then she's gonna give me shit. Okay. I'm just gonna grab that small one, like, or maybe, yeah. How much is that? Is that comes with the whole thing? Yep. That's gonna be too much. That's big. I should buy a smaller one. Oh my God. How much is that? Just put it on. ང་ཁྱོད་ཚོར་སྟོན་མེད་ད་ར། Yeah. Why not? Just chop it into your cube. That's it. Yeah. Maybe I'll hide somewhere. If there is. ད་ངས་ཤ་ཉོ་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། ཁྱོད་རང་ཚོར་སྟོན་གྱི་མེད་ད་ལོ། ཉོས་ཤ་ཡིན་ད། གླང་ཤ་ཉོས་ཡིན་ད། ད་རེས་ཁ་སང་གླང་ཤ་དེ་ཟ་གི་ཡོད་རེད། ཕག་ཤ་དེ་ཉུང་རུ་བཏང་ཡིན། ཇོ་བོ་རིན་པོ་ཆེ་ཚོ་ཕག་ཤ་ཟ་ཡ་མང་དྲགས་ཚོ། ཨ་ཡོ། བྱ་ཤ་བྱ་ཤ་བྱ་ཤ་ཏོག་ཙམ་ཅིག་ཉོ། ད་ལྟ་ད་གླང་ཤ་ཉོས་ཡིན་ངས་ཇོ་བོ་རིན་པོ་ཆེ། ཤ་དེ་འདྲ་མང་པོ་ཉོས་ཡིན་ད་དང་། བོད་ཀྱི་གཏུབ་དེ་དང་ཆེན་པོ་དེ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཤ་དེ་བཅད་དགོས་འདུག་མ་གཏོགས་རོ། གཞན་པ་མི་ཚེ་ནང་ལོགས་ལ་སྡུག་ག་ཞེ་དྲག་བྱེད་ཀྱི་མེད་པ་ལས་ཀ། ད་ད་ལྟ་སྡུག་ཤོས་འདྲ་བོ། སྡུག་ག་ལབ་དུས་ཙམ་པ་ཡང་ངས་ཁྱོད་རང་ཚོ་ལ་ཡག་པོ་མཐོང་ཡག་གི་སྐད་ཤིག་མེད་ད། སོ་སོ་མི་ཚེ་ནང་ལ་སྡུག་ཤོས་འདྲ་བོ་ཅིག་ཡོད་རོ། ད་ལྟ་འདི་སྤྱོད་པ་སྡུག་ཤོས་ཅིག་ཡོད་རོ། ན་ཚ་དང་མ་སོ་ན་ཚ་འདྲ་བོ་རེད་དོ། སྡུག་ཤོས་དེ་ག་རེ་རེད་ཤག་ལབ་ན་འདི་རེད་ཤག་ཤ་ཟ་ཡ་དེ། ཤ་དེ་ཉུང་ཉུང་ཅིག་ཟོས་ཚར་ན་ཤ་དེ་མེད་པ་ཅིག་ཆགས། ཤ་མེད་འདྲ་བོ་ཅིག་ཆགས་པ་ར་ཅིག་ཡིན་ན། དཀོན་མཆོག་གསུམ་ཟེར་ཚོ། ཆུ་ནང་ལ་མ་སོང་ན་ཏོག་ཙམ་ཅིག་ཡ། ཆེན་པོ་ཆགས་ས་རེད་ད། ད་ལྟ་ད་སྐེ་ནང་ལ་སྐེ་ལ་རྡོ་བཏགས་ཆུ་ནང་ལ་མཆོང་རྒྱུ་འདྲ་བོ་ཆགས་ཀྱི་འདུག་ད། ཉི་མ་རྟག་པར་རེ་ཞིག་ཤ་ཟ། མི་འདོད། ཉི་མ་རྟག་པར་རེ་ཞིག་ཤ་ཟ་བསྡད་རོ། སྐེ་ལ་རྡོ་བཏགས་ནས་ཆུ་ནང་ལ་མཆོང་རྒྱུ་འདྲ་བོ་ཆགས་ཀྱི་འདུག་ཇོ་བོ་རིན་པོ། ག་ཆེ་བོར་ད་མ་ཟ་ན་ནི་མ་ཟ། མ་ཟ་ན་ནི་མ་རེད། རོ་ཡ། ད་རེས་ཁ་སང་ཅིག་པར་ཊི་ཅིག་ལ་འགྲོ། མཛད་སྒོ་འདྲ་བོ་ཅིག་ལ་འགྲོ་བ་ར་ཅིག་ཡིན་ནའི། ཤ་མེད་ཁ་ལག་འདི་ད་རྐང་གཅིག་གཉིས་མ་གཏོགས་ཤ་ཡོད་ཁ་ཅིག་ནི་བེད་ཁོ་ར། ཆག་སྟོང་ཉ་སྟོང་ཆག་པ། You free? Can you help me? I need chicken. Sorry. Give me a drumstick. 2, 2, 2. 2 pound, 2 pound, 2 pound. In three bags, please. ཡ། ད་དེ་འདྲ་རེད་ཤག་དེ་ད། ཕག་ཤ། ཁྱེད་རང་ཚོ་རྒྱ་གར་དང་སྡེ་བ་ལ་ཡིན་ན་རོ། ཤ་ཉོ་ལབ་ན་རོ། གླང་གོག་གི་ཤ་ག་ནས་ཉོ་ན་ཀི་ལོ་ལ་གོང་གཅིག་པ་རོ། ད་སྡེ་བ་འདྲ་བོ་ཅིག་ཡིན་ན་སྐད་ཆ་ཁ་ཁ་རེད་ད་དེ། བྱ་དེ་ཡིན་ན། བྱ་དེ་རྐང་པ་གཅིག་པོ་ཅིག་ཡིན་ན། པའུན་1ལ། ད་པའུན་3འདྲ་བོ་གཅིག་ལ་ཀི་ལོ་1ཆགས་ཀྱི་ཡོད་ས་ཡོད་ཕལ་ཆེར། ཀི་ལོ་1ལ་སྒོར་མོ་6རེད་དོ། འདི་ཡིན་དུས་ཙམ་པ་ལ། ཀི་ལོ་1ལ་སྒོར་མོ་6། རྐང་པ་གཅིག་པོ་རེད། ཨ་ནི་འདི་གཤོག་པ་གཅིག་པོ་དགོས་ཡོད་ན། ཀི་ལོ་1ལ་སྒོར་མོ་11། གཤོག་པ་གཅིག་པོ་རེད་ད་འདི་བྱ་འདི་གཤོག་པ། ད་བྱ་འདི་གི་རྐང་པ་དང་གང་ཟག་དགོས་ཡོད་ན་རྐང་པ་ཕྱེད་ཀ་ཆེ་གང་ཟག་ཨ་ནི་ཀི་ལོ་1ལ་སྒོར་མོ་6། ཨ་འདི་ནང་བཞིན་གྱི་བྱ་འདི་གི། བྱ་དེ་གི་ག་ལབ་དགོས་རེད། པགས་པ་མེད་སྐྱོ། བང་གོ་དེ་གཅིག་པོ་དགོས་ཡོད་ན། ཀི་ལོ་གཅིག་ལ་སྒོར་མོ་15། ཤ་ནག་དེ། ཨ་ནི་འདི་ནང་བཞིན་གྱི་བྱ་དེ་གི་མཆིན་པ་དང་གློ་བ་དེ་འདྲ་དགོས་ཡོད་ན། ཨ་ནི་ཀི་ལོ་གཅིག་ལ་སྒོར་མོ་3། ཀི་ལོ་གཅིག་ལ་སྒོར་མོ་3། ད་དཀོན་མཆོག་གསུམ་བྱ་དེ་གཅིག་ཡིན་ན། རྒྱ་གར་ལ་ཡིན་ན་བྱ་དེ་གཅིག་ལ་རོ་རྡོག་རྡོག་ཁོ་རང་ཤ་ག་ནས་སྤྲད་ན་ཀི་ལོ་གོང་གཅིག་རོ། ཕག་ཤ་ལ་འདི་ནང་བཞིན་ཡོད་ད། ཕག་ཤ་གི་མཇིང་པ་འདི་གཅིག་པོ་ཡིན་ན། ཀི་ལོ་གཅིག་ལ་སྒོར་མོ་5། ཕག་ཤ་གི་ད་ང་ཚོ་འདི་ལབ་ཀྱི་རོ། བེ་ལིས། གྲོད་ཁོག་གི་བར་གྱི་ཚིལ་ལུ་འདི་ཡིན་ན་ད་ཚིལ་ལུ་ཡོད་རེད། ཤ་ཡོད་རེད། ད་ངེད་ཀྱི་དགའ་ཤོས་འདི་རེད། ཚིལ་ལུ་ཤ། ག་བ་དོ། ཚིལ་ལུ་བྱས། དང་པོ་དེ་པགས་པ་དེ་བྱས། ཨ་ནི་དེ་ནས་ཤ་བྱས། ཚིལ་ལུ་ཏོག་ཙམ་བྱས། ཨ་ནི་དེ་ནས་ཤ་ཏོག་ཙམ། ཡང་ཚིལ་ལུ་ཏོག་ཙམ། ཡང་ཤ། ད་འདི་གོང་ཆེ་ཤོས་ཡིན་པའི་སྐྱོན་རེད། ཀི་ལོ་གཅིག་ལ་སྒོར་མོ་15། པའུན་གཅིག་ལ་སྒོར་མོ་6་རེད་དོ། ད་འདི་ཕག་པ་གི་རྐང་པ་འདི། ཀི་ལོ་གཅིག་ལ་སྒོར་མོ་6། སྒོར་མོ་7། ཨ་ནི་ཕག་པའི་གི་རྩིབ་མ། ཀི་ལོ་གཅིག་ལ་སྒོར་མོ་9། ཨ་ནི་ཕག་པ་གི་ད་ག་ད་འདི་ཤ་དེ་སྡུག་ཤོས་རེད། That's it. Thank you. Thank you. You have a good day. ཡ། ད་འདི་བྱེད་རོགས། ད་ང་འདི་ནས་མར་ཕྱིན་ནས་རོགས། སྐོར་ར་རྒྱག་འགྲོ་བ། ད་ག་བ་དོ་དཀོན་མཆོག་གསུམ། You making us hungry ཟེར། ད་དཀོན་མཆོག་གསུམ་ད། ཁ་ལག་སྡུག་ཤོས་བཏོན་ཡིན། ད་ངས་ཤ་བཏོན་རོགས་ཁྱེད་ཚོ། Breast is the best ཟེར། ད་དཀོན་མཆོག་གསུམ་མི་རང་གིས་བཟོས་བཞག་རྒྱུར་ད་བསོད་ནམས་ཆེན་ཚོ། མི་རང་གི་ཀླད་པ་གིས་བཟོས་བཞག་མ་གཏོགས་རོ། ཤ་ད་གཅིག་པ་འདྲ་བོ་རོ། ད་ཚང་མ་རྐང་པ་ཟ་ན། གྲོད་ཁོག་ཟ་ན། བྲང་ཁོག་ཟ་ན། མ་རེད་པས། དེ་འདྲ་རེད་ད། ཤ་ནི་ཉོས་ཚར་ཡིན་དེ། གླང་ཤ་ཉོས་ཡིན། ཇོ་རིན་པོ། བཀའ་བཀྱོན་མ་རག་ན་དྲག་ནང་ལ་ཤ་ཡོད་ན་མཚམས་མཚམས་ཁ་ཆེ་ནི་ཤ་མང་པོ་དེ་འདྲ་ཉོ་གི་ཡོད། ཤ་ཉུང་ཟ། ཕག་པ་འདྲ་བོ་ཆགས་ཀྱི་འདུག་ལབ་ཀྱི་རེད་ད། རྒྱགས་པ་ཆགས་དང་མ་ཆགས་ཕག་པ་འདྲ་བོ་ཆགས་འགྲོ་གི་འདུག་ལབ་ཀྱི་རེད། ཤ་ཏོག་ཙམ་ཉུང་ཟ། ཤ་ཏོག་ཙམ་ཉུང་ཟ་ཚེ། ངའི་ཨ་མ་གི་ག་དུས་ཡིན་ན་ག་ལབ་ཀྱི་རེད། ངའི་ཨ་མ་ཤ་མེད་རེད་བ། འདི་ཡིན་དུས་ཙམ་པ་ལ། ཤ་དེ་འདྲ་ཟ་རྒྱུ་མཐོང་ར་ཨང་ཚོར་ར་ལ། མི་འདུག་ཤ་འདི། ཤ་འདི་ག་ཚོད་ཉུང་ཉུང་ཟ་ན་ཚེ་རིང་རུ་འགྲོ་གི་རེད་ལབ་ཀྱི་འདུག་ག་ཅི་ལབ་ན་སེམས་ཅན་གྱི་ཚེ་འདི་དང་འབྲེལ་བ་ཡོད་རེད་བ། བརྒྱ་ཆ་100་རེད་ད། ད་ངས་ལབ་སོང་། མི་ཚེ་ནང་ལ་སྡུག་ཤོས་གཅིག་དང་། མི་ཚེ་ནང་ལོགས་ལ་ཚེ་ཐུང་ཐུང་ཆགས་ཡ་གི་ལས་ཀ་གཅིག་ཤ་འདི་རེད་ཤག་ད་ག་རེ་འགྲོ་འདི་ནི་མ་གཅིག་འགྲོ་ནི་རོ་འདི་པ་ར་ལ། ང་རང་གཅིག་པོ་རེད་ཤག་ད་རིང་མ་རྩ་ནི་གཟའ་ཉི་མ། གཟའ་ཉི་མ་འདྲ་བོ་རོ། མི་ཚང་མ་ལས་ཀ་འགྲོ་ཡིན་གྱི་རོ། མི་ཁ་ཤས་ཅིག་མ་གཏོགས་མཐོང་ཡ་མི་འདུག་ད། འོ་འདི་འདྲ་རེད། ད་ཉོས་ཤིང་ཏོག་ནི་ཚང་མ་ཉོས་ཚར་ཡིན། སྔོན་མ་བོད་པ་དེ་ཚོ། སྔོན་མ་བོད་པ་དེ་ཚོ་ཕྱི་རྒྱལ་ལ་སླེབས་རོ། ཨ་ནི་མགོ་མ་ཚོས། ཀྲིན་ཀོག་ཁ་ལག་དེ་ང་ཚོ་རྒྱ་གར་དེ་བ་ཡིན་ན་དམག་མི་གི་ཀྲིན་ཀོག་ཅིག་ཡོད་བ། ཀྲིན་ཀོག་ཤ་ཅིག་དེ་འདྲ་རེད་བསམ། དེ་ཤ་བྱ་ཤ་ཁ་ཅིག་བཏོན་ཡོད་རོ། འོ་ཤ་པར་འདུག་འདི་ད་ཤ་ཞིམ་མདོག་ཁ་པོ་ཞིག་འདུག་ལབ་ནི་རོ། ཉོ་ནས། ཁྱི་ཐུག་པ་བཟོས། ཐུག་པ་ཞིམ་པོ་ཞིག་བྱུང་སོང་ལབ་ནི་ཟ་དོ། ལགས་དེ་ལ་འདི་ཞི་མིལ་སྤྲད་ཁ་ལག་དེ་ཤ་དེ་ཟ་དེ་དོ། དེ་འདྲ་མང་པོ་བྱུང་དོ། ཕྱི་རྒྱལ་དེ་བ་ལ་སྔོན་མ་དང་པོ་དང་པོ་སླེབས་མཁན་དེ་ཚོ། འདི་ཡིན་དུས་ཙམ་པ་ལ། དེ་འདྲའི་བྱེད་ཡོད་རེད་ད། ང་ཚོ་བོད་པ་གི་ད། བོད་པ་གཅིག་པོ་ཡིན་མ་རེད་ད། མང་པོ་བྱེད་ཡོད་ཀྱི་རེད་དེ་འདྲའི་རོ། ཡིན་ནས་ད་དེ་འདྲའི་འདྲ་བོ་ཅིག་གི་ལུང་པ་ཅིག་ནང་ལ་སླེབས། བསམ་རྒྱུ་དྲན་རྒྱུ་ཅི་ཡང་མེད་པ་བྱས་རོ། དཀའ་ངལ་སྟོབས་ནག་འདི་བརྒྱབ། ལུང་པ་འདི་ལ་བསྡད། ལུང་པ་འདི་གི་མི་སེར་ཆགས། ལུང་པ་འདི་གི་འགྲོ་སྟངས་ཤེས། ད། ལུང་པ་འདི་གི་འགྲོ་སྟངས་ཤེས་བྱས། ད་སྤུ་འདྲ་བོ་སྐྱེས་ཡོང་དུས་ཙམ་པ་ལ་ཨ་ནི་རྫིག་རྫིག་སྐྱོད་ས་དེ་བཙན་བྱོལ་གཞུང་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ད་རིང་ཁ་སང་མི་ཚང་མས་ཀྱི་རྫིག་རྫིག་སྐྱོད་ས་དེ། འོ་འདི་འདྲ་བྱེད་ན་ཏག་ཏག་འགྲིག་གོ་མ་རེད་ད། ཨ་ནི་ད་ཨ་མེ་རི་ཀ་སི་ཊི་ཛན་ཡིན་ལབ་ནས་རྒྱ་གར་དཀོན་མཆོག་གསུམ་ཚེ་ཚ་ཆོས་སྐྱིད་སྨྱོན་མ་འདྲ་བོ་ཅིག་ཡིན་ན་གཞན་པ་གང་བཀོད་ཅིག་ཡོད་མ་རེད་ད། ཁོ་རྒྱ་གར་གྱི་ལག་ཁྱེར་འདྲ་བོ་ཅིག་དང་། ད་ལྟ་ག་ས་ནེ་པ་ལི་གི་ལག་ཁྱེར་འདྲ་བོ་ཅིག་འཁྱེར་ཡོད་ན་རེད་ད། ཁ་སང་ནས་སྟབས་རྩིས་བརྒྱབ་ཚར། Hello ཛན་སད་པ་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ད་དེ་ད་ལྟ་དེ་ལ་བཀྲ་ཤིས་ལགས། ད་ངས་དེ་ལ་མི་120 ད་ཅི་140་ཙམ་ཞིག་ཁྲིད་འགྲོ་བསྡད་ཡོད་རེད་བ། ད་ད་ལྟ་དེ་མི་121་ཆགས་སོང་། ཨ་ནི་དེ་ང་མཉམ་དུ་ལ་ཁོང་ཚོ་ང་ལ་ད་དངོས་གནས་ཁོ་རང་བརྩེ་བ་ག་ཚོད་ཡོད་ས་རེད། ང་ག་བ་འགྲོ་ན་མཉམ་དུ་མཉམ་དུ་སླེབས་བསྡད་ཀྱི་འདུག་ད་ང་དེ་བཟའ་བཅའ་ཉོ་ག་སླེབས་བསྡད་ཡིན། ཁ་ལག་ཉོ་ག་སླེབས་རེད་བ། ཁ་ལག་ཉོ་ས་ལ་ཡང་ཁོང་ཚོ་མཉམ་དུ་སླེབས་བསྡད་ཡོད་རེད་ད། ད་ད། ཁ་ཐུག་ལྷག་བསམ་ལབ་ན་འགྲིག་གི་འདུག་བ་ས། ལྷག་བསམ་མ་རེད། འདི་ནིའུ་ཡོག་མ་རེད། མི་ཡོག་རེད་ལབ་ཡ་དེ་གློག་བརྙན་བཟོ་མཁན་དེ་ལྷག་བསམ་མ་རེད། ཁོ་རང་མིང་ཁྱི་དེར་མ་གཏོགས་ར། གློག་བརྙན་བཟོ་མཁན་དེ་མ་རེད། ཡིན་ནའི་ཞི་མི་ཁ་ལག་ཟ་མཁན་དེ་ལྷག་བསམ་དང་ལྷག་བསམ་གྲོགས་པོ་ཅིག་ཡོད་ས་ཡོད་ཟིན་ནང་ལ་འོ་འདི་རེད། ཞི་མི་གི་ཐུག་པ་བཏུང་མཁན་དེ། འོ་ཡ། དེ་འདྲ་འདྲ་བོ་ཅིག་ཡིན་ས་ཡོད་བསམ་བསམ་འདྲ་བོ་ཅིག་ད་སྙིང་རྗེ་ཁོ་ལྷག་བསམ་ལ་བརྙས་ཞེ་དྲག་མ་གོ་མ་གཏོགས་ཁོ་ཁོང་ཁྲོ་ཟ་ནས་བསྡད་ཡོད་རེད་ད། ཨོ། Thank you. Thank you. ལྷག་བསམ་ལ་བརྙས་ཞེ་དྲག་མ་གོ་མ་གཏོགས། ག་ས་ད་ལྟ། ཉི་མ་ཡིན་ན་ངས་དཀྲུག་བསམ་ལབ་ཀྱི་ཡོད། ད་ད་རིང་ཁ་སང་ཁོ་ལ་ད་མིང་འདོགས་ཡས་མ་བཏགས་རོགས་ཁ་ཆེན་ལ་ད། ལྷག་བསམ་ལ་ངས་ཞེ་དྲག་བརྙས་བཀོ་ཡ་ཡོད་མ་རེད། ད་ད་རིང་ཁ་སང་ཁོ་ཙུག་གུ་བཞག་མ་གཏོགས། ཁོ་ད་ལྟ་ཁོང་ཁྲོ་ཞེ་པོ་ཟ་བསྡད་ཡོད་རེད། གཞི་རིམ་མི་མང་དང་རྩ་དོན་གླིང་དང་ཨ་ནི་དར་ནག་ཚོགས་པ། དར་ནག་ཚོགས་པ་ཚོ་ལ་ཁོ་ཁོང་ཁྲོ་ཟ་བསྡད་ཡོད་རེད། དཀོན་མཆོག་གསུམ་བརྙས་མ་གོ་མ་གཏོགས། ཁོ་ཁ་སང་མི་གི་སྐད་འབོད་ལ་སྐད་བཏང་མ་སོང་ལབ་ནི་ག་འདྲའི་ཁོང་ཁྲོ་ཟ་འདུག་ག་ས་ད་ལྟ། ག་ས་ད་ལྟ་འདི་མི་འདི་ལ་མི་ནག་པོ་ཅིག་འདུག་ཨ། ཤ་ནག་པོ་ཅིག་འོ་འདི་དང་ད་ལྟ་ཧྥ་རན་སི་གི་རྨོ་བསྟན་ཡ་ལབ་ཡ་དེ་ཚོ་ལ་ཁོང་ཁྲོ་ཞེ་པོ་ཟ་བསྡད་ཡོད་རེད། ཁོ་ཙུག་གུ་བཞག་མ་གཏོགས་ལྷག་བསམ་བརྙས་མ་གོ་མ་གཏོགས། ལྷག་བསམ་བརྙས་གོ་ན་ཁོ་ད་ལྟ་ཁོང་ཁྲོ་ཟ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ནི་བརྙས་བཀོ་ཕོད་ཀྱི་མི་འདུག་ཞེས་ཞིག་འདུག་ཁོ་ཁ་སང་ལབ་ཀྱི་འདུག་ང་ཚོ་སྐད་ང་སྐད་བཏང་མ་སོང་། ཆོས་སྐྱིད་སྨྱོན་མ་སྐད་བཏང་ཤག་ལབ་ཀྱི་འདུག་ག་རེ་ལབ་ཀྱི་འདུག་ཆོས་སྐྱིད་སྨྱོན་མ་ཐོབ་རྒྱག་རྐུབ་རྒྱག་བཙན་བྱོལ་སྤྱི་ཚོགས་ནང་ལོགས་སླེབས་རོགས། ཁོ་དར་ནག་ཚོགས་པའི་གི་དྲ་རྒྱ་ནང་ལོགས། དར་ནག་ཚོགས་པའི་གི་དྲ་རྒྱ་ནང་ལོགས་ནམ་རྒྱུན་ཡོད་ན་མེད་ན་ཐུབ་བསྟན་ཐོགས་མེད་ལྷག་བསམ། འདི་ཚོ་རོགས་མི་སྐད་གྲགས་ཆེན་པོ། ཁོ་རང་ཚོ་གི་ལྟད་མོ་ལྟ་ས་ཡོད་ན་མེད་ན་རྒྱབ་སྐྱོར་བྱེད་ས་ཡོད་ན་མེད་ན། ཐོབ་རྒྱག་རྐུབ་རྒྱག་ཁོང་ཚོ་ཚང་མའི་གི་དར་ནག་ཚོགས་པའི་གི་དྲ་རྒྱ་སྒང་ལ་དྲ་ཐོག་ནས་བཤད་བསྡད་མཁན། ཐོབ་རྒྱག་རྐུབ་རྒྱག་མི་སྐད་གྲགས་ཆེན་པོ་ཞེ་པོ་ཐོན། ཆོས་སྐྱིད་སྨྱོན་མ་ཐོན་རོགས། ལྷག་བསམ་ཁོང་ཚོ་ཚང་མ་བ་ལ་ཟག་འདུག་བ། ཨང་ཀི་གཉིས་པ་གསུམ་པ་ཆགས་རོགས། དེ་བྱས་ནས་ད་ལྷག་བསམ་ཁོང་ཚོ་དར་ནག་ཚོགས་པ་ལ་ཏོག་ཙམ་ཁོང་ཁྲོ་ཟ་བསྡད་ཡོད་རེད། ཁྱོད་ཚོ་མི་དེ་ཚོ། ཁྱོད་ཚོ་མི་དེ་ཚོ་ལ་ག་ཚོད་བྱིན་ན་ཡག་པོ་མི་འདུག་ལ། ད་ལྷག་བསམ་ད་ལྟ་ཤེས་ཀྱི་རེད། ཏོག་ཙམ་སྒུག་ཨ། མི་དེ་ཚོ་ལ་ག་ཚོད་བྱིན་ན་ཡག་པོ་ཅི་ཡང་མི་འདུག་ཆོ་ཅི་ཡང་མི་འདུག་ལབ་ཀྱི་རེད། བརྙས་མ་གོ་མ་གཏོགས། ཏོག་ཙམ་སྒུག་ཨ། ད་ངེད་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་གནམ་གཤིས། གནམ་གཤིས་ཀྱི་འདི་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་གནམ་གཤིས་འདི་ག་འདྲའི་འདུག་ཟེར་ན་ངས་འགྲེལ་བཤད་ཅིག་རྒྱག་པ་ར་ཅིག་ཡིན་ན། གནམ་གཤིས་འདི་བདུན་ཕྲག་གཅིག་གཉིས་ནང་ལོགས་ལ་འཚུབ་པོ་ཏོག་ཙམ་ཆགས་ས་རེད་ད། འོ་འདི་འདྲའི་ཧ་གོ་བ་བྱེད་ཡ་ཁྱེད་རང་ཚོ། ལྷག་བསམ་གྱི་ལས་ཀ་ས། བོད་མི་སྐོམ་པ་དཀྲུག་ངེས་རེད་འདུག་ས། Time is precious. Worth multitasking. Absolutely. ད་འདི་རེད་ད། ཁ་ཆེན་ལབ་ན་ཆ། ཚང་མ་ཕྱིན་ནས་འགྲོ་གི་འདུག་ཏེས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 ། ད་དེ། རྒྱ་གར་ནས་ཡིན་དུས་ཙམ་པ་ལ་རོ་ཡིན་གཅིག་མིན་གཅིག་དེ་ཉོ་མི་དགོས་ན་དེ་འདྲའི་རྒྱ་གར་གྱི་འཚོ་བ་འདྲ་བོ་ཅིག་སླེབས་འདུག་མེང་གོ་པི་ཀལ་ལབ་དུས་ཙམ་པ་ལ་ཅིག་ཉོ་བཞག་པ། ང་ཚོ། ཁེ་ན་ཌ་ལ་ཡིན་པ་ར་ཅིག་ཡིན་ན་རེད་ད། འབྲས་འདི་སྐད་གྲགས་ཆེན་པོ་ཞེ་པོ་རེད་ད། བོད་པ་སུ་ལ་ལབ་ན་རོ་འདི། འདི་འབྲས་འདི། ཡང་ད་རོ་རོ་སི་ཊར་བྱས་རོ། ཨ་ནི། ཐའི་ཧོམ་གང་ས། ཇཱ་སི་མིན་རའི་སི་ལབ་ཀྱི་རེད་རོ། ཡིན་ནའི་བོད་པའི་གི་འདི་ལ་མིང་ཅིག་བཏགས་ཡོད་རེད། བྱ་ཏིག་འབྲས། བྱ་ཏིག་འབྲས་ལབ་པ། བོད་པ་དེ་ཚོ་མིང་བཏགས་ཡ་དགའ་བོ་ཞེ་པོ་འདུག་ཨ། འདི་ཡིན་དུས་ཙམ་པ་ལ། ནོར་ཕིལ་ལ་བྱ་ཏིག་འབྲས་འདི་སེལ་བཏང་འདུག་ད་ལབ་ན་རོ་ཨ། བོད་པ་ཚང་མ་དེ་སླེབས་ཚར། འདི་ད་ལྟ་དེ། ནོར་ཕིལ་ལ། འདི་སྒོར་མོ་18་རེད་འདུག་ཨ། བདུན་ཕྲག་གཉིས་ཀྱི་སྔོན་ལ་འདི་སྒོར་མོ་13་ཆགས་རེད་རོ། སྒོར་མོ་13་ལབ་ན་ཁེ་པོ་ཞེ་པོ་རེད། སྔོན་མ་ཡིན་ན་སྒོར་མོ་9་རེད། ད་འདི་ཀོ་རོ་ན་དང་འདི་གི་རྗེས་ལ་ཨ་ནི་འདི་འབྲས་འདི་གོང་ཆེན་པོ་ཞེ་པོ་ཆགས་རེད་བ། གོང་ཆེན་པོ་ཆགས་དུས་ཙམ་པ་ལ་འདི་འབྲས་འདི་སྒོར་མོ་18 21་དེ་འདྲ་རེད་ར། ད་འདི་སྒོར་མོ་10 13་ལབ་ན་རོ། བོད་པ་ཚང་མ་འདི་ལྷག་ཡོད་མ་རེད་དེ་ལ། བོད་པ་ཚང་མ་སླེབས་ནས་ཧབ་ཐོབ་བརྒྱབ་ཚར། ངའི་ནང་ལ་འབྲས་འདི་གཉིས་གསུམ་ཅིག་ད་འདོད་བཞག་བཞག་ཡོད་བ་ལ། འབྲས་འདི་ཡག་པོ་ཞེ་པོ་ཡོད་རེད་ལབ་ཀྱི་རེད། ཁྱོད་ཀྱིས་གྲོགས་པོ་ལྷག་བསམ་ད་ཡ། གཞི་ནས་ལྷག་ཡོད་ས་རེད་ས་ཤ་ཚ། ཝའི་ས་བོད་རང་བཙན་ས་བསོད་ནམས་ཚེ་རིང་བོད་རང་བཙན། བོད་རང་བཙན་ཁ་ནས་ལབ་འགྲིག་མི་འདུག་ད་ཁོ་རེ། ད་རེས་ཁ་སང་ལས་འགུལ་སྤེལ་དགོས་འདུག་སྐྱེས་མའི་མཛེས་མ་དེ་ལ་ས། ད་དུང་ཕྲུ་གུ་ཁ་ཤས་བཟོས་ན་ཡག་པོ་འདུག་ས། ཨ་ནི་མཛེས་མ་མེད་པ་ཆགས་འགྲོ་གི་རེད་བ། སྐྱེས་མའི་ལབ་ཡ་དེ་ཚོ་སྤུ་གུ་གཅིག་སྐྱེས་པ་དང་རྒས་འགྲོ་གི་འདུག་ཨ་ནི་ཁྱོད་ཀྱིས་ད་ལྟ་མཛེས་མ་འདུག་ཁ་ནས་ལབ་ཀྱི་འདུག་གང་ངའི་སྐྱེས་མའི་མདོག་ཉེས་བཟོ་ཡས་ཀྱི་འཆར་གཞི་ཡོད་ས་རེད། ང་བཟོ་ཡས་མེད། སྡེ་བ་ཕྱི་རྒྱལ་ཡ་གི་ཕྱི་རྒྱལ་སྡེ་བ་ལ། ཕྱི་རྒྱལ་སྡེ་བ་ལ་སྐྱེས་མའི་དང་ཨ་མ་ལབ་ཀྱི་རེད་བ། འདི་ཚོ་ཚང་མ་རེད་བ། སྤུ་གུ་ལ་འོ་མ་སྤྲད་ནའི་རེད་བ། དང་པོ་བསམ་བློ་བཏང་གི་རེད་ད། ང་ཚོ་རྒྱ་གར་འགྲོ་འོ་མ་སྤྲད་ལམ་སང་སྤུ་གུ་སྔོན་ལབ་པ་དང་ནུ་མ་ཁ་ནང་བླུགས་བཞག་གི་འདུག་བ། འདི་མ་རེད་ད། སྡེ་བ་ལ་འོ་མ་སྤྲད་ནའི། ཨིན་ཇི་དེ་ཚོ་ཡིན་ན། སྤུ་གུ་ལ་འོ་མ་ཡི་སྤྲད་རོགས་ཞེ་དྲག་བྱེད་ཀྱི་མ་རེད་ད། ག་ཅི་ལ་ད་གཟུགས་པོ་སྐྱོ་བོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ངའི་སྐྱེས་མའི་ད་ལྟ་སྙིང་རྗེ་བོ་འདུག་ལབ་ཀྱི་འདུག་ར་ལབ་ཡ་ལ་ཡ། འཆར་གཞི་ཚང་མ་རྒན་གོག་བཟོ་ཡ་གི་འཆར་གཞི་འདུག་འདུག་སྤུ་གུ་སྐྱེས་ན་དཔེ་དཀའ་ལས་ཡོད་རེད་ད་ཝེ། Surrogate། Surrogacy བྱེད་ས། Surrogacy བྱེད་ས། Surrogacy བྱེད་ཀྱི་མིན་ད། ག་བ་ག་བ། པ་སི་ཏ་སོ་སི་ཅིག་ཉོ་བ་དང་། ཕ་མ། ངའི་སྐྱེས་མའི་རོ་ཉི་མ་དཀོན་མཆོག་གསུམ་ཚེ་ཚོ་ཁྱོད་རང་ཚོ་ཡིད་ཆེས་མ་རེད་ད་ང་། ངས་ག་དུས་ཡིན་ན་ལབ་ཀྱི་ཡོད་ང་། འདི་སེ་བན་ཡོད་ཟེར། སེ་བན་མེད་སྐྱོ་ཅིག་གོ་སྐར་མ་གཅིག་གོ། པ་སི་ཏ་གི་སོ་སི་ག་འདི་ཡག་པོ་ཡོད་ན་དཀོན་མཆོག་གསུམ། སོ་སི་ཅིག་ཉོ་བ་དང་། Roasted garlic onion། སྤུ་གུ་འདི་གང་མ་རེད། Sour four cheese quarter། ཨོ་ཁེ། འདི་ཉོ་ཤོག་གཉིས་ཉོ་དགོས་ཡ་དེ་འདྲ་རེད་ཤག But it's true though། དངོས་གནས་རེད་འདུག་ད་ཟེར་ན་ཁྱེད་ཚོ། ཁ་ཆེན་ལ་ད་ངའི་སྐྱེས་མའི་ཉི་མ་དངོས་གནས་ཁོ་རང་ཧང་སང་ཡ་མཛེས་མ་ཡོད་ཡ། ཁྱོད་ཚོ་ད་ལྟ་མཐོང་ར་ཧང་སང་གི་འདུག་བ། ངས་མཐོང་དུས་ཙམ་པ་ལ་ད་ཁྱོད་རང་ཚོ། མིག་ཐང་ཐང་ཡིན་ན་མིག་ཤེལ་གྱོན་དགོས་ཡ་དེ་འདྲས་ཀྱི་ཆགས་ཀྱི་རེད། ང་ཉི་མ་མིག་སྐྱོ་བོ་ཡོད་བ། འདི་བྱེད་དུས་མོ་དང་པོ་མཐོང་བ་དང་མིག་ཐང་ཐང་ཆགས། ང་མོ་ང་དང་པོ་ཡོད་དུས་ཙམ་པ་ལ་མིག་ཤེལ་གྱོན་གྱི་ཡོད་བ། མིག་ཐང་ཐང་མེད། མོ་མཐོང་རོགས་མིག་ཡ་དྲང་ཡོང་ངེས་རོགས་བྱེད། ད་ཁྱོད་རང་ཚོ་མིག་ཐང་ཐང་ཡིན་པ་ར་བྱས་ན་མིག་ཤེལ་གྱོན་དགོས་ཆགས་ཡ་དེ་འདྲས། ཉི་མ་གཅིག་མཐོང་ཡོད་ན་ད་ཚར། ད་ལྟ་ང་གཉིས་བསྡད་ནས་ལོ་ཕལ་ཆེར་15། ལོ་15འགྲོ་གི་འདུག་མཉམ་དུ། མཉམ་དུ་བསྡད་ནས་ལོ་15འགྲོ་གི་འདུག་ཨ་ནི། ངས་ལབ་ཀྱི་འདུག་ད་ང་མིག་ཐང་ཐང་ཆགས་སོང་། སྐར་མ་གཅིག་གོ་བ། ད་ཁྱོད་ཚོ་མཉམ་དུ་སྐད་བཤད་ཀྱི་བཤད་ཀྱི་ང་དེ་ལ། ང་རང་ཉོ་དགོས་ཡ་དོན་དུ་ཏག་ཏག་མ་ཉོ་བ་ཆགས་ཕྱིན་ན་མིག་ཐང་ཐང་ཡོད་སྐྱོ་དེ་མེད་པ་བཟོས་ཡོད་ད་ཡང་ནང་ལ། འདི་གསར་བ་རེད་ཤག་འདི་ཉོ། ག་ཚོད། གོང་ནི་བྲིས་མི་འདུག་འདི་ཕར་བཞག་གང་ཞིག་གོང་ཚད་ག་ཚོད་ཡིན་ན། ཁོང་ཚོ་གི་དེ་ལ་སེལ་ཡིན་པ་འདྲ་བོ་བཞག་ཡོད་འདུག་ར་བཞག་ཡ། བྱས་ནས་པེ་ཤ་སྤྲད་ག་ལ་མ་དེ་ལ་ཡང་གོང་ཚད་གང་བྱུང་མང་བྱུང་སྟོན་ཡ་ཅིག་ཡོད་རེད་ད། ཅི་ནི་ཁ་ཤས་ཅིག་ཉོ་དགོས་ས་རེད། ཅི་ནི་དཀར་པོ་དེ་ཉོ་དགོས་ཡིན་ན་བྷ་རའུན་ཤུ་གར་ཉོ་དགོས་ཡིན་ན། ད་ལྟ་ནང་ལ་brown sugar, dark sugar འདྲ་བོ་ཅིག་བཏུང་བསྡད། Dark brown sugar། བོད་པ་རོ་བ་ཏེས་མང་ང་དེ་ཉོ་གི་རེད་ད་ཡང་། དེ་ལ་ཀི་ལོ་1་རེད་ཤག་ར། སྒོར་མོ་ག་ཚོད་རེད་དོ། སྒོར་མོ་3་རེད་དོ་ར། སྒོར་མོ་3་རེད་དོ་ར། ཀི་ལོ་2་འདུག་ར། སྒོར་མོ་3་འདི་ཉོ་གི་རེད་བ་ཡང་། བོད་པ་རེད་བ། ཆེ་ཡ་དེ་ཉོ་དགོས་རེད། ཡིན་གཅིག་མིན་གཅིག་ཤི་ནི་ཤི་ཡ་རེད་ཤག་ད་སེ་དངོས་གནས་འདི་གི་སེ་ཡོད་ས་རེད། ཤ་ད་གཅིག་ཅི་ནི་འདི། ཅི་ནི་འདི་གི་མི་སེ་ཡོད་ལ་ཡོད་དོ་དངོས་གནས་ཁོ་རང་། Italian brand ས་བྷ་རའུན་ཉོས་ས། བྷ་རའུན་ད་མེད། མེད་ད་མེད་ད། ད་དེ་ནི་མ་ཕྱིན་ནི་གཅིག་འགྲོ་ཡང་ཕ་ཕྱོགས་དེ་ལ་ག་རེ་འདུག་ཇོ་རིན་པོ་ཆེ་དང་ང་ཤོ་པིང་གཅིག་འགྲོ་རོགས། མཐོང་ཚད་ཚང་མ་ནང་ལ་ཡོད་ཆོག་པ་བསམ་གི་འདུག་མཐོང་རྒྱུ་ཚང་མ་ཡོད་ཆོག་པ་བསམ་གི་འདུག་མཚམས་མཚམས་ཉ་དེ་ཟ་འོ་དེ་ཉ་དེ། སྤུ་གུ་ལ་ཉ་སྤྲད་འོ་དེ་དཀོན་མཆོག་གསུམ། ལྕགས་ཀྲིན་ནང་གི་ཉ་དེ་སྤྲད་འོ་དེ། ཉ་དེ་ཡག་པོ་ར། ཉ་ག་འདི་ཡག་པོ་ར་ད་དཀོན་མཆོག་གསུམ། སན། མཚམས་མཚམས་མེ་ཡོ་ནེས་ཏེས་བླུགས་རོགས། ཉ་གཅིག་སྤྲད་རོགས། སྤུ་གུ་དགའ་བོ་བྱེད་ཀྱི་འདུག་ལའིཊ་ཊུ་ན། ཊུ་ན་དེ། ཧ་གོ་མི་འདི་ཡ་ཆ་ར་མ། ཕྱི་ལོགས་ཟ་ཁང་དེ་འདྲ་ལ་ནི་མང་པོ་ཞིག་རག་གི་འདུག་ད་དེ་འདྲ་ག་འདྲས་བཟོ་གི་ཡོད་ན་དེ། འདི་ནི་ཕ། ལྕགས་ཀྲིན་གྱི་ད་དེ་ཚོ་ན་ཚ་འདྲ་བོ་རེད་ཤག་ད་མེད། ཉོས་མེད། Sharing is the best. Moderation is the key to a good life, sir. We will always support you. Don't give up, sir. Yeah, བསོད་ནམས་ཚེ་རིང་། Definitely. འདི་ད་ངས་ཧ་གོ་གོ་ར་ཡ། Don't buy cat food, sir. ང་ལྷག་བསམ་རེད་བསམ་སོང་། ཞི་མི་ཁ་ལག་ཉོ་ཡ་དེ་འདྲ། སློབ་སྦྱོང་། མི་དེ་ཚོ་གིས་ང་ཚོ་གྲྭ་བ་ཚོའི་དགོན་པ་ལ་བསྡད་རེད་བ། དབྱིན་ཇི་དང་དེ་འདྲ་གང་དགོས་ཀྱི་དགོན་པ་ལ་གྲྭ་བ་དེ་ཚོ་དབྱིན་ཇི་དང་དེ་འདྲ་གང་དགོས་ཤེས་ཀྱི་ཡོད་མ་རེད་བསམ་གྱི་ཡོད་ཟེར་བ། ང་ཚོ་དགོན་པ་ལ་CBSE་རེད་ད། རྒྱ་གར་ཁྱོད་རང་ཚོ་གི་སློབ་གྲྭ་རྒྱ་གར་སློབ་གྲྭ་འགྲོ་གི་ཡོད་ན་རེད་ད། སྐྱེ་དམན་ལ་འདི་ཉོ། སྐྱེ་དམན་མཚམས་མཚམས་འདི་དགའ་བོ་ཡོད། ང་ཚོ་རྒྱ་གར་ལ་སེ་ར་དགོན་པ་གི་སློབ་གྲྭ་འདི་CBSE་སློབ་གྲྭ་རེད་ད། CBSE་རེད་བ། དེ་ཡིན་དུས་ཙམ་པ་ལ་འཛིན་གྲྭ་མཚམས་མཚམས་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད། ཕྲུ་གུ་ཡོད་ན་རེད་ད། Sorry. མཚམས་མཚམས་ང་ཚོ་འཛིན་གྲྭ་བརྒྱད་པ་བྱས་CBSE་ཚང་མ་བཏང་ནས་མི་འདུག་པས། རྒྱ་གར་རྒྱལ་ཡོངས་ཁོ་རང་མཉམ་དུ་འགྲན་བསྡུར་འགྲོ་གི་ཡོད་རེད་ད་སློབ་གྲྭ། མི་དེ་ཚོ་དགོན་པ་ལ་བསྡད་མཁན་དེ་ཚོ་བྱས་སློབ་སྦྱོང་བྱས་ཡོད་མ་རེད། དབྱིན་ཇི་བྱས་ཤེས་ཀྱི་མ་རེད་བསམ་བསྡད་དོ། ད་དགོན་པ་ལ་ལོ་ཆེན་པོ་སླེབས་ན་ཡིན་ན་དབྱིན་ཇི་སྦྱང་ཡག་གི་གོ་སྐབས་རག་གི་མ་རེད་བ། ང་ཚོ་ཆུང་ཆུང་སྒང་ནས་ལོ་ལྔ་དྲུག་ནས་དགོན་པ་ལ་འཛུལ་རེད། ལོ་ལྔ་དྲུག་ནས་དགོན་པ་ལ་འཛུལ་དུས་ཙམ་པ་ལ་དབྱིན་ཇི་ད་དངོས་གནས་ཁོ་རང་སློབ་གྲྭ་ཚང་མ་བཅོས་མི་འདུག་གོ་སྐབས་ཚང་མ་རག་རྒྱུ་མི་རོ། གཞིས་ཆགས་ཕྲུ་གུ་དེ་ཚོ་ལ་གཞིས་ཆགས་ཕྲུ་གུ་དེ་ཚོ་ལ་སློབ་སྦྱོང་མི་འདུག་དགོན་པ་ཕྲུ་གུ་བསྡད་མཁན་དེ་ཚོ་ཡག་ག་ཡོད་རེད། དཀོན་མཆོག་གསུམ། ང་ཚོ་བོད་ཁྱིམ་དང་སྡེ་བ་ལ། ང་ཚོ་བོད་ཁྱིམ་ལབ་ཀྱི་རེད་བ། མི་ག་SOS། བོད་ཁྱིམ་སྡེ་བ་ལ་རེད་བ། ང་ཚོ་ཉི་མ་འདི་བྱེད་ག་འགྲོ་གི་རེད། ཡིག་གཟུགས་གྲལ་རྒྱག་ག་འགྲོ་གི་རེད། བོད་ཡིག་ཡིག་གཟུགས་དང་དེ་འདྲ་ཡོད་རེད་བ། འོ་དེ་འདྲ་གྲལ་རྒྱག་ག་འགྲོ། སློབ་སྦྱོང་བྱེད་དགོས། སློབ་སྦྱོང་ཡག་པོ་རེད་ད། སེ་ར་གྲྭ་བ་ལབ་དུས་ཙམ་པ་ལ། དགོན་པ་ལ་བསྡད་མཁན་གྲྭ་བ་དེ་ཚོ་སློབ་སྦྱོང་མི་འདུག་དབྱིན་ཇི་ཤེས་ཀྱི་མ་རེད་ལབ་ན་གད་མོ་ར་ཤོར་གི་འདུག་ང་མཚམས་མཚམས། དཀོན་མཆོག་གསུམ་ཚེ་ཚོ། ང་ཚོ་མི་དེ་འདྲས་ཀྱིས་ང་ལ་ལབ་ཀྱི་རེད་བ། ངས་ཁྱོད་རང་ཚོ་ལ་ལབ། ང་ཕྱི་ལོགས་མི་གིས་སྐད་ཆ་དྲིས་ཀྱི་རེད་བ། ཉི་མ་ང་དང་པོ་ཁེ་ན་ཌ་ལ་འཛུལ་རེད་བ། ཁེ་ན་ཌ་ལ་འཛུལ་དུས་ཙམ་པ་ལ་རེད་བ། Oops, sorry. ང་ཁེ་ན་ཌ་ལ་འཛུལ་དུས་ཙམ་པ་ལ་རེད་བ། ག་རེ་སྐད་ཆ་དྲིས་ལབ་དགོས། ཨེ་ཇུ་ཀེ་ཤན་ཟེར། ང་ཚོ་ཨེ་ཇུ་ཀེ་ཤན་ག་རེ་བྱས་ཡོད་ལབ་རོགས། ངས་ག་ལབ་ཡིན་ལབ་དགོས། པཱ་ར་མི་ཏཱ་སེ་ཀེན་ཡར་ལབ་ཡིན་པ། པཱ་ར་མི་ཏཱ་སེ་ཀེན་ཡར་ལབ་ན་ཁྱོད་ཚོ་ག་ལབ་དགོས་རེད། ད་ཝལ་བྲིས་ད། ཨ་ནི་འདི་སྐུལ་ག་བ་རེད་ཟེར། ཨེ་ཇུ་ཀེ་ཤན་ག་རེ་བྱེད་ཡིན་པས་ཟེར། པཱ་ར་མི་ཏཱ་སེ་ཀེན་ཡར་ལ་འགྲོ་བསྡད་ཡོད་ལབ་ཡིན་པ། ཨ་ནི་འདི་སྐུལ་ག་བ་རེད་ཟེར། འདི་སྐུལ་མ་རེད་ལབ་ཡིན་པ་ངས། It's not a school ལབ་ཡིན་པ། It's a university རེད་ལབ་ཡིན་པ། ག་རེ་ཡུ་ནི་ཝར་སི་ཊི་རེད་ཟེར། སེ་ར་བྱེས་མ་ཧཱ་ཡ་ན་ཏན་ཏྲིག་ཡུ་ནི་ཝར་སི་ཊི་རེད་ལབ་ཡིན་པ། དབྱིན་ཇི་འདི་ད་ཧང་སངས་སོང་། དཀོན་མཆོག་གསུམ་ཚེ་ཚེ། བེད་ཁོ་རང་ལྟ་སྟངས་མ་འདྲ་བ་ལྟ་སྟ། སློབ་གྲྭ་མིང་ག་རེ་ལབ་སོང་། སེ་ར་བྱེས་ལབ་ཡིན་པ། མ་ཧཱ་ཡ་ན་ལབ་ཡིན་པ། ཏན་ཏྲིག་ཡུ་ནི་ཝར་སི་ཊི་རེད་ལབ་ཡིན་པ། ཧང་ར་ཅིག་སངས་སོང་། ད་ཁྱེད་ཚོའི་ཌིག་རི་དེ་ཚོ་ད་ད་ག་སེ་རེད་འདུག་ད་ང་ཚོ་ད་ཏན་ཏྲིག་གི་ཌིག་རི་ཡོད་རེད་ད། མ་ཧཱ་ཡ་ན་ཏན་ཏྲིག་ཡུ་ནི་ཝར་སི་ཊི་ལབ་རོགས། ཧང་སངས་ཤག་དཀོན་མཆོག་གསུམ། སློབ་སྦྱོང་ག་རེ་བྱེད་ཡིན་པས་ལབ་ས། ཁོ་ཚོའི་བསམ་པ་ལ་grade 10, grade 11, B.Com, M.Com འདྲ་བོ་ལབ་ཀྱི་རེད་བསམ་ཡིན་ས་རེད་བ། ངས་ལབ་ཡིན་པ། འཛིན་གྲྭ་ག་བ་ཡིན་པས་ལབ་སོང་། སློབ་གྲྭ་འཛིན་གྲྭ་ག་བ་ཡིན་ལབ་རོགས། འཛིན་གྲྭ་པཱ་ར་མི་ཏཱ་སེ་ཀེན་ཡར་ཡིན་ལབ་ཡིན་པ། གཏམ་ཚེ་ལ། ད་ངས་དེ་ལ་ཉོ་ཆ་རྒྱག་ག་ཁྲིད་འགྲོ་བསྡད་ཡོད། ད་མི་མང་པོ་ཞེ་པོ་ཅིག་ད་ཅི་མི་140་ཙམ་ཞིག་ཁྲིད་འདུག་ད་མི་99 100་ཟེར་བ་ཆགས་སོང་། ངས་ཁོ་ཚོར་ལོ་རྒྱུས་ཤིག་སྐོར་ད། ང་ཁེ་ན་ཌ་ལ་དང་པོ་སླེབས་དུས་ཙམ་པ་ལ། ཨ་ནི་ཁོ་ཚོས་ང་ལ་སློབ་སྦྱོང་གི་གནས་ཚད་ག་བ་ཡིན་ལབ་ནས་ཁོ་རང་ཚོ་ཤོག་གུ་ནང་བྲིས་འོ་འདུག་དེ་ལ་དང་པོ་སླེབས་དུས། ངས་འགྲེལ་བཤད་རྒྱག་ཡིན་པ། ག་རེ་མོ་ག་རེ་ཡིན་ན་མེད་ན་ཁྱོད་རང་ཚོ་སློབ་སྦྱོང་ག་རེ་འདུག་ལབ་ན་མ་ལབ་ན་རོ། ཆུང་ཆུང་སྒང་ནས་དགོན་པ་ལ་བསྡད་དུས་ཁོ་རང་ནས་དབྱིན་ཇི་སྐད་ཁྲ་ལ་ཕྲན་བུ་ངས་རྒྱག་གི་ཡོད་ད། དབྱིན་ཇི་སྐད་ད་ཟ་སྐད་བཏུང་སྐད་ད་ངས་ད་ལྟ་བརྩིས་ན་10%ཅིག་ཡག་རུ་འགྲོ་ཡོད་རྒྱུ་རེད་མ་གཏོགས་རོ། དབྱིན་ཇི་ད་ངས་ང་ཚོ་ལབ་ཀྱི་རོ། དབྱིན་ཇི་ད་ངས་སྤྲེའུ་ཁམས་པ་སྐད་ལ་མ་སོང་ན། ཆུ་ཡངས་པོ་ཞིམ་པོ་ཇི་ཡིན་ལབ་སོ། ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ་མཐོང་མྱོང་བས་ལབ་དུས་ཙམ་པ་ལ་ཡར་འབྲོག་གཡུ་མཚོ་ལབ་རོ། ཆུ་ཆེན་པོ་དེ། ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ་རུ་ཉང་ལར་ས། གཏམ་ཚེ་སྤྲེའུ་ཁམས་པ་ཡིན་ད་ལབ་ཀྱི་ཡོད་ད། ཨ་ནི་འབོར་ཤེས་བཤད་དུས་ཙམ་པ་ལར་ལབ་ས། ཨ་རོ་ལར་ས། ཡར་འབྲོག་གཡུ་མཚོ་རུ་ཉང་ལར་ས། ཡར་འབྲོག་གཡུ་མཚོ་ད། རུ་མ་འཇོ་ཅི་ཡ་རེད་ཟེར་ས། སྐར་མ་གཅིག་གོ། ཡར་འབྲོག་གཡུ་མཚོ་ངས་ཡངས་པོ་ཞིམ་པོ་ཇི་ཡིན་ལར་ས། ཁོ་ཡར་འབྲོག་གཡུ་མཚོ་ལབ་དུས་ཙམ་པ་ཆུ་ཆུང་ཆུང་ཅིག་ཡོད་རེད་བསམ་དོ། ཕར་མཆོང་ཚུར་མཆོང་བྱེད། ཡར་འབྲོག་གཡུ་མཚོ་ངས་ཕར་མཆོང་ཚུར་མཆོང་བྱེད་ཡིན་ལར་ས། ཚར་ཁ་ཤས་ཅིག་འོ་འདི་འདྲ་བོ། དབྱིན་ཇི་ད་དགོན་པ་ལ་བསྡད་དུས་ཙམ་པ་ལ། ཕར་མཆོང་ཚུར་མཆོང་བྱས་ནས་མི་འདུག་ས་ཤག་རི་དང་ངའི་ཇོ་བོ་རིན་པོ་ཆེ་ཚོ། དམིགས་བསལ་གྱི། དགོན་པ་དེ་བ་ལ་སྦྱིན་བདག་དེ་འདྲ་སླེབས་རོགས་སྐྱེལ་རྒྱུ་བྱེད་ག་བྱེད་ཀྱི་རེད་ད། ངས་སྐྱེལ་རྒྱུ། སྐྱེལ་རྒྱུ་ག་ཚོད་བྱེད་ཚར། འོ་དེ་འདྲ་རེད་གྲོགས་པོ་ཚོ། ད་བཤད་ཚོད་མི་འདུག་བཤད་ན། ཁོ་རང་ཚོ་སྡེ་བ་ཅིག་ལ་སློབ་གྲྭ། སློབ་གྲྭ་ཐེབས་ཆག་ཅིག་འགྲོ་རོགས། ཀོ་ལེཇ་གི་ཌིག་རི་ཡིན་ན་ཅིག་ཡིན་ལ་ནི་ཀོ་ལེཇ། སློབ་གྲྭ་ཐེབས་ཆག་ཅིག་འགྲོ། ཀོ་ལེཇ་གི་ཌིག་རི་འདྲ་བོ་ཅིག་ཡིན་ལ་ནི་རོགས། ཐེབས་ཆག་ཅིག་འཁྱེར་ཡོད་ན་ཞེ་པོ་ཅིག་སློབ་སྦྱོང་ཡོད་ལབ་ཀྱི་འདུག No worries, no worries. སློབ་སྦྱོང་ང་ཚོ་མ་ཡ་ན་ཡུ་ནི་ཝར་སི་ཊི་གི་ལག་ཁྱེར་འཁྱེར་ཡོད་ན་ཡང་མི་འདོད། མཐོང་ཆུང་འདྲ་བོ་བྱེད་ཀྱི་འདུག་མི་ལ་ཡ་དེ་ཧམ་པ་ཆེ་ཆུང་ལབ་ན་དེ་འདྲས་འགྲོ་ཚར་ད། ཁྱེད་ཚོ། ད་ལྟ་དེ་ཅིག་ཌིག་རི་འཁྱེར་ཡོད་རྒྱུ་གི་སྡེ་བ་ཅིག་ལ་ཤོག་གུ་འདྲ་བོ་འཁྱེར། ཨེམ་ཀོམ། བི་ཀོམ། སི་ཀོམ། ཌི་ཀོམ་ལབ་ཡ་ཅིག་འདུག་ཨ། ཀོམ་མང་པོ་ཅིག་འདུག་ཨ། དེ་ཚོ་ཚང་མ་རེད་བ། ལྟོ་གྲོད་ཁོག་གང་རག་ཡ་རེད་དོ། ང་ཚོ་སྐྱེ་བ་ཕྱི་མ་ལ་འགྲོ་ཡ་གི་ཤི་གོ་ར་ད་ལག་ཁྱེར། མ་ཡ་ན་ཐན་ཏི་རིག་ཡུ་ནི་ཝར་སི་ཊི་ནས་སླེབས་སྐྱོར་ད་ཧ་གོ་ཡོད་ཨ། ཁྱོད་རང་ཚོ་འབོར་བཤད་ཞེ་དྲག་མ་བཤད་ཨ། ཡང་འདི་ཁྱོད་རང་ཚོ་རེད་མི་འདུག་ན་རེད་མི་འདུག་ལབ། བེད་ཁོ་ར་ངེད་ཀྱི་རྩོམ་སྐྱོ་དེ་འདྲ་མ་རེད་ད། ད་ག་རང་ཡོད་རེད། ང་ཚོ་སེ་ར་བྱེས་མ་ཡ་ན་ཡུ་ནི་ཝར་སི་ཊི་ལ་ནི་ཐན་ཏི་རིག་འདི་ངས་སྦྱངས་རོ་བ། འདི་ཡིན་དུས་ཙམ་པ་ལ་ཐན་ཏི་རིག་ཡུ་ནི་ཝར་སི་ཊི་ནས། ཡ་ད་སྐུ་ཚེ་ཤིང་ཡ་རྩེད་མོ་རྩེ་ཡིན་ད། ཁྱེད་ཚོ་མཉམ་དུ་ལ་ཁ་དམག་རྒྱབ་བསྡད་ཡིན་ད། ཁ་དམག་རྒྱབ་ལ་ན་དུས་ཚོད་ནི་འདུག་ཁ་དམག་རྒྱབ་བསྡད་ན་མི་སུ་བཅས་ལ་གནོད་ཡ་མེད་སྐྱོ། མ་རེད། སྤུ་གུ་སློབ་གྲྭ་ལ་འཁྱེར་ཡ་དེ་འདྲ་ཁ་ཤས་ཅིག་དགོས་འདུག་དཀོན་མཆོག་གསུམ། སློབ་གྲྭ་སྡེ་བ་ལ་སྡེ་བ་ཡིན་ན་ཁེ་ན་ཌ་ལ་ཡིན་ན་སློབ་གྲྭ་སྡེ་བ་ལ། འདི་ཡིན་ན་ཁྱི་ཆོ་མར་ཅོག་ལེ་ཊི་འདི་དོ། འདི་ཡིན་ན་ཁྱི་ཆོར་ག་རེ་ཕྱིན་ཁྱི་ཆོར་ལ་ན་དེ། བ་དམ་ལེགས་རོ། བ་དམ་མེད་སྐྱོ་སྐོར་ད། བ་དམ་དང་དེ་འདྲའི་གི་རིགས་ཡོད་རོ། དཔེར་ན། ཁམ་བུ་ད་ཚུགས་ཡོད་མེད་གང་ཞིག་སྟར་ཀ་འདྲ་བོ་དང་བ་དམ་གི་རིགས་ཅིག་ཡོད་རོ། འདི་ཚང་མ་ཁྱི་ཆོ་མ་རོ། ད་འདི་ཡིན་ན་ཁྱི་ཆོར་སློབ་གྲྭ་ལ། ཁྱི་འགྲོ། འདི་ནང་ལོགས་ལ་ཁ་ཤས་ཅིག་ཡོད་རེད་ཅོག་ལེ་ཊི། སྤུ་གུ་དགའ་གི་རེད་བ། འོ་འདི་འདྲ་རེད། ད་ལ་ད་ད། ད་ངས་འབོར་བཤད་བཤད་སོང་བ་ད། ཡིན་ནའི་སེམས་པ་ལ་མ་བཞག་ལོ། ཕོག་ཡོད་ན་རེད་ད། སེམས་པ་ལ་ཞེ་དྲག་མ་བཞག་གང་ཡིན་ཟེར་ན་ང་ཡི་ཁྱོད་རང་ཚོ་གི་སྡུག་ཅག་ལ་སྐྱོ་འདྲ་བོ་དང་གཅིག་མི་དེ་འདྲའི་སྤྱི་ཚོགས་དྲ་རྒྱ་སྒང་ལ་པ་ར་པ་ར་བཤད་བསྡད་མཁན་ཅིག་ཡོད་རེད་བ། སྡུག་ཅག་ལ་སྐྱོ་དེ་ཚོ་རེད་བ། ད་ལྟ་ཁ་གཏད་བཅག་ན་བཅག་རེད་མ་གཏོགས་རེད་བ། སེམས་པ་ལ་བཞག་གི་མེད་བ་ཞེ་དྲག་ཞེ་དྲག་ཁ་ཅིག་ལ་ད་ཀླད་པ་ནང་ལོགས་ཚང་མ་ཚོང་དང་། ང་རང་གི་མི་ཚེ་མདུན་ལམ་འདི་ལ་བསམ་བློ་བཏང་རོགས། ཀླད་པ་ནང་ལ་ངས་འོ་འདི་ཚོ་ཚང་མ་ས་ཆ་བཞག་གི་ཡོད། ཨ་ནི་ཕྱི་ལོགས་ལ་ཚ་ར་ཚོ་ར་པ་ར་པ་ར་པ་ར་ལ་བསྡད་སྐྱོ་བྱེད་ར། ངས་དེ་ཀླད་པ་ལ་ཞེ་དྲག་བཞག་གི་མེད་ད། མི་དེ་འདྲའི་སྡུག་ཅག་ལ་ངས་ཡོད་ན་འདྲ། ཡག་པོ་ལབ་ན་རོ་བ་ཀླད་པ་ལ་བཞག་གི་མེད། ཤར་རྒྱག་སེམས་པ་ལ་བཞག་གི་ཡོད་བ། ཁྱོད་རང་ཚོ་ང་ལ་ཅིག་ཡག་པོ་ཡག་པོ་ལབ་མཁན་ཅིག་ཡོད་ར། འདི་ངས་སེམས་པ་ལ་བཞག་གཞན་པ་ཏ་ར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 ་ལབ་བསྡད་མཁན་ཅིག་འདུག་ཨ། ནག་པོ་ཞེ་པོ་ལབ་ཡིན་བསམ། གཏོར་མ་དང་གཏོར་མ་གཅིག་གཅིག་མང་པོ་ལབ་བསྡད་ཀྱི་འདུག་ཨ། གཏོར་མ་ཡེ་ཤེས་ཡིན་ན་གཅིག་ལབ། འོ་འདི་ཚོ་ལབ་བསྡད་མཁན་དེ་ཚོ་ངས་ཀླད་པ་ལ་བཞག་གི་མེད་བ། པང་པང་ལ་གཡུག་བཞག་ཡོད་བ་དེ་ནི་ཕ། འོ་འདི་འདྲ་ཡིན། གྲོགས་པོ་ཚོ། དེ་འདྲ་བསྡད་ཐུབ་ན་སྐྱིད་པོ་རེད་ད། བསྡད་ཤེས་ན་དམྱལ་བ་སྐྱིད་པོ་ཡིན་ལ་རེད་ད། ང་ཚོ་ད་ལྟ་ད་མི་ལུས་རིན་པོ་ཆེ་བསྡད། འཛམ་བུ་གླིང་ནང་ལ་བསྡད་ཡོད་ལབ་དགོས་རེད། ཕྱོགས་གཅིག་ནས་ལྟ་ན་དམྱལ་བ་འདྲ་བོ་རེད་དོ། ཁོ་སྡུག་བསྔལ་རྫོགས་ཡ་མེད་ཀྱོག་འཁོར་བ་ལབ་དུས་ཙམ་པ་དེ་འདྲ་ཡིན་གྱི་རོ། སྡུག་བསྔལ་ཁྱོན་ནས་རྫོགས་ཡ་མེད་ཀྱོག་སྐོར་ར་རྒྱབ་འགྲོ་འདི་སྐོར་ར་ཡིན་ད་དེ། ཡང་དམྱལ་བ་ནང་ནས་བསྡད་ཤེས་ན་དམྱལ་བ་སྐྱིད་པོ་རེད་ལ་རེད་ད། དམྱལ་བ་ཡིན་ན་ཡང་སྐྱིད་པོ་ཆེན་བསྡད་དོ། ཕྱི་ལོགས་ཀྱི་གད་སྙིགས། ཕྱི་ལོགས་ཀྱི་གནད་དོན་གཙོ་བོ་དང་གད་སྙིགས་དང་འདི་ཚོ་ཚང་མ་ཡར་སེམས་པ་ནང་ལ་འཁྱེར། ཨ་ནི་འདི་བྱས་ནས་ནང་ལ་འཁྱེར། ཨ་ནི་ཁྱོ་ག་སྐྱེ་དམན་བར་ལ་འགྲེལ་བཤད་ར་ཅིག་ཕར་ཚུར་རྒྱག་རེས་རྩེ་ག་བྱེད། འདི་སྐད་ཆ་ནང་མི་ནང་ལ་བཤད། ཨ་ནི་བྱས་ནས་ནང་མི་འདི་མ་འཁྱམ། ཕར་ཚུར་རྩེ་རྒྱབ། མི་འདོད། ཁྱོད་དར་ནག་དང་ཁྱོད་དར་དམར་ལ་རྩེ་རྒྱབ་འདི་ཆོ་ཡ་མ་རེད་ད། ཁྱོད་རང་ཚོ་ཆབ་སྲིད་འདི་ཆབ་སྲིད་རང་བཞག་རོ། ནང་ལ། སྐད་ཆ་ག་རེ་བཤད་ན། བཤད་དགོས་ཡ་དེ་བཤད་ཕར་རྒྱག་རྩེ། ཨ་ནི། མི་དེ་ཚོ་ལབ་ཀྱི་འདུག་ཁྱོད་སྐྱེ་དམན་དཔེ་ཡག་པོ་འདུག་རོ། ཁྱོད་ག་རེ་བྱེད་ན་བྱེད་བཅུག་གི་འདུག་ཁྱོད་ལ་དངོས་གནས་བཀག་སྡོམ་བྱེད་ཀྱི་མི་འདུག་ཁྱོད་སྐྱེ་དམན་དེ་དཔེ་ཡག་པོ་འདུག་ལབ་ཀྱི་འདུག་ངའི་སྐྱེ་དམན་ག་རེ་ལབ་དགོས། དང་པོ་དེ་ལ་ངས་ལབ་རྒྱུ་དེ་ངས་ཀྱི་བཤད་བསྡད་རྒྱུ་དང་ངས་ཀྱི་སྤྱི་ཚོགས་ཀྱི་དྲ་རྒྱ་ཅིག་ཡོད་རོ། འོ་འདི་ནང་ལོགས་ལ་ཇུས་གཏོགས་བྱེད་ཀྱི་མ་རེད་ཤག་ར། རོ། འོ་འདི་ལྟ་བྱས་ནས་བསྡད་བསྡད་ཡ་གི་དུས་ཚོད་བཏང་གི་མ་རེད། ག་ཅི་ལབ་ན་མོ་རང་གིས་ལབ་ཀྱི་རེད། འདི་ལྟ་བསྡད་ཡ་དེ་དུས་ཚོད་འཕྲོ་བརླག་རེད་ཤག་ལབ་ཀྱི་རེད། དང་པོ་དེ། ཨ་ནི་དེ་འདྲ་ཡིན་ཚར་བའི་རྗེས་ལ་ངས་ག་རེ་ལབ་ཀྱི་ཡོད་མེད་དེ་ཧ་ཡང་གོ་གི་མ་རེད་བ། དཀའ་ངལ་གཉིས། དུས་ཚོད་ཡོད་བ། འདི་ག་ལ་དཀའ་ངལ་གཉིས་སངས་སོང་བ། རོ། ང་ད་གཏམ་ཚེ་སྤྲེའུ་ཁམས་པ་ཡིན་ས། ཡ་ཡ། སྤྲེའུ་མེད་ན་ཀྲོག་ཀྲོག་མེད་ཟེར་ད་དངོས་གནས་ཁོ་རང་། ཀྲོག་ཀྲོག་ཡོད་རེད་ད་སྤྲེའུ་ལ། མ་རེད། སྤྲེའུ་ཁམས་པ་གི་འབོར་ཤེས། སྤྲེའུ་ཁམས་པ་གི་རྫིག་རྫིག་བསྐྱོན་ན་རོ། རྫིག་རྫིག་བསྐྱོན་དུས་ཙམ་པ་ལ། སྤྲེའུ་ཁམས་པ་ཅེས་མཐོང་མ་མྱོང་ན་དེ་ཞེད་ཀྱི་རེད་ད། རྫིག་རྫིག་བསྐྱོན་སྟངས་དེ་ཞེད་སྣང་ཚ་པོ་འདྲ་བོ་ཅིག་ཡོད་རེད་ད། ངས་ཅིག་བསྐྱོད་ག་སྤྲེའུ་ཁམས་པ་གི་རྫིག་རྫིག་བསྐྱོན་ན་ཁྱོད་ཚོ་དེ་ལ་མི་ད་ལྟ་90 100་མ་ཟིན་ཅིག་གིས་ལྟ་བསྡད་འདུག་ཨ། ཁྱོད་ཚོ་ཕྱེད་ཀ་བྲོས་འགྲོ་གི་རེད། སྤྲེའུ་ཁམས་པ་གི་རྫིག་རྫིག་ཅིག་བསྐྱོན་ན། ཅིག་བསྐྱོད་ག་ང་རང་གི་མི་ཚེ་ནང་ལ་བྱུང་རྒྱུ་བཤད་ན་ཡང་བཤད་ཡོད་རེད་ད་ཡ། སྤྲེའུ་ཁམས་པའི་སྐོར་ལ། མི་འདོད་ག་ཅི་ལབ་ན་ང་ཆུང་ཆུང་སྒང་ནས་ལོ་5-6་ནས་སྤྲེའུ་ཁམས་པ་མཉམ་དུ་བསྡད་རེད་བ། ལོ་19 20་བར་དུ། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་སྤྲེའུ་ཁམས་པ་གི་ང་རང་གི་མི་ཚེ་ནང་ལ་བྱུང་རྒྱུ་ཅིག་བཤད་དགོས་རེད་བ། ཁྱོད་ཚང་མ་ཞེད་ཀྱི་རེད་ད་ལོ། ཉི་མ་གཅིག་མི་གཅིག་ཡོད། ང་ཚོ་སློབ་གྲྭ་གཅིག་པ་ཕྲུ་གུ་དེ་མིང་མ་གྲགས་ད། ཁོ་ང་གཉིས་འཛིང་ག་འགྲོ་ལབ་ས། ཁོ་ང་ལ་དཀོན་མཆོག་གསུམ་གཅིག་འཛིང་ག་འགྲོ་གི་ཟེར་རོ། ཁྱོད་བློ་ཁོག་ཆེ་མདོག་ཁ་པོ་ཞེ་པོ་བྱེད་ཀྱི་འདུག་ཟེར། གཅིག་འཛིང་ག་འགྲོ་གི་ཡིན་པས་ཟེར། ཨ་ནི་ཡང་མི་མང་པོ་ཅིག་གིས་ལབ་དུས་ཙམ་པ་ལ་ཡང་ཅིག་ཨི་གོ་འདྲ་བོ་ཅིག་གིས། འགྲོ་ལབ་ཡིན་པ་ཁྱོད་ཁ། ཨ་ནི་ང་ཚོ་འཛིང་ག་འགྲོ་ལབ་དུས་ཡིན་གཅིག་མིན་གཅིག་ཞིང་ཁ་སྒང་ལ་འཛིང་ག་འགྲོ་དགོས་རེད། ནང་ལོགས་འཛིང་ན་མིས་བཀག་གི་རེད་བ། མི་མ་བཀག་ས་ལ་འགྲོ། བློ་ཁོག་ཡོད་ལབ་དགོས་རེད། མི་མ་བཀག་ས་ལ་འགྲོ་གི་ཡིན་ལབ་དགོས་རེད་ད། ཨ་ནི་འཛིང་ག་འགྲོ་རོ། ང་མདུན་མདུན་ལ་གོམ་པ་རྒྱག་འགྲོ་དེ། གྲྭ་ས་སེ་འབྲས་དགའ་ད་འདི་ད་ཕྱིན་ཅི་རོ་ཡ། ཁོ་ང་ལ་ལབ་སོང་བ། ང་གཉིས་འདི་ནས་མར་འཛིང་ག་འགྲོ་བསྡད་ཡོད་ཡ། འཛིང་ག་འགྲོ་བསྡད་དུས་ཙམ་པར་ཁོ་རེ་ས་ང་ལ། ར་བསད་ས་མཐོང་མྱོང་བས་ཟེར་ང་ལ། ར་བསད་ས་མཐོང་མྱོང་བས་ཟེར་ར། ག་ལབ་ཀྱི་འདུག་བསམ་ཟེར། ཡིན་རྒྱུ་ག་ལ་འོ་ར་ར་བསད་ས་ལ་མཐོང་མྱོང་བས་ལབ་སོང་། ད་རིང་ངས་ར་སྐྱེན་པོ་འདྲིན་འདྲིན་འདྲིན་དགོས་ས་ཆོ། ར་བསད་དང་བསད་ཀྱི་ཡིན་ལབ་ནས་ར་སྐྱེ་མ་རེད་མ་རེད། ར་བསད་ས་མཐོང་ཡོད་ངས་ད་རིང་མཐོང་མ་མྱོང་ལབ་ཡིན་པ། ར་བསད་ས་སུ་ལྟ་ག་འགྲོ་གི་རེད་ལབ་ཡིན་པ། ང་གཉིས་འགྲོ་བསྡད་ཡོད་རེད་ད། འཛིང་ག་འགྲོ་བསྡད་ཡོད་རེད་ད། ངས་ལབ་ས་ད་རིང་ངས་ཁྱོད་ར་བསད་བསད་བསད་དགོས་ས། དཀོན་མཆོག་གསུམ་ཚེ་ད་ག་འདྲ་ར་ཅིག་བསད་ཀྱི་ཡོད་ན་བསམ་བསམ་བློ་འཁོར་སོང་། མདུན་ལ་གོམ་པ་རྒྱག་འགྲོ་བསྡད་ཡོད་ད། ར་དེ་ག་འདྲ་ར་ཅིག་བསད་ཀྱི་ཡོད་ན་བསམ་སོང་། ར་བསད་ས་མཐོང་མྱོང་ཡོད་མ་རེད་བ་ཡ། རྒྱབ་ལོགས་ནས་འོ་འདིར་ལབ་སོང་། ད་ང་གཉིས་གོམ་པ་རྒྱག་ནས་ཨོ་སི་འགྲོ་དགོས་རེད་ད། འཛིང་ག་འགྲོ་ཡ་ཆུ་ཚོད་ཕྱེད་ཀ་ཙམ་འགྲོ་དགོས་རེད་ད། ཞིང་ཁ་ནང་མ། དེ་ནས་ཁོས་ལབ་སོང་། ཡང་མར་འགྲོ་ར། ངས་ད་རིང་ཁྱོད་བྱ་བསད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 ་དགོས་ས། བྱ་བསད་ས་མཐོང་མྱོང་བས་ས། བྱ་ངས་སྐྱེན་པོ་འདྲིན་དགོས་ས། སྐེ་བསྒྲིམས་ནས་བྱ་དེ་སྐེ་ནས་འཇུས་སྐེ་ཅུ་རི་ཅན་བསད་ཀྱིན་ལབ་ཡོད་ཟེར་བ། ངས་ད་རིང་བྱ་བསད་བསད་བསད་དགོས་ཟེར་བ། བྱ་སྐྱེན་པོ་འདྲིན་སྟངས་ནང་བཞིན་འདྲིན་བཞག་དགོས་ས། ངས་ཁྱོད་ཕ་རོ་ས་ཀྱི་ད་རིང་ངས་བྱ་སྐྱེན་པོ་འདྲིན་འདྲིན་འདྲིན་དགོས་ས། དཀོན་མཆོག་གསུམ་ཞེད་སྣང་འདྲ་བོ་ཅིག་སྐྱེས་ད་གི་ཏེས། དེ་ནས་མར་འགྲོ་རོ། ངས་ད་རིང་ཁྱོད་ལ་རྫོགས་དང་མ་རྫོགས་ངས་ཞག་པོ་གནམ་ལ་ཆད་ཆད་རྫོགས་དགོས་ཟེར། བྱ་དེ་དེ་ཚོ་བསད་དུས་ཙམ་པ་བྱ་དེ་སྤུ་དེ་ཚོ་གནམ་ལ་འཕུར་གི་འདུག་ཡ། འོང་དེ་འདྲ། ཞག་པོ་གནམ་ལ་ཆད་ཆད་རྫོགས་དགོས་ཟེར་བ་ད་ལྟ་ཞུ་ཞེས་ཀྱི་དཀོན་མཆོག་གསུམ་མི་འདི་ད་ང་ད་རིང་ཏག་ཏག་བཟོ་ཡ་རེད་ཤག་བསམ་སོང་ཇོ་བོ་རིན་པོ། ར་བསད་སྟངས་དང་བྱ་དེ་སྐྱེན་པོ་འདྲེན་སྟངས་དང་། ཨ་ནི་བྱ་སྤུ་གནམ་ལ་མཆོད་ཡ་དེ་འདྲའི་རྫོགས་ཡ་རེད་ཤག་མི་དེ་དཀོན་མཆོག་གསུམ་ཚེ་དང་ང་ནི་ཞེད་སྣང་སྐྱེས་ད་ཡང་དེ་རྫུན་མ་ལབ་མེད་ད། ད་ཀྱེ་དཀོན་མཆོག་གསུམ་ད་རིང་མི་ཁྱད་མཚར་པོ་ཅིག་མཉམ་དུ་ཐུག་ཡིན་ས་རེད་བསམ་སོང་། འབོར་ཤེས་ཤེས་ས་ནོར་ཤག་བསམ་སོང་། དེ་ནས་མར་འགྲོ་ར་ངའི་རྒན་དགེ་ཕྲུག་ལ་རྫོགས་སྟངས་ནང་བཞིན་ངས་ཕྲེང་ང་དོ་ར་ཤར་ནས་རྫོགས་དགོས་ཟེར། ཁྱོད་རང་ཕྲེང་ང་རྐྱང་རྐྱང་ཤར་ནས་རྫོགས་དགོས་ལ། ད་དཀོན་མཆོག་གསུམ་མི་དེ་ཞེད་སྣང་ཡོད་ལངས་སི་ཡ་ཇོ་བོ་རིན་པོ་ཆེ་ཚོ། འཛིང་ཡ་ལ་ཞེད་དེ་འདྲ་ཡོད། འོང་དེ་ཆགས་སི་ཡ། དངངས་སྐྲག་སྐྱེ་ངེས་འགྲོ། མི་འདོད་ད་ག་འདྲ་ར་ཅིག་འཛིང་དགོས་ཡོད་ན་བསམ་སོང་། དེ་ནས་མར་འགྲོ་ར། ཁོ་དར་རྒྱས་དགོན་པ་རེད་དོ། ངས་ཨ་ཁུ་དགྲ་ལྷ་ཚེ་བཙུགས་ས་ངས་ཨ་ཁུ་དགྲ་ལྷ་ས་ངས་ཁྱོད་ད་རིང་ངས་ཞག་པོ་གནམ་ལ་ཆད་ཆད་ཅིག་མ་རྫོགས་བར་དུ་ངས་ལྟད་མོ་བལྟས་ཤག་ས་ངས་ཁྱོད་ད་རིང་ས་ངས་ད་ག་ས་ངས་གྲྭ་ས་སེ་འབྲས་དགའ་གསུམ་ཨ་ཁུ་དགྲ་ལྷ་ལྷོ་རྒྱ་གཉིས། ངས་འཛམ་བུ་གླིང་ངས་ལྷོ་རྒྱ་གཉིས་ངས་ཨ་ཁུ་དགྲ་ལྷ་ཚེ་བཙུགས་ས་ངས་ཁྱོད་ཏག་ཏག་བཟོ་དགོས་ས་ཇོ་བོ་རིན་པོ་ཆེ་ཚོ་ང་ཞུ་ཞེས་ཟེར་ཡ་ད་ལྟ་དཀོན་མཆོག་གསུམ་སྣ་ཆེན་པོ་ཞུ་སྐྱེས། དར་རྒྱས་དགོན་པ་སྐྱེས་སོང་། ཨ་ཁུ་དགྲ་ལྷ་སྐྱེས་སོང་། ཨ་ནི་གྲྭ་ས་སེ་འབྲས་དགའ་གསུམ་སྐྱེས་སོང་། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ད་ཡིན་པ་བྱས། ཨ་ནི་ལྷོ་རྒྱ་གཉིས་ལ། ཨ་ནི་ངས་གཤིན་རྗེ་ཕྱི་རྒྱ་ལ། མི་འདོད་ད་འདི་ཚང་མ་སྐད་ཆ་ཉན་བསྡད་ཡོད་རེད། ད་ངེད་ཀྱི་རྒྱབ་ལོགས་ལ་ད་ཁྱོད་རང་མདུན་ལ་ཡོད་ན་ཁྱོད་ཚོར་བ་ག་རེ་སླེབས་ས་རེད། ཁྱོད་རང་མདུན་ལ་འགྲོ་བསྡད་ཡོད་རེད། ད་འཛིང་ག་འགྲོ་བསྡད་ཡོད་རེད། ད་མི་གཅིག་མཉམ་དུ་ལ། ད་རྒྱབ་ལོགས་ནས་ཆུ་ཚོད་ཕྱེད་ཀ་རིང་ག་ལ་ཁོ་ཡིས་དེ་འདྲའི་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད། ཁྱོད་འཛིང་སར་སླེབས་དུས་ཙམ་པ་ལ་ད་བློ་ཁོག་ཏོག་ཙམ་ད་ཆུང་རུ་འགྲོ་ས་རེད་བ་ཡ། ཞེད་སྣང་སྐྱེ་ས་མ་རེད། ཞོ་ཞེ། ད་འཛིང་སར་སླེབས་སོང་བ་མི་སྒེར་ལ། འཛིང་སར་མར་སླེབས་རེད་བ། ང་ཚོ་ཞིང་ཁ་ནང་ལ་རེད་བ། ཞིང་ཁ་འོང་བསྡད་དུས་ཙམ་པ་ལ། ཞིང་ཁ་རྨོན་པ་རྒྱབ་ཚར་རེད་ཤག་ཞིང་ཁ་དེ་ཚོ་ཡར་སྟོན་ཐོག་དང་མ་སོང་ན་རྨོན་པ་རྒྱབ་ཚར་རེད་ཤག་ས་དེ་ཚོ་ཚང་མ་ཡར་ཕེབས་ཤག་དོ། ཨ་ནི། འཛིང་སར་སླེབས་རེད་བ། ད་མི་སྒེར་ལ། སླེབས་དུས་ཙམ་པ་ལ་རེད་བ། ངའི་གཟན་དེ་མར་ཅིག་ཕུད་ཡིན་པ། ཨ་ནི་ཁོ་ཡི་གཟན་དེ་མར་ཕུད་སོང་། གཟན་དེ་མར་ཕུད་རེད་བ། སེམས་པ་ལ་བསམས། ད་མི་དེ་གིས་ད་ང་བསད་རེད་ཤག་བསམས་སོང་རེད་བ། དང་པོ་གཞུ་ཡ་རག་ན་ཁེ་བཟང་རེད་བསམས་སོང་རེད་བ། མར་གཟན་མར་ས་ལ་ཨེ་འདྲས་བཞག་རེད་བ། མི་སྒེར་ལ་ས་རྡོག་རྡོག་ཆེན་པོ་ཅིག་རག་སོང་། ས་རྡོག་རྡོག་ཆེན་པོ་དེ་ངས་གཅིག་གཞུས་ཡིན་པ་ཁོ་ལ། མགོ་སྒང་ལ། ཇོ་བོ་རིན་པོ་གཟན་དང་ཚང་མ་གཡུགས་ནས་གཅིག་བྲོས་སོང་། ཨེ་ས་ཁྱོད་ཤ་ཡི་མགོ་དགོས་ལབ་སོང་ཨ་ས། ཤ་ཡི་མགོ་དགོས་ལབ་སོང་ཨ་ས། ཤ་ཡི་མགོ་ལབ་ན་ག་ལ་དགོས་རེད་བསམས་སོང་། ཤ་ཡི་མགོ་གི་ཡིན་པས་ལབ་ན་མུར་རྫོག་འཛིང་གི་ཡིན་པས། ལག་ཆ་ཁྱེར་འཛིང་གི་ཡིན་པས་ལབ་ཡིན་ས། ཤ་ཡི་མགོ་ལབ་ཡིན་ས། ངས་ཁྱོད་ཤ་ཡི་མགོ་དགོས་ལབ་སོང་ཨ་ས། གཅིག་བྲོས་སོང་། ཨ་ཀྱེ་ང་རང་ཧང་སངས་སོང་། ཁ་ཅིག་ད་ཅི་ང་ར་བསད་བསད་བཟོ་དགོས། སྐྱེན་པོ་འདྲེན་དགོས། གཅིག་བྱེད་དགོས་ལབ་མཁན་དེ་ཁོ་རང་དང་ཤོས་བྲོས་སོང་བསམས་སོང་། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཏོག་ཙམ་ད་ལན་སྤྲེའུ་ཁམས་པ་ཚང་མ་ད་མ་རེད་ད་ཡང་། སྤྲེའུ་ཁམས་པ་གི་འབོར་ཤེས་བཤད་ན་ཏོག་ཙམ་ཅིག་འདི་བྱེད་མ་གཏོགས། ངས་སྐུ་ཚེ་ཞིང་རྩེད་མོ་རྩེ། ཨ་ཡ་ཤི། སྤྲེའུ་ཁམས་པ་གི་རྫིག་རྫིག་བཀོད་སྟངས་དེ་རྫིག་རྫིག་ངན་པ་བཀོད་ཡོད་རེད་ད། དངོས་གནས་ཡོད་རེད། མི་དེ་ཚོ་འདྲ་ཡ་ཡོད་མ་རེད། འོ་དེ་འདྲ་ཆགས་སོང་། མགོ་ལ། ད་སྤྲེའུ་ཁམས་པ་དེ་ཚོ་ཁོང་ཁྲོ་ཟ་གི་ཡོད་ཀྱི་རེད་ད། ངས་དེ་འདྲ་ལབ་རོགས། ཨ་ཡོ་ཤི། འོ་དེ་འདྲ་ཆགས་སོང་ང་ཚོ། ད་ངས་ངོ་ཤེས་པ་གྲོགས་པོ་ངའི་གྲོགས་པོ་མང་པོ་ཚང་མ་སྤྲེའུ་ཁམས་པ་རེད་བ་ཡ། ང་ཁ་ཅན་ལབ་ན་སྤྲེའུ་ཁམས་པ་གི་གསོ་སྐྱོང་ཡིན་དུས་ཙམ་པ་ལ་ངའི་རྒན་འདི་ཚོ་ཚང་མ་ངའི་རྒན་འདི་ད་དྲག་ཡ་བྱས། ཨ་ནི་རྒན་གྱི་རྒན་འདི་སྤྲེའུ་རེད་བ། དར་རྒྱས་རེད། དེ་ཡིན་དུས་ཙམ་པ་ང་ཆུང་ཆུང་སྒང་ནས་སྤྲེའུ་ཁམས་པ་གསོ་རེད་བ། ད་འདི་གི་ནང་ལོགས་ལ་མཐོ་དམའ་ཏོག་ཙམ་ཏོག་ཙམ་ཡོང་གི་རེད་བ། ཨ་ནི་འདི་གནད་དོན་གཅིག་འདི་རེད་ད། ད་ལྟ་ལབ་ཡ་དེ། མནའ་སྐྱེལ་གྱི་རེད་ད། ཇོ་བོ་རིན་པོ་ཆེ་ཚོ། མནའ་སྐྱེལ་སྟངས་འདི་ལ་ལྟ་རོགས། ད་རིང་ད་དཀོན་མཆོག་གསུམ་ཚེ་ཚོ་ལྷག་ས་མ་རེད་བསམ་བསམ་དེ་འདྲས། ཞེད་སྣང་ཆགས་ཡ་དེ་འདྲ་རེད་ཀྱི། འདི་ཕྱི་ནས་ངས་ལབ་ཡོད། སྤྲེའུ་མེད་ན་ཀྲོག་ཀྲོག་མེད་ལབ་ནས་གཏམ་ཚེ་ལ་རྙེད་དགོས་དེ་ངས། ཨ་ཡོ་ཤེ། སྙན་པོ་བྱུང་ཟེར། ཕར་གཅིག་ཞུས་རོགས། ཤ་ཡི་མགོ་དགོས་ཟེར་ར། ཨ་ནི། ད་ངས་ད་ལྟ་འདི་ལབ་ན་འགྲིག་གི་འདུག་སྔོན་མ། ང་ཚོ་སློབ་གྲྭ་ལ། ང་ཚོ་སློབ་གྲྭ་ལ། སྤུ་གུ་ཆུང་ཆུང་སྒང་ལ་རེད། ལྷ་ས་ནས་ཡོང་རྒྱུ་སྤུ་གུ་ཅིག་ཡོད། ད་སྤུ་གུ་དེ་མིང་དྲན་པ་བརྗེད་ཤག་སྤུ་གུ་དེ་གི་རོགས་པ་དེ། སྤུ་གུ་དེ་གི་འཛིན་གྲྭ་འགྲོ་གི་ཡིན་ས། རོགས་པ་གཅིག་མཉམ་དུ་ལ། འཛིན་གྲྭ་འགྲོ་གི་ཡིན་ལབ་དུས་ཙམ་པ་ལ་འཛིན་རོགས་དེ་འདི་རེད་ཁ་ས། སྤུ་གུ་དེ་གི་འཛིན་རོགས་དེ་ལྷ་ས་བ་དེ་དང་། ཨ་ནི་གཅིག་དེ་ག་བ་རེད། ད་འདན་མ་ཁམས་པ་འདྲ་བོ་རེད། ང་ཚོ་ག་ལེ་རེད། ད་ང་ཚོ་སེ་ར་གཅིག་པ་ཡིན་ན་ནི་ཧ་གོ་རེད། ཚེ་རིང་རྒྱལ་མཚན་ལབ་ཡ་སྤུ་གུ་ཅིག་ཡོད་རེད། རྒན་སྙིང་རྗེ་རང་ཡང་ཁོང་ཚོ་ཤར་ལ་རེད། ཚེ་རྒྱལ་མཚན་ལབ་ཡ་སྤུ་གུ་ཅིག་ཡོད། ད་ད་ལྟ་ད་ཁོ་དཔེ་གྲྭ་བ་རྒན་པ་བྱས། དངོས་གནས་ཁོ་རང་ཧང་སང་ཡ་ཡག་པོ་སློབ་སྦྱོང་ཡག་པོ་ཆགས། དངོས་གནས་གྲྭ་བ་རྒན་པ་ཆགས་བྱས་ནས་དཔེ་བག་དྲོ་པོ་ཆགས་བསྡད་ཤག་ཁོ་རང་ང་ཚོ་འཛིན་གྲྭ་གཅིག་པ་འདྲ་བོ་ཅིག་ཡིན་ད། ཁོ་དང་སྤུ་གུ་གཅིག་འཛིན་གྲྭ་འགྲོ་སོང་། འཛིན་གྲྭ་འགྲོ་དུས་ཙམ་པ་ལ་ང་ཚོ་དེའི་རྒྱབ་ལོགས་སློབ་གྲྭ་རྒྱབ་ལོགས་དེ་ལ་འཛིང་སོང་ཡ། ཁང་པ་བར་དེ་ལ་འཛིང་དུས་ཙམ་པ་ལ། ཁོ་ཚེ་རིང་རྒྱལ་མཚན་དེ་ཆུང་ཆུང་སྒང་ལ་ཏོག་ཙམ་ཅིག་འདི་ཡོད་རེད། འཛིང་ཡ་དེ་ཚོ་ལ་མ་ལག་བདེ་བོ་འདྲ་བོ་ཅིག་ཡོད་རེད། ཁོ་འཛིང་སོང་། འཛིང་དུས་ཙམ་པ་ལ་ག་བྱས་སོང་། ཐོབ་རྒྱག་དགུ་རྒྱག་ལ། ཁོ་འཛིང་བསྡད་དུས་ཙམ་པ་ལ། ཐོབ་རྒྱག་དགུ་རྒྱག་ལ་རོ། འཛིང་ས་ལ་སླེབས་རོ། ཆ་ཆ་ཆ་ལ་གཅིག་གཞུས་སོང་། ཁོའི་སྤུ་གུ་གཞན་པ་དེ་ལ། གཞུས་དང་མ་གཞུས་གཞུས་རོ། སྤུ་གུ་གཞན་པ་དེ་ད་ར་བྲོས་སོང་ར། ཏེ་སྐུ་ཏེ་སྐུ་ཏེ་སྐུ་ལབ་སོང་ར། ག་བྱས། མི་གཅིག་གིས་འོང་མ་རེད་མ་རེད། ཨོང་ཀེ་ཕ་བོང་གི་ནང་རྒྱབ་ལོགས་ལ་འཛིང་སོང་། ཨོང་ཀེ་ཕ་བོང་ལ་གཅིག་ཡོད་རེད་ཡ། ཨོང་ཀེ་ཨོང་ཀེ་ལབ་ནས་མངའ་རིས་ཁམས་ཚན་ཡིན་ས་ཡོད། དེ་བ་རེད། མངའ་རིས་ཁམས་ཚན་འགྲམ་དེ་བ་ཅིག་ཡོད་རེད་ད། ཨོང་ཀེ་ལབ་ཡ་དེ་གི་འཛིང་དུས་ཙམ་པ་ལ་རོ། ཁོང་གཉིས་གཅིག་འཛིང་སོང་ད། གཞུས་རོ། ཁྱོད་གཉིས་ཚོ་དེ་རྒྱག་རེས་རྒྱག་ནས་ག་བྱེད་ཀྱི་ཡོད་ལབ་སོང་རོ། ལྷ་ས། ལྷ་ས་སྤུ་གུ་དེ་གི་ག་ལབ་སོང་ལབ་པ། རྒན་ལགས་ས། ཁོ་རང་ང་ལ་གཞུས་གནང་བྱུང་ཟེར་མ་རེད། ངས་ཁྱོད་རང་ལ་ཐུགས་ཆེ་ཡིན་པ་ཟེར། ངས་སྐད་ཆ་བཤད་སྟངས་ལ་ཞུ་འདུག་ད་ཁྱད་པར། ཁྱོད་གཉིས་ག་ཅིག་འཛིང་གི་ཡོད་ལ། ཁྱོད་གཉིས་ཁ་ལག་མ་རག་རྒྱུ་ཨེ་ལ། ཁ་ལག་གྲོད་ཁོག་རྒྱག་གི་མི་འདུག་ལ་འཛིང་གི་ཡོད་པའི་འདྲ་བོ་ཅིག་ལབ་སོང་། དེ་འདྲ་འདྲ་བོ་ཅིག་ང་ལྟ་བསྡད་ཡོད། རྒན་ལགས་རྒན་ལགས་ཟེར། ཁོ་རང་ང་ལ་དང་པོ་བརྙས་བཅོས་བཤད་གནང་བྱུང་ཟེར། ངས་ཁོ་རང་ལ་ཨ་བྱས་ཡིན་ཟེར། ཁོང་ཚོ་གི་ལྷ་སའི་གི་སྐད་རྒྱག་སྟངས་དེ་དཔེ་སྙན་པོ་འདུག་དང་པོ་ཁོ་རང་ང་ལ་བརྙས་བཅོས་བཤད་གནང་བྱུང་ཟེར། དེ་ནས་ངས་ཁོ་ལ་ཨ་བྱས་ཡིན་ཟེར་ར། དེ་ནས་ཁོ་ང་ལ་ཅིག་རྫིག་རྫིག་བསྐོས་སོང་ཟེར། ངས་ཁོ་ལ་ཐུགས་ཆེ་ཡིན་ཟེར། ཁོ་ང་ལ་དེ་འདྲའི་ཕྱོགས་གཏོགས་ཞུས་སོང་ཟེར་ར། ང་ཨ་ཅག་གད་མོ་ཤོར་སོང་། ཁོ་ག་ལབ་སོང་ལབ་པ་ཡ། ཚེ་རིང་རྒྱལ་མཚན་གྱིས་ག་ལབ་སོང་། ཁྱོད་རང་ང་གཞུས་གནང་བྱུང་ང་། རྒན་ལགས་ཡོད་ས་ལ་ག་ལབ་སོང་། དང་པོ་ཁྱོད་རང་ང་གཞུས་གནང་བྱུང་ང་། དེ་ངས་ཁྱོད་རང་ལ་ཐུགས་མ་གཏོགས་བྱས་མེད་པ། ཁྱོད་རང་ང་གཞུས་གནང་བྱུང་ང་ཟེར་རོ་ཁོ་ལ། ཁོ་ཁམས་པ་རོ། ཞེ་ས་ཤེས་ཀྱི་ཡོད་མ་རོ། ཞེ་ས་རྒྱག་ན་ཐོབ་ཀྱི་འདུག་བ། ཞེ་ས་རྒྱག་དུས་སྤྱོད་པ་ཡག་པོ་ཆགས་འགྲོ་གི་འདུག་ཡ་མི་དེ། ཁྱོད་རང་ང་གཞུས་གནང་བྱུང་ང་ཟེར། ངས་ཁྱོད་ལ་ཐུགས་ཅི་མ་གཏོགས་བྱས་མེད་པ་ཟེར། ཨ་ནི་དང་པོ་ཁྱོད་རང་ང་གཞུས་གནང་བྱུང་ང་ཟེར་རོ། ཁོས་ག་ལབ་སོང་ལབ་པ། ཁ་བཙུམ་བསྡད་ཟེར་ར། ཏེས་བསྡད་ནས། ཞེ་ས་རྒྱག་ན་ང་འཛིང་གི་མེད་ཟེར་འགྲོ་སོང་། མི་ཚེ་ནང་ལ་ཆོབ་ཚ་ཤོས་འོ་འདི་བྱུང་སོང་། ཁྱོད་འཛིང་དུས་ཞེ་ས་རྒྱག་ཡ་ཡོད་མ་རེད་ཟེར། ཞེ་ས་རྒྱག་ན་ང་འཛིང་གི་མེད་ཟེར། ཁོ་ག་བྱས་ནས་འཛིང་གི་མེད་ལབ་རོ། སྤང་ཧོ་ཟེར། ཞེ་ས་རྒྱག་གི་འདུག་ཟེར། ང་ཞེ་ས་ཤེས་ཀྱི་ཡོད་མ་རེད་ཟེར། ཨ་ནི་ང་འཛིང་གི་མེད་ཟེར་ཁོ་མཉམ་དུ། ཨ་ཡ་ཡ། ད་དེ་འདྲ་འདུག་ཆོག་འཇོག་དེ་འདྲ་རེད་ད། ཞེ་ས་ལབ་ཡ་དེ་ཤེས་དགོས་འདུག་བ། ཞེ་ས་མ་ཤེས་ན་འཛིང་དུས་ཙམ་པ་ལ་ཡ་གྱོང་རག་གི་འདུག་ད། དང་པོ་ཁོ་རང་ང་གཞུས་གནང་བྱུང་ང་ཟེར། དེ་ནས་ངས་ཁྱོད་ལ་ཐུགས་ཆེ་ཨ་བྱས་ཡིན་པ་ཟེར། ཕར་གཞུས་ཡིན་ལབ་ཀྱི་མི་འདུག་ད། ཨ་བྱས་ཡིན་པ་ཟེར། དེ་ཡིན་དུས་ཙམ་པ་ལ་གཟབ་གཟབ་བྱེད་མ་གཏོགས། མི་དེ་ཚོ་འདྲ་དེ་ཚོ་གི་ཏག་ཏག་བཟོས་ཀྱི་འདུག་ད། ད་ངས་ཁྱོད་ཚོ་ལ་སྐད་ཆ་མང་པོ་བཤད་ཁ་བྱེད་རོགས། ཉོ་ཡ་ག་རེ་ཉོ་ཡིན་ན་ཇོ་བོ་རིན་པོ་ཆེ་ཚོ། དེ་འདྲ་འདྲ་བོ་ཅིག་ཡིན་ས་ཡོད། ད་ནང་ལ་འགྲོ་ནས་བཀའ་བཀྱོན་མ་རག་ན་དྲག་འོ་ཡ། ད་སྐད་ཆ་མང་པོ་བཤད། སོ་རི། སྐད་ཆ་མང་པོ་བཤད། ཨ་ནི་ཁྱེད་རང་ཚོ་ལ་ད་སྙན་པོ་བྱུང་ཡོད་རེ་བ་ཡོད། མི་མང་པོ་ཞེ་པོ་ཅིག་མཉམ་དུ་བསྡད་ནས་མི་འདུག་ཉིན་དེར་ད་ང་ཚོ་ད་ཅི་ནས། ཡ་ཡ། ཨ་ནི། མི་ཚེ་ལ། ད་མི་ཚེ་ལ་འདི་ཚོ་ཚང་མ་འདྲ་མ་འདྲ་སྣ་མིན་སྣ་ཚོགས་ཚང་མ་མཐོང་བསྡད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁ་བདེ་བོ་ཆགས། བསམ་རྒྱུ་དྲན་རྒྱུ་བེའུ་འདྲ་བོ་ཅིག་མཐོང་གི་ཡོད་ཀྱི་རེད། བསམ་རྒྱུ་དྲན་རྒྱུ་བེའུ་དེ་གང་མ་རེད་ད། མི་ཚེ་ནང་ལ་འདི་འདྲས་རྐྱང་རྐྱང་མཐོང་བསྡད་རོ། གང་བྱུང་མང་བྱུང་། འདི་ཕྱིན་ནས་མཐོང་རྒྱ་ཐོས་རྒྱ་ཆེན་པོ་ཆགས་རེད་ད། གཞན་པ་གང་མ་རེད། འདི་བ་གཅིག་འདུག་ཨ། ཅོ་ཁོན་སར་ལབ་ཡ་དེ། སྤྱོད་པ་དཔེ་དགོན་པ་ལ་བསྡད་དུས་ཙམ་པ་ལ། ང་ལྕེ་འགག་མེད་ད་ཁོ། ཁོ་ངས་གཅིག་ཐུག་ན་ངས་རྫོགས་འོ་བསམ་བསྡད་ཡོད། འདི་བ་དེ་ཁྱོད་རང་ཚོས་ཧ་གོ་ད། ཅོ་ཁོན་སར་ལབ་ཡ་ཅིག་འདུག་ཨ། འདི་ཡིན་དུས་ཙམ་པ་ལ་ཅོ་ཁོན་སར་ལབ་ཡ་ཅིག་འདུག་འདི་འོ་འདི་སྤུ་གུ་འདི་ད་དཀོན་མཆོག་གསུམ་ཚེ་ཚོ། ང་དགོན་པར་བསྡད་རོགས། ང་ལ་ཐུབ་ཚོད་དཔེ་བཏང་མྱོང་། ངས་ཁོ་གཅིག་ཐུག་ན་ད་ངས་རྫོགས་འོ་བསམ་བསྡད་ཡོད། རྫོགས་ཐུབ་མི་འདུག་ད་ལྟ་ཁོ་ཡུ་རོབ་ལ་བསྡད་འདུག་ཐག་རིང་པོ་ཞུ། ད་སྐུ་ཚེ་ཞིང་ད་རྩེད་མོ་རྩེ། ང་ཚོ་གྲོགས་པོ་རྙིང་པ་རེད། ཇོ་བོ་རིན་པོ་ཆེ་ཚོ། མི་འདི་ཚོ་གྲས་ཡོད་རེད་ད། ངན་པ་ཡོད་རེད། ཡ་ད་དེ་ག་ཟིན་ས་རེད་ད། སྤྲེའུ་ཁམས་པ་ས་བློ་ཁོག་དགེ་ལེགས་པ་སངས་ཀྱིས་ག་ལ་ཟེར། སྤྲེའུ་ཁམས་པ་བློ་ཁོག་མེད་ས། མེད་ར་མ་ཤེས་ཨ་ས། སྤྲེའུ་ཁམས་པ་10་ཐུབ་ན་རོ། ལྔ་མ་གཏོགས་བློ་ཁོག་ཡོད་མ་རེད། སྤྲེའུ་ཁམས་པ་10་ཐུབ་ན་ལྔ་མ་གཏོགས་བློ་ཁོག་ཡོད་མ་རེད། ལྔ་ད། ལྔ་འབོར་ཤེས་ཤེས་ཀྱི་རེད། ཁ་ཆེན་ལ་ད་ལྔ་དེ་གཞན་པ་ལྔ་དེ་རྒྱབ་སྐྱོར་ཡོད་བསམ་ནས། སྤྲེའུ་ཁམས་པ་ལ་ཡག་པོ་ཅིག་ག་རེ་ཡོད་ལབ་ན་ར། མི་ཕར་ཕྱོགས་ངོ་ཤེས་ན་མ་ཤེས་ན་ར། ཨ་རོགས་སུ་རྒྱ་འདྲེ་རྒྱག་འདུག་ཟེར་ར། རྒྱ་རེ་སུ་རྒྱག་གི་འདུག་ལབ་ཡི་ར། ཨ་རོགས་སུ་རྒྱ་འདྲེ་རྒྱག་འདུག་ཟེར། ཨུ་ར་རེད་འདུག་ཟེར། ཨུ་ར་རེད་འདུག་ལབ་ན་ཚར་ཚར། ད་དེ་ནས་ཁྱོད་ཚོ་བྲོས་མ་གཏོགས། ང་ཚོ་གཅིག་པ་རེད་ཤག་ལབ་ཡི་རེད་ད། ཁོང་ཚོ་གིས། ཨུ་ར་རེད་འདུག་ལབ་ཡི་རེད་ར། ཨ་ནི་ཕར་ཕྱོགས་དེ་ངོ་ཤེས་ངོ་མ་རེད། ཨུ་ར་ཡིན་ན་ད། ཆོམ་རྐྱང་རེད་ད། ཡག་པོ་འདི་ཡོད་རེད་ད། ཨུ་ར་ལབ་ན་ད་ང་ཚོ་གཅིག་པ་རེད་འདུག་ལབ་དགོས་རོ། འདི་ཡིན་དུས་ཙམ་པ་ལ་ཁོ་རང་ཚོ་འཆམ་པོ་ཡིན་དགོས་ཡ་མི་འདུག་ངོ་ཤེས་དགོས་ཡ་མི་འདུག་ཕ་ཡུལ་གཅིག་པ་ཡིན་ཚར་བའི་རྗེས་ལ། ཨ་ནི། ད་ཡོད་རེད་ད། མང་པོ་ཡོད་རེད་ད་དེ་འདྲས། ཡང་། ཁོ་རང་ཚོ་ངོ་མ་རེད་ས། ཨུ་ར་རེད་དེ་ལབ་ན་ཚར་ཚར་ད། དེ་ནས་ད་འགྲིག་ཁྱེད་རང་། ཕ་ཚེ་བོད་ལབ་རེད། ད་རེས་ཡིན་ཨ་ལབ་རེད་ད། དཀོན་མཆོག་དེ་ནས་ཚར་ཚར་རེད། ཨ་ནི་ཆ། སྤྲེའུ་ཁམས་པ། ཁ་རུ་པོ་ཡོད་རེད་ད། སྤྲེའུ་ཁམས་པ་ག་བ་ལ་འགྲོ་ན། ས་ཆ་ག་བ་ལ་འགྲོ་ན། ཁ་ཕོ་རེ་ཆེན་པོ་ཡོད་རེད། དྲང་པོ་ལ། འདི་ཡག་པོ་རེད་བ་ད། ཕྱོགས་གཅིག་ནས། སྤྲེའུ་ཁམས་པ་ལ་རྒྱུས་མངའ་ཆེན་པོ་རེད་འདུག་ས། 100%་རེད་ད། ང་ལ་སོ་ཉེ། ང་སོ་དེ་ངས་དེ་མ་སོ་ན་སྤྲེའུ་རེད། སྤྲེའུ་ལ་ད་མི་ཚང་སྤྲེའུ་ཡག་པོ་རྐྱང་རྐྱང་རེད་ལབ་ན་འགྲིག་མ་རེད། ཡང་ཏེས་ཏེས། ནོར་འཁྲུལ་ཏེས་ཏེས་དེ་བཤད་དགོས་ར། ཡ། ཡིན་ནའི། ཡག་པོ་མང་པོ་ཞེ་པོ་ཅིག་ཡོད་རེད། ཡག་པོ་འདི་ནང་ལོགས་ལ་སྦྱང་དགོས་ཡ་མང་པོ་ཡོད་རེད། གནད་དོན་འདི་ལོ་རྒྱུས་དེ་ཚོ་བཤད་ཡོང་དུས་ཙམ་པ་ལོ་རྒྱུས་ནང་ལོགས་ལ་ང་ཚོ་སྦྱང་དགོས་ཡ། ཨོ་ང་ཚོ་ཡང་བྱེད་དགོས་འདུག་བ་བསམ་བསམ། དེ་འདྲས་བྱེད་དགོས་འདུག་བ་བསམ་བསམ་འདྲ་བོ། ཡག་པོ་ཡོད་རེད་ད། དྲང་པོ་ལབ་དགོས། ད་ལྟ་གི་ད་དཔེར་ན་འདྲ་བོ་ཅིག་ཡིན་ན་མདོ་སྟོད་ཀྱི་ནང་ལོགས་ལ་ཚོགས་པ་ནང་ནས་བརྩི་བ་ར་ཅིག་ཡིན་ན་ཚོགས་པ་གཅིག་ད་ཚོགས་པ་ཚང་མ་གཅིག་ལས་གཅིག་ཞེ་ཡོད། གཅིག་ལས་གཅིག་ཡག་ག་ཡོད་ད་ལབ་ཀྱི་རེད་བ། ཡིན་ནའི་སྤྲེའུ་ཁམས་པ་གི་པར་ཊི་གཅིག་བཙུགས་ན་འདྲ། སྤྲེའུ་ཁམས་པ་གི་དེ་ལ་ཚོགས་པ་གཅིག་བཙུགས་ན་འདྲ། ག་རེ་བྱེད་པ་ར་བྱས་ན་ཁོ་རང་ཚོ་ཁ་རུབ་པོ། ཨ་ནི་ཚགས་ཚུད་པོ་ཞེ་པོ་ཡོད་རེད་ད། ཚགས་ཚུད་པོ་དེ་ག་རེ་ལབ་ན་རེད་བ། གཅིག་གིས་མར་བསྐོས་ཤག་ཤག་གཅིག་གིས་འདི་ནས་ཕར་རྒྱུག་གཅིག་བྱེད་ད་ལབ་ན་རེད་བ། ལགས་སོ་མ་གཏོགས་རེད་བ། འདི་ལ་ཁ་གཏད་བཅག་དེ་ངས་ང་འགྲོ་གི་མེད་ཁོ་འགྲོ་གི་རེད་ལབ་དེ་ངས་རེད་བ་ཞེ་དྲག་ཡོད་མ་རེད་ད། དྲང་པོ་ལབ་འོ་འདི་ཡག་པོ་རེད་བ། རེད་བ། ད་འདི་བར་ལ་རྫ་ཕྲུག་ལབ་ཡ་ཅིག་འདུག་ཡ་ཡ་ཡ། འདི་བར་ལ་རྫ་ཕྲུག་ལབ་ཡ་ཅིག་འདུག་ད་ལྟ་དེ་ཀུ་སང་སི་རྫ་ཕྲུག་ལབ་ཡ་ཅིག་འདུག་སྤུ་གུ་སྡུག་ཅག་ཞུ་ཡོད་རེད་ད། ཡང་འདི་སྤུ་གུ་འདི་དཔེ་དཀོན་མཆོག་གསུམ་ཚེ་ཚོ། ཡང་འདི་སྤྲེའུ་ཁམས་པ། སྤྲེའུ་ཁམས་པ་ནང་ནས་རྫ་བ། རྫ་བ་ལབ་ཡོད་རེད། ཁོ་རྫ་བསམ་གྲུབ་དགོན་པ་གི་སྐྱིད་སྡུག་བཏང་རྒྱུ་ཅིག་རེད། ཁོ་ངེད་ཀྱི་ད་གྲོགས་པོ་ཡོད་ན་མེད་ན་གཅིག་རེད་ད། རྫ་ཕྲུག་ལབ་ཡ་དེ། ད་ངོ་མ་བྱས་ན་ས་ཀོང་པོ་རེད་འདུག་ས། རེད་འདུག་བ་ས། སྤྲེའུ་ཁམས་ཚན་ག་འདྲ་སེ་ཆགས་པ་རེད་ས། སྤྲེའུ་ཁམས་ཚན་ལ་ག་འདྲ་ཕྱིན་ཆགས་རེད་ལབ་ན་རེད་བ། ང་ཚོ་སངས་རྒྱས་བསྟན་པའི་གི་དོན་དག་ལ། ཨ་ནི། དངོས་གནས་ནམ་རྒྱུན་དུ་མི་འདོད། སངས་རྒྱས་བསྟན་པའི་གི་དོན་དག་ལ་ལས་ཀ་བྱེད་ཡོད་རེད། བྱ་བ་ཆེན་པོ་བྱེད་ཡོད་རེད། གྲུབ་འབྲས་ཆེན་པོ་ཐོན་ཡོད་ལབ་ཡ་དེ་རེད་ད། ང་ཚོའི་གི་སྐབས་ལ། དགོན་པ་ནང་ལོགས་ལ། ང་ཚོའི་གི་སྒང་ལབ་དགོས་རེད། ངེད་ཀྱི་ཨ་ཁུ་དང་ཁོང་ཚོ་སྐབས་ལ། ཨ་ནི། ཁམས་པ་ཨ་མདོ་དབུས་གཙང་ཅིག་ཡོད་མ་རེད། དགོན་པ་ལ་གྲྭ་པ་རག་གི་ཡོད་མ་རེད་ད། ས་ཤོར། བོད་ནས་ཆོས་ཐོག་བརྒྱབ། ཨ་ནི་གྲྭ་པ་ཡོད་རྒྱུ་དེ་ཚོ་རྒན་གོག་རྐྱང་རྐྱང་རྒན་པ་རྐྱང་རྐྱང་ཆགས། ད་རྒན་གོག་ལབ་དགོས་རེད་བ། ལོ་ཆེན་པོ་བྱས། ཨ་ནི་གྲྭ་རྒྱུན་ཡོད་མ་རེད། ད་གྲྭ་རྒྱུན་དེ་ཆེ་བ་ར་ཅིག་ཡིན་ན་དགོན་པ་ད་ལྟ་ཡོད་དེ་སྐྱོ་སེ་ར་འབྲས་སྤུངས་དགའ་ལྡན་ལབ་ཡ་དེ་ཚོ་ཚང་མ་ཁྱོད་རང་ཚོ་གི་དེ་འདྲ་ཆེན་པོ་མཐོང་བསྡད་ཡ་དེ་ཚོ་ཚང་མ་ཨ་ནི་ཕལ་ཆེར་མེད་པ་འདྲ་བོ་ཆགས་འགྲོ་གི་རེད། འོ་འདི་དུས་གྲྭ་པ་མང་པོ་ལུང་པ་གསར་པ་ས་ཆ་གསར་པ་ལ་སླེབས། ཊི་བི་ན། སྦག་ས་ལབ་ས་ས་ཆ་དེ་ལ་ཨ་ནི་དངོས་གནས་ཁོ་རང་ཊི་བི་ན་དེ་འདྲ་བྱས་ནས་གྲྭ་པ་མང་པོ་ཚེ་སྲོག་ལ་སྐྱོན་རྒྱག་འདུག་ཨ། དེ་འདྲ་རྒྱག་བསྡད་དུས་ཙམ་པའི་སྐབས་ལ་ཨ་ནི་དགོན་པ་ལ་གྲྭ་པ་ཉུང་ཉུང་ཆགས། གྲྭ་པ་ཉུང་ཉུང་ཆགས་དུས་ཙམ་པ་ལ། Hi there. No, thank you. གྲྭ་རྒྱུན་མེད་པ་ཆགས། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་གཞིས་ཆགས་ཁག་ལ་རྒན་པ་ཚོ་གིས་དཀའ་ལས་ཞེ་པོ་རྒྱག་ཡོད་རེད་བ། སྦག་ས་བླ་རྒན་ལབ་ཀྱི་རེད། ད་ང་ཚོ་སྦག་ས་གི་སྦག་ས་ལ་ཡོད་དེ་རྒྱུ་སྦག་ས་བླ་རྒན་ཚོ་གིས་དཀའ་ལས་བརྒྱབ་ནས་ཨ་ནི་གཞིས་ཆགས་ཁག་ལ་མར་འགྲོ། ཕ་མ་རེ་རེ་ལ་སྐུ་མཁྱེན་སྤུ་གུ་དགོན་པ་ལ་བཏང་རོགས་བྱེད། སྤུ་གུ་གྲྭ་པ་བཅུག་རོགས་བྱེད། ང་ཚོ་གྲྭ་རྒྱུན་ཆད་འགྲོ་གི་འདུག་དཔའ་བོ། ཨ་ནི་ཕ་མ་ཚོ་གིས་སྤུ་གུ་དེ་ཚོ་དགོན་པ་ལ་ཨེ་འདྲས་བྱས་ནས་བཏང་ནས། ཨ་ནི་དུས་དུས་ཙམ་པ་ལ་ཨ་མདོ་དབུས་གཙང་། ཁྱོད་ཨ་མདོ་རེད་ཤག་ཁྱོད་ཀོང་པོ་རེད་ཤག་ཁྱོད་བྲག་གཡབ་རེད་ཤག་ཁྱོད་སྤྲེའུ་རེད་ཤག་ལབ་ཡས་ཀྱི་སྐད་ཆ་ཡོད་མ་རེད། གཞིས་ཆགས་ཁག་ལ་གྲྭ་པ་དེ་འདྲས་བྱས་ནས་གདན་ས་གསུམ་གྱི་འགོ་བཙུགས་སྟངས་དེ་ལབ་དགོས་རེད་བ། རྒྱ་གར་ལུང་པ་ལ་གདན་ས་གསུམ་འགོ་བཙུགས་སྟངས་དེ་དེ་འདྲའི་འདྲ་བོ་བྱས་ནས་བཙུགས་རེད། ད་གྲྭ་རྒྱུན་བོད་ནས་ཡོང་མཁན་ཡོད་མ་རེད་བ། དེ་དུས་ཞེ་དྲག་ཨ་ནི་དེ་འདྲའི་བྱས་ནས་འགོ་བཙུགས་དུས་ཙམ་པ་ལ་ཨ་ནི་ང་ཚོ་ཀོང་པོ་ཡིན་ན་ཡང་སྤྲེའུ་ནང་ལོགས་སླེབས་དགོས་ཡས་ཀྱི་གནད་དོན་དེ་འདྲའི་ཆགས་རེད་ད། འདི་ལ་བརྟེན་ནས་ཨ་ནི་ཀོང་པོ་ཡིན་ན་ཡང་སྤྲེའུ་ནང་ལོགས་སླེབས། ཨ་ནི་གནས་སྟངས་འདི་དེ་འདྲ་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ། གནའ་སྔ་མོ། གནའ་སྔ་མོ་གི་མི་དེ་ཚོས་ཀྱིས། ཇོ་བོ་རིན་པོ་ཆོལ་ཁ་དབྱེ་བ་བཅད་ཡོད་མ་རེད། དང་པོ་ཆོལ་ཁ་དབྱེ་བ་བཅད་ཡ་ལ་ཕར་བཞག་དགོན་པ་སྟོང་པ་ཆགས་འགྲོ་འགྲོ་བྱེད་ཀྱི་ཡོད་རེད། གྲྭ་པ་རག་གི་ཡོད་མ་རེད། ཨ་ནི། དེ་དུས་ཙམ་པ་ལ་གྲྭ་པ་ཨེ་འདྲའི་འཛུལ། ཆོལ་ཁ་དབྱེ་མེད་ཀྱི་ཐོག་ནས། རྒན་པ་ཚོ་གིས་དཀའ་ལས་བརྒྱབ། ང་ཚོ་འདྲ་བོ་ཀོང་པོ་སྤུ་གུ་ཅིག་ཡིན་ན་ཡང་། རེད་བ། ཀོང་པོ་བཀྲུས་ནས་མ་ཐར་རྒྱུ་ཅིག་ཡིན་ན་ཡང་སེ་ར་སྨད་ཀྱི་ཁོངས་གཏོགས་ལ་སླེབས་ཡ་ལ་སེ་ར་བྱེས་ཀྱི་ཁོངས་གཏོགས་སླེབས་རེད། སེ་ར་སྨད་ལ་ཀོང་པོ་ཁམས་ཚན་ཡོད་རེད་བ། དེ་ལ་མ་འགྲོ་བ་བྱས། ཨ་ནི་སེ་ར་བྱེས་ཀྱི་སྤྲེའུ་ཁམས་ཚན་ནང་ལོགས་ལ་སླེབས་རེད། ཡ་ད་ཉོ་ཆ་རྒྱག་ཚར་ཡིན། མང་པོ་ཅིག་ཉོས་ཡིན་ད། ད་ལྟ་ཡི་འདུག་འོ་འདི་འདྲ་བྱས་ནས་སླེབས་རེད་ད། སྤྲེའུ་ཁམས་ཚན་སླེབས་ཏེ། ཨ་ནི་སྤྲེའུ་ཁམས་ཚན་སླེབས་ར་ཨ་ནི་གྲོགས་པོ་དེ་འདྲ་ཐུག་རེད་དེ། རྫ་ཕྲུག་ལབ་ཡ་ད་དེ་འདྲ་འདུག་ཁོ་ང་གཉིས་སྒྲུང་དཔེ་མང་པོ་རེད། དཀོན་མཆོག་གསུམ། ཁོ་ང་མེད་ན་ད་ལྟ་ཁོ་དེ་དྲ་རྒྱ་ནང་ལོགས་ལ། དྲ་རྒྱ་ནང་ལོགས་ལ་སྡེ་བ་ལ་མཆན་འདྲ་བོ་བྲིས་བྱས་ཡི་གེ་འདྲ་བོ་བྲིས་འདུག་ད། ཁོ་ང་མེད་ན་ཕལ་ཆེར་འཛམ་བུ་གླིང་འདི་ན་ཡོད་གི་མ་རེད། ཁོ་ཤི་ཚར་ཡོད་ཀྱི་རེད་ཁོ། ཁོ་སྲོག་སྐྱབས་མཁན་ང་རེད་ད། རྫ་ཕྲུག་གཅིག་བྲིས་ད། ར་གུ་ནཱཐ་རྩ་ནས་ངའི་སྲོག་སྐྱབས་སུ་སྐྱབས་མ་སོང་ཁྱོད། ང་ཚོ་རྒན་ལགས་ར་གུ་ནཱཐ་གིས་ཁྱོད་ལ་རྫོགས་ནས་ཁྱོད་བསད་རོགས་བྱས་སོང་ཨ། PC Optimum, sir? Yes. I have it somewhere. Very good. Won't be long. No problem. There we go. Very good, sir. So how much is it? Your total is 201.25. 201. No problem. Very good, sir. Receipt is coming. Thank you. ཨ་ཡོ་ས་དེ་ཁོ་རྫ་ཕྲུག་གི་རྫ་ཕྲུག་ག་ལེགས་དང་ཨ་ཡོ་ལེགས་དང་། ཁོ་རྒན་ལགས་ཀྱི་གཅིག་རྫོགས་སོང་། Thank you. ཉི་མ་གཅིག་ཁོ་ར་རྒྱ་གར་རྒན་ལགས་ཀྱི་འོན་དེ་གི་གཅིག་རྫོགས་སོང་ར་ཁ་ནས་སྦོ་ཀ་དཀར་པོ་ཐོན་དེ་གི་ཁོ། ངས་རྒན་ལགས་དེ་འབུད་རྒྱག་ཅིག་བཏང་ཡིན་པ། རྒན་ལགས་དེ་ལ། སར། ངས་འབུད་རྒྱག་བཏང་ཡིན་དེ་ང་བློ་ཁོག་ཆེ་དྲགས་ནས་མ་རེད་ད། ང་ཚོ་ནང་ནས་ཧིན་དི་སྐད་ཤེས་མཁན་ང་མ་གཏོགས་ཡོད་མ་རེད། ང་ཚོ་འཛིན་གྲྭ་ནང་ལ་བོད་ནས་སླེབས་ཀྱོག་འདྲ་བོ་རྐྱང་རྐྱང་རེད་བ་མང་ཆེ། ཧིན་དི་སྐད་ཤེས་མཁན་རྒྱ་གར་ལ་སྐྱེས་ཀྱོག་གི་སྤུ་གུ་ང་ཚོ་མ་གཏོགས་མི་འདུག་ངས་ཀྱི་སར་ཨེ་ས་མད་ཀ་རོ་མར་ཇའེང་གེ་ལབ་ཡིན་པ། ང་རང་ཡང་ཧིན་དི་སྐད་ཞེ་དྲག་ཡག་པོ་ཡོད་མེད་ད། སར་དེ་འདྲ་མ་བྱེད་ཤི་འགྲོ་གི་རེད་ལབ་ཡིན་པ། ངས་འབུད་རྒྱག་ཅིག་བཏང་ཡིན་པ། རྒན་ལགས་དེ་གི་རྐང་པ་འོག་ལ་ནེམ་བྱས་ཁོ། ཁོ་སྲོག་ངས་ཅི། ངས་ལབ་འདོད་ལབ་མེད་ད། ངས་ཁོ་སྲོག་དེ་ངས་བསྐྱབས་ཡོད་རེད་ད། ཁ་ནས་སྦོ་ཀ་དཀར་པོ་ཐོན་འདུག་ད། ཁ་ནས་སྦོ་ཀ་ཐོན་འདུག་ད། ཨེ་ལ་ཤི་ཤི་ར་བྱས་ནས། ཁོ་ད་ལྟ་དེ་དྲ། དྲ་རྒྱ་ནང་ལ་ཡི་གེ་བྲིས་མང་པོ་ཤེས་དེ་ག་ཅིག་ད་ཁོ། ང་མེད་ན་ཁོ་ཚ་ཚར་ཁོ་རེད། ཨ་ཡོ་ཡོ། ད་ལན་སྤུ་གུ་དཔེ་ཡག་པོ་རེད། ང་ཚོ་ཆོས་གྲོགས་རེད་ད། ཇོ་བོ་རིན་པོ་ཆེ་པར། དཀའ་ངལ་མྱངས་ས་ག་བ་ཡིན་ན་ཚང་མ་ཡོད་རེད་ད། འཛིན་ག་འགྲོ་ན། ཉི་མ་ཆུང་ཆུང་སྒང་ལ་འཛིན་ག་འགྲོ་རོགས། ང་ཚོ་རོགས་པ་བྲོས་འགྲོ་མཁན་དེ་འདྲ་འདུག་བ། དེ་འདྲའི་མཉམ་དུ་འགྲོ་ན་ཉེན་བརྡ་རག་གི་རེད་བ། རོགས་པ་མ་བྲོས་མཁན་དགོས་རེད་བ། ཁོ་འདྲ་བོ་ཞིག་རོགས་པ་རྒྱབ་ལོགས་ལ་ཡོད་ན་རོགས་ད་ཞེད་དགོས་མ་རེད་ད་ཆེ་ནས། ཇོ་བོ་རིན་པོ། རྒྱབ་ལོགས་ལ་བྲོས་མཁན་མེད། ང་རང་བྲོས་ཡ་དགའ་བོ་མེད་རོགས་ཡ། འཛིང་དུས་ཙམ་པ་ལ། སྤུ་གུ་ཆུང་ཆུང་སྒང་ལ་འཛིང་གི་རེད་བ་ང་ཚོ། ང་རང་བྲོས་ཡ་དགའ་བོ་མེད་རོགས། ཉེན་བརྡ་རག་ན་ཉེན་བརྡ་ཟེར་དེ་ངེས་དེ་ཡིན་པ། འཛིང་ན། གྱོང་ད་ཞེ་དྲག་རག་མ་མྱོང་ད། ཡིན་ནས། ཉེན་བརྡ་རག་ན་ཉེན་བརྡ་ཟེར་དེ་ངེས་དེ་རོགས། རོགས་པ་བྲོས་མཁན་ཅིག་སླེབས་རོགས་ལྟས་ངན། རྙོག་དྲ་དེ་རོགས་པ་དེ་གིས་བཟོས། རྙོག་དྲ་དེ་རོགས་པ་དེ་གིས་བཟོས། དེའི་རྒྱབ་རྩ་ལ་སོ་སོ་ལམ་ཁ་བྱས་བྱས་ནས་དངོས་གནས་ཁོ་རང་རྙོག་དྲ་བཟོ་མཁན་གྱི་མི་དེ་བྲོས་འགྲོ་མཁན་ཅིག་ཡོད། རྙོག་དྲ་བཟོ་མཁན་མི་དེ་བྲོས་འགྲོ་མཁན་ཅིག་ཡོད། འོ་འདི་འདྲའི་ཆ་ངེས་ཡོད། འོ་འདི་འདྲའི་ཆ་ཉོན་ད་ཇོ་བོ་རིན་པོ་ཆེ་ཚོ། དུས་ཚོད་གཅིག་ལ་གཅིག་འཛིང་ག་འགྲོ་ས་གཅིག་འགྲོ་ཡིན་ད། རོགས་པ་དེ་ད་དང་ཤོས་ཁོ་རང་བྲོས་སོང་། མི་དྲུག་བདུན་གཅིག་མཉམ་དུ་འཛིང་དགོས་བྱས་སོང་། དཀའ་ལས་ཞུ་སྤྲད་སོང་ད་འདི་དེ། ཇོ་བོ་རིན་པོ་ཆེ་ཚོ། མི་དྲུག་བདུན་གྱི་རྫོགས་རོ། རྫོགས་སུ་རོ་ཤི་མ་ཤི། རྫོགས་དུས་ཙམ་པ་ལ་ཁ་ནས་ད་སེམས་པ་གཏིང་ནས་ད་སྐུ་ཅིག་ལ་ངན་ཞུ་གྲུབ་འདུག་ད་ཡང་སྐུ་ཅིག་ལ་ག་ཕྱིན་ན་སང་ཉིན་ཡང་གདོང་པ་སྟོན་དགོས་རོ། སྤང་ངོ་ཁོ་ཁ་སང་འཛིང་ནས་སྐུ་ཅིག་ལ་ཡི་འདུག་ལ་ཡི་རོ་ཡང་། ངོ་ཚ་བོ་ཞུ་བརྩི་གི་རོ་སྤུ་གུ་ག་ལ། ཁོ་ང་ལ་སྐུ་ཅིག་ལ་སུ་ལ་ནས། ཡང་འདི་སྐུ་ཅིག་དེ་སང་ཉིན་བསམ་བློ་བཏང་ནས་སྐུ་ཅིག་མིག་རྒྱུ་བཏང་གདོང་རྒྱག་ཞུ་ཟིན། ཨ་མ། སྤུ་གུ་དྲུག་གི་གཅིག་རྫོགས་གཅིག་རྫོགས་གཅིག་རྫོགས་སོང་། འདི་ཉིན་མོ་དེ་ལ་ཆུ་ཚོད་ཕྱེད་ཀ་རྫོགས་གི། གདོང་པ་དང་མིག་དང་། སོ་ཡན་ཆད་ནས་གཅིག་ཆག་ཡོད་ས་ཡོད་འོན་ཏེ་དུས། ཤོག་ཨ་ངས་འདི་ཚོ་མི་འདི་ཚོ་ཚང་མ་ད་ལྟ་ཡོད་ང་། གཅིག་ད་ངའི་མཉམ་དུ་ལ་ག་དུས་ཡིན་ན་ཉི་མ་རྟག་པ་རེ་ཤི། ང་ལ་རྫོགས་བསྡད་མཁན་ཅིག་ཡོད། གཅིག་འདི་ད་ངས་རྟག་པ་རེ་ཤི་ང་མཉམ་དུ་ག་དུས་ཡིན་ན་ཕར་རྒྱུག་ལབ་ན་ཚུར་ཡོང་བསྡད་འདུག་ང་མཉམ་དུ། རྫོགས་མཁན་ཚང་མ་དེ་ཁེ་ན་ཌ་ལ་ཡོད་རེད་ད། གཅིག་ནིའུ་ཡོག་ལ་ཡོད། གཅིག་ད་ལྟ་མི་ནི་སོ་ཊ་དེ་འདུག་བ་དེ་རྫ་ཕྲུག་ལ་ཡོད་དེ། ཁོ་ཡི་རྫོགས་མཁན་གཅིག་ན་ཡོད་ད་ངས་ཁྱེད་ཚོ་ཚང་མ། ཨ་ཡ། ཨ་ཡ་དེ་འདྲ་རོ་ད། མི་དྲུག་གི་གཅིག་རྫོགས་སོང་རོ། བྱས་ནས་རོ། འཛམ་བུ་གླིང་འདིའི་ནང་ལོགས་ལ་ར། སོ་སོ་གིས་ད་དངོས་གནས་ཁོ་རང་མིག་བཙུམ་ནས་ཡིད་ཆེས་བྱེད་ཆོག་ས་རེད། བློས་འཁེལ་ཆོག་རེད། མི་འདི་ཚོ་གྲས་ལ་བློས་འཁེལ་ཆོག་རེད་ལབ་ཡ་བྱེད་རོ། ང་ལ་རྫོགས་བསྡད་མཁན་མི་དྲུག་ཅིག་ཡོད། སྤུ་གུ་སྐབས་ལ་རེད་ད། ད་འདི་ཚོ་ཕོ་གསར་འདི་ཚོ་ལ་དངོས་གནས་ཁོ་རང་ད་ད་ལྟ་ད་མང་ཆེ་རོ་ཕོ་གསར་རོ་ཆགས་བསྡད་ཡོད་ཀྱི་རེད། འདི་ཚོ་ཁ་ཤས་ཁ་ཤས་དགོན་པ་ལ་བསྡད་ཡོད་མ་གཏོགས་ར་གཞན་པ་འདི་ཚོ་ལ་ད་ར་ད་མི་འདི་ཚོ་ལ་ཡིད་ཆེས་ཆོག་རེད། ད་བློས་འཁེལ་ཆོག་ག་རན་ཊི་རེད། ད་ལྟ་ད་ལྟའི་རྩིས་གཞི་དེ་ལ་ད་ཚང་མ་གྲོགས་པོ་ཆགས་འཆམ་པ་ཅིག་ཡོད་རོ། བློས་བཏང་ཐུབ་རེད། ད་འདི་ཚོ་ཕར་ཚུར་བློས་བཏང་ལབ་ན་བརྒྱ་ཆ་100་ནས་100་བློས་བཏང་ཐུབ་རེད། ཆུང་ཆུང་སྒང་ལ་འཛིང་ས། འོ་འདི་འདྲ་རོ། ད་ངས་ད་རེས་ལོ་རྒྱུས་མང་པོ་བཤད་ཡིན་ད་ཁྱོད་རང་ཚོ་ལ། ཆུང་ཆུང་སྒང་ལ། ཆུང་ཆུང་སྒང་ལ་ང་རང་འཁྲབ་སྐྱོང་། མི་དེ་ཚོ། ང་མི་དེ་འདྲ་རོ་ག་ལ་འོ་རེད། སྐྱོན་ཚང་མ་མ་བཤད་ཡོན་ཏན་སྦས་མཁན་དེ་རེད་ད། ཡོན་ཏན་དེ་སྦས། སྐྱོན་དེ་མ་བཤད་འོ་རེད་ལབ་ཀྱི་འདུག་ཨ། མི་དངོས་གནས་ཡག་པོ་ཅིག་བྱེད་མཁན་ཁྲོད་ན། སྐྱོན་དེ་མ་བཤད་ཡོན་ཏན་དེ་ཡར་སྦས། གང་ཞིག་སྒོར་མོ་200་ག་རེ་ཉོས་ཡིན་ན་ཇོ་བོ་རིན་པོ་ཆེ་ལ་གཅིག་ནང་ལ་ཤོང་ཡ་ཆུང་ཆུང་ཅིག་མ་གཏོགས་མི་འདུག་སྒོར་མོ་240་འགྲོ་ཤག་ཕར་ལྟ་ར་སྒོར་མོ་1་1་འདྲ་བོ་བྲིས་རོ། ལཱསི་དེ་ལ་སྒོར་མོ་200་300་ཆ་འགྲོ་ད། 240་འགྲོ་ཤག་ད་འདི་ལ། ག་ཚོད་བླུགས་སུ་ལྟ་ད་ཁྱོད་ཚོ་འདི་ག་སི་མ་གཏོགས་ནི་ཡོད་མ་རེད། རྒྱུགས་ཤོག་ཅིག་འཁྱེར་ཡོང་ན་ཏག་ཏག་ཡིན། དེ་མི་འདུག་ཨ་ཡོ་ཨ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། ཤ་ལ་སྒོར་མོ་80་སྟོར་ཤི། འདི་ཡིན་ས། ཤ་ལ་དེ་ཚོ་ལ་ད་ཞེ་དྲག་འགྲོ་ཡ་མ། ངས་ལབ་སོང་། ང་ཚོ་ཁ་ལག་ལབ་ཡ་དེ་ག་རེ་བྱས་ནས་ཟ་གི་ཡོད་ན། ཉོ་ཡ་ལ་དེ་འདྲའི་དཀའ་ལས་འདུག་ཡང་འདི་བཟོ་དགོས་རེད། དུས་ཚོད་ཕྱེད་ཀ་མི་ཚེ་ཕྱེད་ཀ་ཁ་ལག་བཟོས་ཨེ་འདྲ་བྱས་ནས་རྫོགས་འགྲོ་གི་ཡོད་ཟེར། ད་ང་ཀོ་མེན་ཊི་ཀློག་གི་ཡིན་ད་ཨར་ཀེ། རྒན་གོག་ཆགས་འགྲོ་གི་ཟེར། ཇོ་བོ་རིན་པོ་ལོ་42སླེབས་ར་བེད་ཁོ་ར་འདི་ཆགས་འགྲོ་གི་ད། གཟུགས་པོ་ཚང་མ་ག་བ་ག་ས་ན་དེ་ངས་འགྲོ་ཆགས་འགྲོ་གི། Yeah. Yeshi Lasa, are you going for campaigns? I bought a lot of stuff. No. ད་འདི་ཚང་མ་ནང་གི་བཟའ་བཅའ་འདྲ་བོ་ཅིག་རེད། ཀེམ་པིན་འགྲོ་ཡ་མ་རེད་ད། ཨ་ཡ། because you have རེད་རེད། ཁ་སང་ཞུ་ཟེར། I think you will win, sir. ཁྱོད་རང་རྒྱ་རི་རྒྱ་དུས་ཙམ་དགོན་པ་དེ་བ་ལ་རོ་ཇོ་བོ་རིན་པོ་ཆེ་ད་ལྟ་ཡི་སྐད་གྲགས་ཡོད་ད་སེ་ར་དེ་བ་ལ་དུས་ཙམ་པ་ལ་རྒྱ་རི་རྒྱ་གོ་ཆེ་ན་ལ་ཡེ་རྩེད་མོ་རྩེ་ཡིན་ད། ད་ཁྲེབ་ཁྲེབ་སོང་དེ་ཡིན་ངེས་དེ་འདྲ། རྫ་ཕྲུག་སྲོག་སྐྱབས་རེད་འདུག་ཟེར། ཁ་བ་པད་མ། རྫ་ཕྲུག་ངའི་སྲོག་སྐྱབས་ཡིན་ད། ཇོ་བོ་རིན་པོ་ཆེ་ཚོ་ཁོ་ད་ལྟ་དེ་རྫིག་རྫིག་ཁ་བ་ཤོད་ཤོད་ཁོ་དངོས་གནས་བྱས་ན་མི་ཚེ་ནང་ལོགས་ལ། ཁོ་རང་གི་པེ་ཤ་ག་ཚོད་བཟོ་གི་ཡོད་ན། ཕྱེད་ཀ་ད་ང་ལ་སྤྲད་ན་ཡང་སྤྲད་རིན་ཆོག་པ་འདྲ་བོ་བྱས་གཞན་པ་ཁོ་བཟོ་ཡས་ཀྱི་དེ་འདྲ་ཡོད་མ་རེད་ད། ཁོ་ལ། ཁོ་འགྲོ་ཚར་ཤི་ཚར་ཡོད་ན་ཚར་ཚར་བ་ཡ། ཡ། རྫ་ཕྲུག་ལ་བཀྲ་ཤིས་བདེ་ལེགས་ཡོད་ས་བསྟན་འཛིན་ཤེས་རྒྱ། ད་ང་ཚོ་ངོ་ཤེས་པ་མང་པོ་རེད། རྫ་ཕྲུག་ད་ལྟ་ག་བ་ཡོད་རེད་ས། རྫ་ཕྲུག་ག་བ་ཡོད་ན་ཁོ་ཨ་རི་དེ་བ་ཅི་ལ་ཡོད་རེད་ད་ཁོ། ཁོར་བརྙན་མ་གོ་མ་གཏོགས། ང་ཁོ་ལ་ཞིག་ཡོད་ད། ཁོ་བློ་ཁོག་ཡོད་རེད། ཁང་པ་ཐོག་རྫ་ཕྲུག་རེད་དོ། ཁོ་བློ་ཁོག་ཡོད་རེད། ཁང་པ་ཐོག་རྩ་གཉིས་ནས་མཆོང་གི་རེད་ལབ་ན་ཁོ་སྨྱོན་པ་འདྲ་བོ་ཡོད་རེད་ད། མཆོང་གི་རེད་ད། བློ་ཁོག་ཡོད་དོན་དུ་ཕྱིན། འོ་ནས་འདི། ཡ་ཡ། ད་ཚང་མ་ལོ། ག་ས་ཁྱོད་ས། ད་ལྟ་ཡིན་ན་ས། རང་ཉིད་གཅེས་འཛིན། ད་ལྟ་ཡིན་ན་ས་ང་གཉིས་གཅེས་འཛིན་ཡིན། འཛིན་ཡས་མི་འདུག་ལབ་ས། ངའི་གཟུགས་པོ་ཚང་མ་ད་ལྟ་བེད་ཁོ་ར་འདི་ཆགས་ས་ཤག་ཟུག་རྒྱབ་སྟེ་ངས་ཆགས་ཤག་ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་འདྲ་དེ་འདྲ་སྤུ་གུ་སྐབས་ཀྱི། ད་ར་ཀྲུ་ལ་བཀྲ་ཤིས་བདེ་ལེགས་ས། ཡ་ཡ། ཨོ་ཁེ། ཚེ་རིང་ཚེ་རིང་ཚེ་རིང་། ཚང་མ་ལོ་དགའ་ཤོག་བླ་མའི་སྐྱབས། ད་ནང་ལ་ཕར་འགྲོ། འགྲོ་ཨ། ཆར་པ་རྒྱག་དུས་ད་རིང་ཆར་པ་རྒྱག་རོགས། ང་ཆུ་ལོག་དུས་ངན་བཅས་གྲུང་། སྡུག་ཤོས། སྡུག་ཤོས་དེ་འོན་དེར་ཆར་པ་རྒྱག་དུས་ཙམ་པ། ལས་ཀ་བྱེད་མཁན་མ་འཕྲོད་ཆ་ཡོད་ཅེས་ཡོད། ཡ་ཡ། ཛ་མ་ཀ་མ་བཀྲ་ཤིས་བདེ་ལེགས། ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད་ཚང་མ་ལོ། ཨ་ནི། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རོ། ཨ་ནི་ངས་སྨོན་ལམ་ཅིག་བརྒྱབ་ནས། འདི་ཐད་གཏོང་འདི་མཚམས་བཞག་ཡིན་ད། ཁྱེད་རང་ཚོ་ཚང་མ་མ་ཤི་བར་དུ་མ་ཤི་བ་ཤོག་ཤི་དུས་ཙམ་པ་དབུགས་ཆད་ནས་ཤི་བ་ཤོག་ཅེས་མ་དེ་ཡ་ཡ།